དེ་ཀོ་དབང་ཆེན་ཞུ་གི་ཡིན། ཕྱི་ལོ་2026། ཟླ་བ་5་པའི་ཚེས་6་རེས་གཟའ་ལྷག་པའི་ཉིན་ལྷུན་གྲུབ་ལས་གྲུབ་པའི་མཁན་སློབ་ཆོས་གསུམ་གྱི་དབུ་འབྱེད་མཛད་སྒོའི་ཐོག་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་ན་ས་ཆེན་མོ་དགེ་སློང་བསྟན་འཛིན་ཆོས་དར་ལགས་དང་བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་དགེ་བཤེས་ལྷག་རྡོར་ལགས་ཀྱིས་དབུས་པའི་ལས་བྱེད་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་སྦྲགས། མཛད་རིམ་སྙན་སྒྲོན་ཞུ་རྒྱུ། སྐུ་མགྲོན་གཙོ་བོ་ན་ས་ཆེན་མོ་དགེ་སློང་བསྟན་འཛིན་ཆོས་དར་ལགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་མཇལ་དར་སྒྲོན་འབུལ་དང་སྣང་གསལ་མར་མེ་ཞལ་ཕྱེ་གནང་རྒྱུ། དེའི་རྗེས་ལ་ཡང་ལས་བྱེད་རྣམས་ནས་སྨོན་ལམ་གསུང་འདོན་དང་གསོལ་ཇ་འབྲས་སིལ་འདེགས་འབུལ་ཞུ་རྒྱུ། ར་14་རེད། ཐམས་ཅད་ཀྱི་སྒོ་གསུམ། ཐམས་ཅད་ཀྱི་ངོ་བོར་གྱུར་པ། ཆོས་ཀྱི་ཕུང་པོ་1084་ཀྱི། འཕགས་པའི་དགེ་འདུན་ཐམས་ཅད་ཀྱི། མངའ་བདག་དྲིན་ཅན་རྩ་བ་དང་བརྒྱུད་པ་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། ལྷག་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། ཡི་དམ་གྱི་དབུ་ཁྲིད་ལ་བཅས་པ་རྣམས་ལ་སྐྱབས་སུ་མཆིའོ། དཔལ་མགོན་དམ་པ་ཆོས་སྐྱོང་བའི་སྲུང་མ་ཡེ་ཤེས་ཀྱི་སྤྱན་དང་ལྡན་པ་རྣམས་ལ་སྐྱབས་སུ་མཆིའོ། ཚོགས་ཀྱི་མཆོག་རྣམས་ལ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་བས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། མཆོག་རྣམས་ལ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་བས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་བས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། བདག་གཞན་དོན་ནི་རབ་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ཏེ། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་མྱ་ངན་ལས་འདས་པར་གྱུར་ཅིག། ཐོགས་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་མཐའ་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མེད་དོན་གཅིག་མིན། སྤྲོས་པ་བརྒྱད་ཅུ་བཞི་ལྡན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ། ཀུན་ཤེས་ཉིད་ཀྱིས་ཉེར་ཞིའི་འཕྲིན་ལས་གང་ཡིན་དང་། འགྲོ་ལ་ཕན་པ་ཆེ་རྣམས་ལམ་ཆེན་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ། གང་དག་ཡང་དག་བདེན་པའི་ཐུགས་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས་སངས་རྒྱས་ཀྱི་ཡུམ་དེ་ལ་ཕྱག་འཚལ་ལོ། རྣམ་སད་ཅིང་ཟབ་ཅིང་རྒྱ་ཆེ་ཀུན་ལ་དབང་། ཀུན་ཏུ་བཟང་པོའི་འོད་ཟེར་དག་ཀུན་ནས་འཕྲོ་བ་ཕྱག་འཚལ་ལོ། ཀུན་གྱུར་ཅིང་བདུད་སྡེ་དཔུང་བཅས་མི་བཟད་འཇོམས་མཛད་ལ། དངོས་རྣམས་མ་ལུས་ཡང་དག་མཁྱེན་གྱུར་པའི། བཅོམ་ལྡན་འཁོར་བཅས་གནས་འདིར་གཤེགས་སུ་གསོལ། དེ་བཞིན་བདག་གིས་སྐུ་ཁྲུས་གསོལ། བྱུག་ཅིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་དེར། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། དོན་ དོན་དམ་འོད་གསལ་གཉུག་མའི་གཤིས། ལྷུན་གྲུབ་སེམས་དཔའི་སེམས་དཔའ། འགྲོ་ཁམས་དུས་ཀུན་ཀྱང་། གཉིད་དང་སྲོག་ལ་འཇིགས་པའི་དངངས་སྐྲག་གིས། གཤིན་རྗེ་འཇུག་པ་ཡི། ཆོས་ལྡན་གངས་ལྡན་པ་རྣམས་ཀྱིས། མཉམ་པའི་ཉམས་དང་ངང་ཚུལ་འདི་བས་ན། བརྩེ་ཆེན་དགོངས་ཤིང་བརྩེ་ཞིང་ཐུགས་བསྐྱེད་པས། མདུན་དུ་ལྷག་བསམ་སྦྱིན་མཐུ་དང་། སྟོབས་དང་ལྡན་ཕྱིར་དགེ་འདུན་འདུ་ཀུན་ཚོགས། མྱུར་དུ་སྨིན་པའི་རྟེན་འབྲེལ་མཐུ་ལུས་མཛོད། བླ་མ་མཆོག་གསུམ་ཀུན་འབྱུང་དང་། གངས་ཅན་སྐྱེ་དགུའི་དད་དམ་གྱི་མདུན་དུ། རྣམ་རྟོག་སྒྱུ་ལྡན་མི་ལུས་ལྡན་དུ། དཔལ་མངའ་ཞིང་ཉམ་ཆུང་འགྲོ་ལ་བུ་གཅིག་ལྟར་དགོངས་པའི། དུས་གསུམ་བདེ་གཤེགས་སྲས་དང་སློབ་མར་བཅས། བདག་བློའི་བདེན་པའི་མུན་ནག་འདི་སྤོང་ཞིང་། སྲིད་ཞིའི་དོན་མཛད་ཡོངས་རྫོགས་ཐུགས་རྗེ་ཅན། འཛམ་གླིང་ཡངས་པའི་ཕན་བདེའི་དཔལ་དུ་བྱོན། བསྟན་འཛིན་མཁས་དང་གྲུབ་པའི་སྙིང་པོ། ཆོས་ཕྱིར་རྣམ་མཁྱེན་བྱ་བ་སྤེལ་བར་མཛོད། མི་བཟད་ལས་ངན་དགྲ་བོས་ཡོངས་ལ། བར་མེད་སྡུག་བསྔལ་མནར་བའི་ཉམ་ཐག་འགྲོ། སོ་ཀ་ནད་མཚོན་མུ་གེའི་འཇིགས་པ་ཀུན། ཞི་ནས་བདེ་བ་རྒྱ་མཚོར་དབུགས་དབྱུང་མཛོད། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། ནག་ཕྱོགས་ཀླ་ཀློའི་དཔུང་གིས་ཚེགས་མེད་དུ། ཉེར་རྒོལ་འཇོམས་པའི་དགྲ་དང་འཆི་བའི་རྒྱུ། མྱུར་དུ་ཆོད་པའི་ཐུགས་རྗེས་ཐུགས་དགོངས་ཀྱིས། ཉོན་མོངས་གདོན་གྱིས་མི་བའི་ལོངས་སྤྱོད་ཀྱིས། བདག་གཞན་གཉིས་པོ་བྱེད་པའི་སྙིང་རྗེ་ཡིས། མི་སྲུན་སྐྱེ་བོའི་ཚོགས་རྣམས་ལ་བསྐོར་བའི། ཡོངས་རྫོགས་བྱམས་བརྩེ་རྩ་བའི་དཔལ་དང་། རིང་ནས་སྙིང་སྟོབས་བརྣག་པའི་འདོད་པའི་དོན། ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི་དཔལ། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་མྱུར་བ་ཡིད་དུ་སྩོལ། བསྟན་དང་དེ་འཛིན་ཆབ་སྲིད་རང་རིགས་ལས། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་དང་ལྡན། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་རྣམས། གྲུ་འཛིན་མགོན་དེས་ཐུགས་རྗེས་སྐྱོང་བར་མཛོད། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲིད་ཞིའི་སྐྱོབ་པའི་སྤྱན་སྔར་བདག་ཅིག་ཅིང་། རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་དེང་འདིར་མྱུར་དུ་འཆར་བར་མཛོད། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་ལྡན་ཕྱིར་དུ། ལས་འབྲས་བསླུ་མེད་རྟེན་འབྲེལ་བདག་ཅག་གི། བསྟན་པའི་སྨོན་ལམ་རྒྱས་པའི་མྱུར་འགྲུབ་ཤོག། གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། རྒྱལ་བ་ཐམས་ཅད་ཀྱིས་བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། རྒྱལ་བའི་བསྟན་པ་ལ་འཁུ་བའི་ནག་ཕྱོགས་སུ་ཞིང་སུ་གནས་ཀྱི། སེམས་ཅན་ཉེས་པའི་འབྱུང་པོ་མ་ལུས་པ། མཆོག་གསུམ་བདེན་པའི་རྩད་ནས་གཅོད་གྱུར་ཅིག། ཀུན་ལ་ལྟ་བའི་མིག་སྐལ་བཟང་ཐར་པ་སྒྲུབ་པའི་འཇུག་ངོགས་མཆོག། བརྩེ་བས་སྤྱོད་པའི་ཐབས་མཁས་མཛད་པ་ཡིས། སེམས་ཅན་བཤེས་གཉེན་རྣམས་ལ་མཆོད་པ་འབུལ། སྣ་ཚོགས་མེ་ཏོག་དང་། དྲི་ཞིམ་བདུག་སྤོས་སྣང་གསལ་དྲི་ཆབ་སོགས། དངོས་བཤམས་ཡིད་སྤྲུལ་མཆོད་སྤྲིན་རྒྱ་མཚོ། བསོད་ནམས་ཞིང་མཆོག་ཆེ་ལ་མཆོད་པ་འབུལ། བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་དགེ་བཤེས་ལྷག་རྡོར་ལགས་ནས་སྐུ་ཐང་དབུ་འབྱེད་དང་འབྲེལ་བའི་ངོ་སྤྲོད་དང་གལ་གནད་སྐོར་གསུང་བཤད་གནང་རྒྱུ། ཧེ་ལོ། གསན་གྱི་འདུག་བ། ད་དེ་རིང་ཚོགས་འདུ་ལ་དེ་དངོས་སུ་ཕེབས་མཁན་དང་དྲ་ཐོག་ནས་གསན་གཟིགས་གནང་མཁན་ཚང་མ་ལ་གཏམ་བཟང་ཞུ་ཡས་ལ། དེ་རིང་ང་ཚོ་སྣང་ས་ཆེན་མོ་དགེ་སློང་བསྟན་འཛིན་ཆོས་དར་ལགས་ནས་ཨ་ནི་རང་ཉིད་ཀྱི་ཐུན་མོང་མ་ཡིན་པའི་ལག་རྩལ་དང་མི་ཚེ་ཆ་ཚང་གོམས་འདྲིས་ཡོད་བསྡད་པ་ དེ་གཞིར་བཞག་པའི་ཐོག་ནས་ཨ་ནི་དེ་རིང་དམིགས་བསལ་གྱི་ཐང་ག་ཅིག་བཞེངས་པ་དེ་ཨ་ནི་བོད་ཀྱི་དཔེ་མཛོད་ཁང་ལ་ཨ་ནི་ཕུལ་ཡས་ཀྱི་དེ་བཀའ་དྲིན་བསྐྱངས་ནས་ཨ་ནི་དེ་རིང་འདི་ཆེན་མོ་ལ་དངོས་སུ་ཕེབས་ནས་ཨ་ནི་ཐང་ག་དེ་དངོས་སུ་ང་ཚོ་བཤམས་བྱེད་ཡས་ཀྱི་གོ་སྐབས་བྱུང་བ་དེ་དཔེ་མ་སྲིད་ཀྱི་སྐལ་བ་བཟང་པོ་དང་དགའ་པོ་བྱུང་། བྱས་ཙང་ཐོག་མ་ངས་མཇལ་དར་ཅིག་ཕུལ་ཡིན། ད་ངས་དེ་རིང་དུས་སྟོན་དང་འབྲེལ་བའི་ཚིག་ཁ་ཤས་ཞུས་ན། སྔ་འགྱུར་ཐེག་པའི་བསྟན་པ་རིན་པོ་ཆེ་འཛིན་པར་ལུང་གིས་ཟིན་པ་ལྟར། ཨ་ནི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་དམ་པའི་ཆོས་དར་བའི་ཐུགས་བསམ་བསྐྱེད་ནས་ཟ་ཧོར་གྱི་མཁན་པོ་ཤིང་རྟ་རཀྵི་ཏ། མཁན་པོ་ཤིང་རྟ་རཀྵི་ཏ་སྤྱན་དྲངས་ནས། ཨ་ནི་མཁན་པོ་ཤིང་རྟ་རཀྵི་ཏ་ཞི་བ་འཚོ་གིས་ཨ་ནི་དགེ་བ་བཅུ་དང་ཁམས་18་ལ་སོགས་པ་དམ་པའི་ཆོས་མང་པོ་ཅིག་གསུངས་དུས། འདིའི་སྐབས་ལ་ཡང་འདྲེ་སྲིན་དང་ད་དེ་མིན་པའི་གི་ཆོས་ལ་མ་དགའ་མཁན་མང་པོ་ཅིག་གིས་བར་ཆད་བྱས་ནས། ཨ་ནི་མུ་མཐུད་ནས་གསུང་ཆོས་གནང་ཡས་ལ་བཀག་འགོག་བྱུང་ནས། ཨ་ནི་སློབ་དཔོན་པདྨ་འབྱུང་གནས་གདན་དྲངས་ནས། རེད་པ། ཨ་ནི་དམ་པའི་ཆོས་སླར་ཡང་སྤེལ་ཐུབ་པ་དེ་འདྲའི་གི་ད་ལོ་རྒྱུས་མང་པོ་ཅིག་ཡོད་རེད། བྱས་ཙང་སློབ་དཔོན་པདྨ་འབྱུང་གནས་ལ་ཆ་བཞག་པ་ཡིན་ན། དུས་རབས་བརྒྱད་པའི་ནང་གི་ཕེབས་པའི་གཏེར་སྟོན་པ་ཆེན་པོ། ཨ་ནི་བོད་ལ་ནང་ཆོས། ད་གིན་ངས་གོང་དུ་ཞུས་པ་ནང་བཞིན་ནང་ཆོས་དར་ཡས་ལ་གེགས་དང་བར་ཆད་མང་པོ་ཡོང་བའི་སྐབས་ལ། ཨ་ནི་དེ་སེལ་ཡས་དང་། ད་ག་ནང་བཞིན་གྱི་བསམ་ཡས་དགོན་པ་ཆེན་པོ་དེ་བཞེངས་པའི་སྐབས་ལ་ཡང་བར་ཆད་མང་པོ་བྱུང་དུས་དེ་འདྲས་ཀྱི་གེགས་སེལ་ཡས་དེ་འདྲའི་ཆེད་དུ་ཕེབས་ནས་ཨ་ནི་བཀའ་དྲིན་ཆེན་པོ་བསྐྱངས་ཡོད་རེད། སྤྱིར་བཏང་ལོ་རྒྱུས་ནང་ལ་བྱས་ན་བོད་ལ་རྒྱུན་རིང་པོ་ཞེ་པོ་རང་བཞུགས་ཡོད་ས་མ་རེད། ཨ་ནི། མཁན་ཆེན་ཞི་བ་འཚོ་གིས་ལུང་བསྟན་པ་དང་། ཨ་ནི་རྒྱལ་པོ་ཁྲི་སྲོང་ལྡེ་བཙན་ཁོ་རང་ལ་ཡང་རྨི་ལམ་དུ་ཅིག་གཟིགས་སྣང་དེ་འདྲ་བྱུང་བ་ལ་བརྟེན་ནས། ཨ་ནི་ཐབས་མཁས་ཀྱི་འཕྲུལ་དང་མི་དམན་པའི་བརྩོན་འགྲུས་ཀྱིས་བོད་དུ་གདན་དྲངས། ཨ་ནི་སློབ་དཔོན་པདྨ་འབྱུང་གནས་འདི་ག་འདྲ་ཞིག་རེད་ཟེར་ན། ཁོ་རང་རང་གིས་གསུངས་པའི་ལུང་བསྟན་བཀའ་རྒྱ་མ་ཅན་ནང་ནས། རང་བྱུང་པདྨ་ཞེས་བྱར་གྲགས་པ་བདག། སངས་རྒྱས་སྣང་བ་མཐའ་ཡས་ཐུགས་ལ་བརྟོལ། འཕགས་པ་སྤྱན་རས་གཟིགས་དབང་གསུང་ལས་སྤྲུལ། མཁའ་འགྲོ་ཡོངས་ཀྱི་མིང་པོ་དཔའ་བོའི་རྒྱལ། དུས་གསུམ་སངས་རྒྱས་ཀུན་གྱི་ཕྲིན་ལས་བདག། མཉམ་མེད་ཀུན་བཟང་རྡོ་རྗེ་འཆང་ཆེན་པོ། སྤྲུལ་པའི་སྐུར་སྣང་ཐུགས་རྗེ་ཆེན་པོ་ཅན། གང་ལ་གང་འདུལ་ཕྲིན་ལས་རླབས་པོ་ཆེ། སེམས་ཅན་རྣམས་ཀྱི་རེ་འདོད་ཡིད་བཞིན་སྐོང་། གསུངས་པ་དང་། ད་ག་ནང་བཞིན་ནམ་རྒྱུན་ང་ཚོ་སྐྱོར་བསྡད་འདི་ལ་ཡང་དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ་ཟེར་ལབ་ཀྱི་ཡོད་པ། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་ཐུབ་དབང་རྡོ་རྗེ་འཆང་། བར་ཆད་ཀུན་སེལ་བདུད་འདུལ་དྲག་པོ་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ་ལབ་བསྡད་ཀྱི་ཡོད་རེད། ད་ལྟ་རང་ང་ཚོས་དེ་སྐྱབས་མགོན་རིན་པོ་ཆེས་བཀའ་སྩོལ་གནང་བ་དེ་ནང་ལ་གསུངས་འདུག་བ། ཨ་ནི་ཅིག་གི་བོད་ཀྱི་ད་སྣོད་བཅུད་ཉམས་ཆག་ཆེན་པོ་ཡོང་བའི་སྐབས་ལ་སློབ་དཔོན་ཆེན་པོ་གི་ཐུགས་རྗེ་བསྐུལ་ན། ཨ་ནི་ག་རེ་ཟེར་དགོས་རེད། མཛད་པ་དུས་ལས་མི་ཡོལ་བར་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་དེ་སྐུ་མདུན་གྱིས་བཀའ་གནང་འདུག། ཡ་གི་གཙུག་ལག་ཁང་ནང་ལ་དམིགས་བསལ་བྱས་བྱས་ནས་སློབ་དཔོན་ཆེན་པོ་གི་སྐུ་བཞེངས་འདུག་བ། ད་དེ་འདྲའི་ལོ་རྒྱུས་མང་པོ་ཡོད་རེད། གལ་ཆེན་པོ་ཡིན་པ་དེ། དད་པ་ཅན་ལ་པད་འབྱུང་སྒོ་ཉལ་ཡོད་ཟེར་ལབ་རེད། ད་སོ་སོ་དད་པ་མེད་ན་ཁག་ཁག་རེད་མ་གཏོགས། དད་པ་ཡོད་ན་པད་འབྱུང་ག་པར་ཡོད། སྒོ་ལ་ཉལ་བསྡད་ཡོད་ཟེར། དད་པ་ཅན་ལ་པད་འབྱུང་སྒོ་ཉལ་ཡོད་ཟེར། དེ་འདྲ་གསུངས་འདུག་བ། བྱེད་དུས་ད་ང་ཚོ་མང་པོ་ཅིག་གིས་དོ་སྣང་ཡོད་མེད་གང་ཤེས་མ་གཏོགས་ཀྱི་སྐྱབས་མགོན་རིན་པོ་ཆེ་གིས་དཔེ་ཐུགས་སྣང་ཞེ་པོ་ཅིག་གནང་། རེད་བ། དེ་འདྲ་བྱས་རྗེས་ད་དུས་ཚོད་རིགས་དེ་སློབ་དཔོན་པདྨ་འབྱུང་གནས། ད་དེ་རིང་ང་ཚོ་དེ་ཐང་གའི་ནང་ལ་བཞེངས་བཞག་པའི་གི་སློབ་དཔོན་པདྨ་འབྱུང་གནས། མཁན་ཆེན་ཞི་བ་འཚོ། ཆོས་རྗེ་ཁྲི་སྲོང་ལྡེ་བཙན་ཟེར་ང་ཚོ་མཁན་སློབ་ཆོས་གསུམ་ཟེར་དེ་དཔེ་མ་སྲིད་ཀྱི་གལ་ཆེན་པོ་ཆགས་ཀྱི་ཡོད་རེད། རེད་བ། ཆགས་ཀྱི་ཡོད་རེད་དེ། ལོ་ད་དགའ་རོགས་ཕྱིན་སོང་། ལོ་འགའ་ཤས་ཀྱི་གོང་ནས་འདི་གལ་ཆེན་པོ་ཆགས་ཀྱི་ཡོད་པ་སོང་ཙང་། ཨ་ནི་བོད་ལ་དངོས་སུ་ཞབས་བཅགས་ནས་ཕེབས་པའི་གི་ཅིག་སློབ་དཔོན་ཀ་མ་ལ་ཤཱི་ལ་བྱས། ཨ་ནི་མཁན་ཆེན་ཞི་བ་འཚོ་བྱས། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། འདི་དམིགས་བསལ་གྱི་ང་ཚོ་བཟོ་འདྲ་བ་ཡིན་ན་འདི་ཁོང་གིས་བརྩམས་བཞག་པའི་དཔེ་ཆ་དེ་ཚོ་ཀློག་མྱོང་ཡོད་རེད། སློབ་སྦྱོང་སྦྱངས་ཡོད་རེད། དེ་འདྲའི་བཀའ་དྲིན་རྗེས་དྲན་ལ་བསམ་བྱས་ནས། འབྲུག་པའི་གི་ད་འདམ་སྐུ་བཞེངས་མཁན་ཡག་པོ་ཅིག་སྐད་བཏང་ནས། དེ་སྐུ་གསུམ་དེ་ད་ལོ་མང་པོ་གོང་ནས་བཞེངས་ནས་དེ་ང་ཚོ་ཡོད་རེད། དེ་བཞེངས་ཚར་ནས་ང་རང་སེམས་ནང་ལ་ཏོག་ཙམ་ཅིག་དགའ་སྣང་འདྲ་ཅིག་བྱུང་། དེ་འདྲ་ཅིག་བཞེངས་ཐུབ་སོང་བ་བསམ་པ་ཅིག། དེའི་རྗེས་དེ་བ་ཅིག་ཡང་སྐུ་མདུན་བཀའ་སློབ་ཅིག་ཉན་པའི་སྐབས་ལ་ཡང་། སློབ་དཔོན་རིན་པོ་ཆེ་སྐུ་དེ་ག་པར་ཡིན་ས་ཡོད་རེད་དེ། མཁན་ཆེན་ཞི་བ་འཚོའི་སྐུ་དེ་ཞེ་དྲག་ཞེ་དྲག་བཞེངས་མཁན་དང་མཇལ་ཡས་ཞེ་དྲག་མེད་དེ་མཁན་འདྲ་པོ་ཅིག་ཆགས་བསྡད་འདུག་ཨ། ཕལ་ཆེར་ཉེ་ཆར་ཟམ་གདོང་རིན་པོ་ཆེ་བཀའ་སློབ་ཅིག་ནང་ལ་ཡང་དེ་འདྲ་ཅིག་མཐོང་སོང་། དེ་འདྲ་བྱས་པ་ཡིན་ཙང་ཨ་ནི་ང་ཚོ་ད་ལྟ་ང་རང་ཚོ་རང་གི་དེ་དཔེ་མཛོད་ལ་བཞུགས་མཁན་ངའི་མིག་དམར་ལགས་ལ་ང་ཚོ་སྐྱབས་འཇུག་ཞུས་ནས་མཁན་སློབ་ཆོས་གསུམ་གྱི་ཐང་ག་གཅིག་ང་ཚོ་སྔོན་མ་བཞེངས་ཡོད་རེད། ད་དེ་ཚོ་ང་རང་ཅིག་ཡག་པོ་བྱུང་སོང་བསམ་གྱི་འདུག་དཔེ་མཛོད་ངོས་ནས། ད་དེ་རིང་འདི་དངོས་སུ་མ་བསྒྲིགས་ལྷུན་གྲུབ། ད་ན་བཟའ་ཆེན་མོ་ལ་ང་ཚོ་སྔོན་མ་ནས་འབྲེལ་བ་ཡག་པོ་ཡོད་རེད། ང་ཚོ་ཚན་རིག་གི་ལས་གཞི་ཐོག་མ་བཙུགས་ཡོང་དུས་ཐང་ག་འདི་ཚོ་བཞེངས་དུས་དེ་ཐང་ག་འདི་ཚོ་གི་ད་ཅིག་ག་རེ་ཟེར་དགོས་རེད། ཅིག་སྒྲིག་གཤོམ་བྱེད་ཡ་དང་རྒྱབ་ལྗོངས་དང་མཐའ་ལྕགས་དང་དེ་ཚོ་བཟོ་ཡ་ལ་རོགས་པ་ཞེ་པོ་ཅིག་གནང་རེད། དེ་ང་ཚོས་ད་ལྟ་བརྗེད་མེད། དེ་ག་ནང་བཞིན་དེའི་རྗེས་ལ་ངེད་ཀྱིས་འབོད་སྐུལ་ཞུས་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་ཐང་བྱམས་འཇམ་དབྱངས་ཡོད་བསྡད་མཁན་མཆོག་ཟུང་གཉིས་ཡོད་བསྡད་མཁན་རེད་བ། དམིགས་བསལ་ཅིག་བཞེངས་ཡོད་རེད། ད་ཁྱེད་རང་ཚོ་མང་ཆེ་ཡག་པོ་འདུག་ག་ཟེར་གྱི་མ་གཏོགས་དོ་སྣང་བྱུང་ཡོད་ཀྱི་མ་རེད་མ་གཏོགས་ཀྱི་འདི་ང་ཚོ་འདི་བཞེངས་རོགས་ཟེར་ལབ་ནས་བཞེངས་ནས་བླུ་ཡོན་ཞུས་ནས་ཨ་ནི་ཆེན་མོ་ལགས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན་འདི་དཔེ་མཛོད་ཀྱི་དམིགས་བསལ་སྐུལ་མ་བཏང་བ་ཡིན་ཙང་ཏོག་ཙམ་མ་འདྲ་ཅིག་བཞེངས་ཡོད་ད། ཡིན་པ་ལ། དེ་རིང་ངས་འདི་རྐང་བཙུགས་ནས་འདི་བཀྲམ་དགོས་བསམ་སོང་། འདི་ཕ་གི་ཐང་ག་ཆེན་པོ་ཅིག་འདི་ལ་ཡོང་གི་མི་འདུག་ཤིན་ཏུ་ཚང་མ་ཅིག་སྤྱན་འབུལ་ཞུས་ན་བསམ་སོང་། བྱེད་དུས་དེ་འདྲས་ང་ཚོ་ད་ཐོབ་དཀའ་བ་དེ་འདྲས་ཐོབ་བསྡད་ཡོད་རེད། དྲང་པོ་བཤད་ན། ཁོ་སྒྱུ་རྩལ་གྱི་ཆ་ནས་ད་ཁོང་ནང་བཞིན་སྒྱུ་རྩལ་མཁས་པ་དེང་སང་ཞེ་དྲག་ཞེ་དྲག་ཡོད་མ་རེད། སྒྱུ་རྩལ་གྱི་ཆ་ནས་ཆགས་བསྡད་ཡོད་རེད། ཨ་ནི་ནང་དོན་གྱི་ཆ་ནས་ད་ལྟ་མཁན་སློབ་ཆོས་གསུམ་འདི་ཚོ་ཧང་སང་ཡས། ཨ་ནི་སངས་རྒྱས་བཅོམ་ལྡན་འདས་དང་འདི་ཚོ་ད་ང་ཚོ་བཤད་མི་དགོས་རེད་བ། དེ་དུས་བསམ་གྱིས་མི་ཁྱབ་པ་ཅིག་ཆགས་བསྡད་ཡོད་རེད། བོད་ནང་གི་རི་མོའི་སྒྱུ་རྩལ་ལ་ཆ་བཞག་པ་ཡིན་ན། ད་ངས་ཆ་ཚང་བཤད་དུས་ཚོད་ཡོད་མ་རེད་དེ་སྨོས་སེ་སྨོས་སེ་ཅིག་བྱས་པ་ཡིན་ན། ལག་ཟུང་ཟེར་བ་རེད། ལག་པ་གཉིས་དེ་བེད་སྤྱོད་བཏང་ནས་བཟོས་བཞག་པ་འདི་བཟོ་རིག་པ་ནང་ལོགས་ལ། རིག་གནས་ལྔ་གི་ནང་ནས་རིག་གནས་དང་པོ་དེ་བཟོ་རིག་པ་འདུག་བ། བཟོ་རིག་པ་གི་བཟོས་བཞག་རྒྱུ་མང་ཆེ་ལག་ཟུང་གཉིས་བེད་སྤྱོད་བཏང་ནས་ཟེར་སྐད་ཆ་དེ་ཡང་ཡང་ཡང་ཐོན་གྱི་རེད། བྱས་ཙང་འདི་ང་རང་ལ་རྣ་བར་འགྲོ་བ་ཞེ་པོ་ཡོད་རེད། དེང་སང་གི་ཤེས་ཡོན་ནང་ལོགས་ལ་ཡང་3H་ལབ་དགོས་རེད། Head, Heart and Hands། མང་ཆེ་གི་ཀླད་པ་དང་འདི་མ་གཏོགས་ཀྱི་ལག་པ་བྱེད་ཡས་དེ་ཞེ་དྲག་ཞེ་དྲག་སྐད་ཆ་བཤད་ཀྱི་མི་འདུག་བ། ད་དེང་སང་གི་བསམ་བློ་བཏང་མཁན་མང་པོ་ཞིག་གིས་Head, Heart and Hand་ཟེར་གྱི་ཡོད་རེད། དེ་བོད་པའི་སྤྱི་ཚོགས་ལ་དམིགས་བསལ་གྱི་གལ་ཆེན་པོ་ཆགས་ཤག་བོད་པའི་སྤྱི་ཚོགས་དེ་རྗེས་ལུས་ཐེབས་ཡས་མང་ཆེ་ཅིག་ལས་ཀ་མ་བྱས་ནས་རྗེས་ལུས་ཐེབས་ཤག་བཤད་མཁན་དཀོན་པོ་རེད་དེ་བཤད་མཁན་དེ་གང་ལ་གང་འཚམ་ཡོད་རེད། ལག་ལེན་བསྟར་མཁན་དཔེ་ཉུང་ཉུང་རེད་ད། དཔལ་འབྱོར་ཐོག་ནས་ཡིན་ན་རེད། ག་རེ་ཡིན་ན་རང་རྐྱ་འཕེར་བ་བཟོ་ཡས་དེ་རེད་བ། དཔེ་དཀོན་པོ་རེད། དེ་འདྲ་ཡིན་དུས་ད་ང་ཚོ་ཅིག་བཟོ་རིག་པ་དེ་རྣམ་གྲངས་མང་པོ་ཞེ་པོ་ཅིག་ཡོད་རེད། སྤྱིར་བཏང་རིག་གནས་རྣམ་གྲངས་མང་པོ་ཞིག་ད་མ་འདི་ཚོ་ཅིག་ཀློག་དང་མ། སྒྱུ་རྩལ་64་ལ་དུས་ཚོད་ནང་ནས་ག་རེ་ག་རེ་ལྷག་ཤག་རེད་བ། ཨེ་ནས་རིག་པའི་གནས་ལྔ། ད་རིགས་18་ཟེར་མ་གྲངས་ཀ་རྒྱག་ཡོང་དུས་འདི་ན་ག་རེ་ག་རེ་ལྷག་ཤག་རེད་བ། ད་བཟོ་རིག་པ་གཅིག་པུ་ཆ་བཞག་པ་ཡིན་ན་ལུས་བཟོ་ངག་བཟོ་ཡིད་བཟོ་ཟེར་སྡེ་ཚན་གསུམ་དུ་དབྱེ་ཡོད་རེད། དེ་ན་ག་རེ་ག་རེ་ལྷག་ཤག་རེད་བ། དཔེ་ཁག་པོ་འདུག་བ། བྱས་ཙང་ཐང་ག་འདི་འདྲའི་བཟོ་རིག་པ་བཞེངས་མཁན་ཁོ་རང་ད་དེང་སང་ཕྱི་དང་ནང་གི་མཐུན་རྐྱེན་དཀོན་དྲགས་ནས་དེ་ལས་ད་ཕར་ཨ་རི་དེ་པ་ཕྱིན་ད་བར་སྤྲུལ་བཞག་ནས་འདུམ་བསྡད་ཡག་འདུག་བསམ་བྱས་ནས། དེ་སྐེད་པ་ན་ན་གུག་གུག་བྱས་ནས་བསྡད་མི་དགོས་བྱས་དེ་པ་གཅིག་བཟོས་ཏེ་དངུལ་དེ་ལམ་སང་རག་ཨ་ནི་འཁྲབ་བཞག་ན་ཡག་པོ་འདུག་བསམ། ད་དེ་འདྲས་ཅིག་མ་གཏོགས་ང་ཚོ་བསམ་བློ་ད་མེད། སོ་སོ་སྒེར་གྱི་གནས་ཚུལ་རེད། ཁག་ཡོད་ཀྱི་མ་རེད་དེ། ཡིན་ན་ང་ཚོ་མི་རིགས་གཅིག་ལ་བསམ་བློ་བཏང་བ་ཡིན་ན། ད་དུས་ཚོད་རིགས་དེ་ང་ཚོ་ག་འདྲས་བྱེད་དགོས་ཡོད་ན། ཅིག་གི་འཆར་གཞི་འདྲ་བོ་ཅིག་བསྒྲིགས། ཨ་ནི་དེ་ལ་མཐུན་རྐྱེན་སྦྱར། ཅིག་སེམས་ཤུགས་སྤར་དེ་འདྲས་བྱེད་མཁན་ཤུགས་ཆེན་པོ་ཅིག་མ་བྱུང་ན། དཔེ་ཉེན་ཁ་ཚ་བོ་ཆགས་བསྡད་ཡོད་རེད་ད། རིག་གནས་མང་ཆེ་ཉག་ཕྲ་བོ་ཞེ་པོ་ཆགས་བསྡད་ཡོད་རེད། འོ་དེ། དེ་འདྲའི་སྐབས་དེ་ལ་ད་ང་ཚོ་དེ་འདྲའི་རག་པ་དེ་ཡང་། སྤྱིར་བཏང་ང་ཚོ་དེའི་སྒང་ལ་སྐུ་མདུན་བཀའ་དགོངས་ལྟར་ཤུགས་ཅིག་རྒྱག་གི་ཡོད་རེད། དེའི་སྒང་ལ་ན་བཟའ་ཆེན་མོ་འདུག་སེ་གནང་གི་ཡིན་ཟེར་དུས་དམིགས་བསལ་གྱི་ཡང་ཁོ་དེ། དགའ་ཚོར་དང་བྱིན་རླབས་འདྲ་བོ་ཅིག་བྱུང་ང་རང་སེམས་ལ། དཔེར་ན་ང་རང་བཟོ་འདྲ་ཆ་བཞག་ན། ཆུང་དུས་ནས་སློབ་དཔོན་པདྨ་འབྱུང་གནས་ལ་དམིགས་བསལ་གྱི། ད་ངས་དེ་རྟོགས་པ་མཐོན་པོའི་སྐད་ཆ་གི་བཤད་ཀྱི་མེད་ད། དངོས་སུ་མི་ཚེའི་ནང་ལ། འབྲེལ་བ་ཆེན་པོ་ཡོད་དེ་ངེས་ཀྱི་ཆགས་དུས་དེ་དེ་འདྲས་ཀྱི་ཏོག་ཙམ་མ་འགྲིག་ལྷུན་གྲུབ་ཡོང་མཁན་འདྲ་བོ་ཅིག་བྱེད་ཀྱི་འདུག་དཔེར་ན་ང་བཟོ་འདྲ་ཡིན་ན་བོད་ལ་སྐྱེས་ནས་ཀ་ཁ་དེ་ངས་སློབ་དཔོན་པདྨ་འབྱུང་གནས་ཀྱི་པདྨ་བཀའ་ཐང་སྒང་ནས་སྦྱངས་རེད་ངས། ང་ཚོ་ལུང་པའི་གི་མི་སྤུ་གུ་ཁ་ཤས་ཅིག་ཡོད་རེད་དེ་ང་ཚོ་ཨ་ཞང་ལ་དེ་སྙིང་རྗེ་ད་གྲོངས་ཚར་རེད། དུས་ཕྱིས་སུ་ང་ཚོ་ད་ལྟ་ཡོང་དུས་ད་བོད་ཡིག་ཡག་པོ་ཞེ་པོ་དེ་འདྲ་ད་རེད་མི་འདུག་ཡིན་ན་དུས་དུས་ང་ཚོ་བོད་ཡིག་ཡག་གྲངས་གཟིགས་དགོས་རེད། ཁོ་རང་གི་ཁྲིད་ནས་ང་ཚོ་ཀ་ཁ་ལབ་རེད་བྲག་ཕུག་ནང་ལ་སློབ་དཔོན་པདྨ་འབྱུང་གནས་བཀའ་ཐང་དེ་བེད་སྤྱོད་བཏང་ནས། བྱས་ཙང་བོད་ཀྱི་ལུང་པ་ཤོར་འགྲོ་དུས་ཡང་། ང་ཚོ་ཞལ་ལག་མང་ཆེ་ཤོར་རེད་དེ། ངའི་པཱ་ལགས་དེ་དང་མི་གཞན་དག་ཅིག་ཡོད་རེད། ངའི་ཨ་ཞང་འགྲོ་མཁན་ཅིག་ཁོང་ཚོས་ཨུ་ཚུགས་བརྒྱབ་བྱས་ནས། ཅ་ལག་ཚང་མ་ཤོར་འགྲོ་ནས་དཔེ་དེ། རྟ་གཅིག་གཉིས་ཀྱིས་དེད་གི་བསམ་བློ་བཏང་ཞིབ་བྱས་ནས་དེའི་ནང་པདྨ་བཀའ་ཐང་བཀལ་བཞག་རྒྱུ་རྟ་དེ་དེད་རག་རེད། རག་ནས་པདྨ་བཀའ་ཐང་དེ་ད་ལྟ་ང་ཚོའི་ཁྱིམ་ཚང་ནང་ལ་བྱས་བྱས། དམིགས་བསལ་ཞེ་པོ་ཅིག་ཡོད་རེད། དེ་རྩ་ཆེན་པོ་ཡིན་ཙང་དེ་མ་བརླག་ཆེད་དུ་ལོ་གཅིག་ངས་འདི་འཁྱེར་ཡོང་ནས་ཆ་ཚང་སི་ཀེན་བྱས་ནས་ད་ལྟ་འདི་ཡོད་རེད། དེ་སི་ཀེན་བྱེད་ཆོག་དེ་ཁྱེད་རང་ཚོ་གཟིགས་དང་། ག་ལེ་ག་ལེ་དེ་འདྲ་བོ་ཅིག་ད་པར་ལོག་བརྒྱབ་ནས་དེ་ལྟ་ཡི་ཡོད་པ་བཟོ་དགོས་བསམ་བསྡད་ཡོད། དེ་དམིགས་བསལ་དེ་འདྲ་ཡོད་རེད། དེ་འདྲ་བྱེད་དུས་དམིགས་བསལ་གྱི་ད་འབྲེལ་བ་ཅིག་ཡོད་རེད། ད་ང་ཆུང་ཆུང་སྐབས་ནས་ཡིན་ན་ནང་མི་དེ་ཚོ་གིས་པདྨ་བཀའ་ཐང་དཔེ་དེ་ལོ་རེ་ལ་ཚར་རེ་ཀློག་དགོས་རེད་ང་། དེ་བྱེད་དུས་ང་དེའི་ནང་དོན་དེ་ཚོ་གང་ལ་གང་འཚམ་རྒྱུས་ཡོད་པ་ཆགས་བསྡད་ཡོད་རེད། དེ་འདྲའི་ཆ་ནས་ད་སྒེར་གྱི་ངོས་ནས་ན་དེ་འདྲའི་འབྲེལ་བ་ཡོད་རེད། དེ་ནས་མཁན་ཆེན་ཞི་བ་འཚོ་ལ་ཆ་བཞག་ན་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་དེ་པཎ་གྲུབ་17གྱི་བསྟོད་པ་ནང་ལ་འདུག་བ། གདུལ་བྱའི་ཁམས་བཞིན་གཉིས་འཐུང་དབུ་མའི་ལམ། སྲོལ་གཏོད་དབུ་སེམས་རིགས་ཚུལ་འབྱེད་མཁས་པའི། ཁ་བའི་ལྗོངས་སུ་རྒྱལ་བསྟན་སྤེལ་མཛད་པའི། མཁན་ཆེན་ཞི་བ་འཚོ་ལ་གསོལ་བ་འདེབས་ཟེར་ཡས་ཀྱི་མཁན་ཆེན་ཞི་བ་འཚོ་དེ་དབུ་མ་རང་རྒྱུད་པའི་སློབ་དཔོན་ཆེན་པོ་བྱས་ནས་ཨ་ནི། གདུལ་བྱའི་ཁམས་བཞིན་གཉིས་འཐུང་དབུ་མའི་ལམ་དང་སྲོལ་གཏོད་དང་དབུ་སེམས་དབུ་མ་དང་སེམས་དབུ་མ་དང་ཚད་མ་ཟེར་ལབ་འདུག་བ། བྱས་ཙང་དབུ་མ་རྒྱན་ཁོང་གིས་མཛད་གནང་ཡོད་རེད། ད་ག་ནང་བཞིན་གྱི་ཚད་མའི་སྐོར་ལ་དེ་ཁོ་ན་ཉིད་བསྡུས་པ་ཟེར་དུས་ཕལ་ཆེར་མཐུག་ཐག་ཆོད་ཅིག་གི་ཝོ་ལུམ་གཉིས་ཡོད་ན་གཅིག་ཡོད་ན་གཅིག་མཐུག་ཐག་ཆོད་ཅིག་ཡོད་རེད། ཁྲག་སིག་སིག་ཅིག་དེ་ཚོ་བརྩམས་གནང་ཡོད་རེད་ད། ཁོང་དུས་རབས་8པའི་མཇུག་དེ་བར་བོད་ལ་ཕེབས། ཨ་ནི་ཁོང་དགོངས་པ་མ་རྫོགས་བར་དུ་ཕལ་ཆེར་བོད་ལ་དགོངས་པ་རྫོགས་ཡིན་ས་རེད། དགོངས་པ་མ་རྫོགས་བར་དུ་ལོ་13རིང་ལ་བཞུགས་ནས་ཨ་ནི་བོད་ལ་དགོངས་པ་རྫོགས་ཡིན་ས་རེད། རེད་བ། ཨ་ནི་ཁོང་གིས་ད་ལྟ་ག་རེ་ཟེར་དགོས་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཨ་ནི་དཔལ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་བཞེངས་པའི་སྐབས་ལ་འདི་བྷི་ལུ་པི་རིན་ཊི་བཟོ་མཁན་ཟེར་དགོས་རེད་པས། ད་འཆར་འགོད་བྱེད་མཁན་དང་ཨ་ནི་ག་འདྲས་ཡོང་གི་འདུག་ཚང་མ་གཟིགས་རྟོག་གནང་མཁན་འདི་མཁན་ཆེན་ཞི་བ་འཚོ་གིས་གནང་འདུག་བ། བྱེད་དུས་ད་དམིགས་བསལ་གྱི་ང་ཚོ་འབྲེལ་བ་ཡོད་པ་དེ་ཆགས་བསྡད་ཡོད་རེད། བྱེད་དུས་དེ་སྐྱབས་མགོན་རིན་པོ་ཆེ་གིས་དེ་སྐུ་དེ་དཀོན་པོ་འདུག་ག་ལབ་པ་ཡིན་ཙང་ད་ང་ཚོ་དཀོན་པོ་འདུག་དེ། དཀོན་པོ་ཡོད་ཙང་བར་ལམ་གཅིག་ང་ཚོ་ལྟ་ཡོང་དུས་དེ་སྐུ་ཁ་ཤས་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་ལ་དཀོན་པོ་ཆགས་བསྡད་མཁན་དེ་འདྲས་འདུག་ཕྱི་ལོགས་མི་དེ་འདྲས་ཀྱིས་འགྲེམས་སྟོན་ཅིག་བཟོ་གི་ཡོད། སྐུ་དེ་འདྲས་ཅིག་རག་གི་རེད་བ་ཟེར་དུས་མེད་བསྡད་པ་དེ་འདྲས་ཁ་ཤས་ཁ་ཤས་ཅིག་ང་ཚོ་ཁ་སྐོང་བྱེད་ཐུབ་ད་ཡག་པོ་ཞེ་པོ་བྱུང་སོང་བསམ་བསྡད་ཡོད། དེ་ག་ནང་བཞིན་གཅིག་ཁྱེད་རང་ཚོ་ད་རྒྱུས་ཡོད་ན་མེད་ན། ངོ་མ་སྐྱབས་མགོན་རིན་པོ་ཆེ་ཆིབས་ཞབས་ས་ཆ་མང་པོ་ལ་བཅར་དུས་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་དེ་ག་རེ་ཟེར། ད་ལྟ་མིང་དེ་བརྗེད་སོང་། མིག་དམར་གྱིས་བྲིས་བཞག་པ་ཅིག་བ་ཐང་ག་ཆུང་བ་ཅིག་བཀའ་གདམས་ལྷ་བཞི། བཀའ་གདམས་ལྷ་བཞིའི་སྐོར་ལ་གསུང་ཆོས་ཞེ་པོ་ཅིག་གནང་ནས། དེ་དུས་ང་ཆིབས་ཞབས་རེད་བ། གནང་ཨ་ནི་ཕྱག་དཔེ་ཆུང་ཆུང་ཅིག་ཡོད་རེད། དེ་སྐོར་འདི་འགྲེལ་བཤད་གནང་ཆ་ཚང་བྱེད་ཀྱི་རེད། ད་དུས་གཅིག་ཏུ་ཕྱག་དཔེ་ཆུང་ཆུང་ཤོ་ལོ་གཅིག་གཉིས་མ་གཏོགས་མེད། འདི་དཔེ་འདི་ཁོ་རང་མཐོང་ཡས་མི་འདུག་ད། ངས་ཡིག་ཚང་ལ་ཡར་ཅིག་བྲིས་ཡོང་དུས་མཐོང་ཡས་མི་འདུག་ཕངས་པོ་ཞེ་པོ་འདི་འདྲའི་བརླག་འགྲོ་འདུག་བྱས་ཙང་འདི་སེམས་ལ་བཞག་བྱས་ནས་དུས་ཕྱིས་སུ་ཨ་ནི་བཀའ་གདམས་པའི་སྐོར་ལ་ང་རང་དཔེ་ཆ་གང་ལ་གང་འཚམ་ཅིག་བལྟས་ཡིན། ད་འདི་གལ་ཆེན་པོ་རེད་ཤག་བསམ་ནས་ཨ་ནི་ང་ཚོ་མིག་དམར་ལ་འདི་བྲིས་རོགས་ཟེར་ལབ་ནས་བཀའ་གདམས་ལྷ་བཞི་འདི་ང་ཚོ་ཡོད་རེད། དེ་རྩ་ནས་མཐོང་ཡས་མི་འདུག་ཁྱེད་ཚོ་ཡོད་རེད་པས་ཟེར་དྲི་མཁན་དེ་འདྲ་སླེབས་དུས་ང་ཚོ་དེང་སང་དཔེ་བེད་སྤྱོད་བྱུང་སོང་། དེ་ཚོ་ད་ལོ་རྒྱུས་ཀློག་ན་རྩ་ཆེན་པོ་ཡིན་པ་དེ་ལོ་རྒྱུས་ནང་གསལ་པོ་ཞེ་པོ་ཡོད་རེད། ཨོ་དེ་འདྲ་རེད། དེ་འདྲ་ཡིན་དུས་དེ་ངོ་མ་མཁན་ཆེན་ཞི་བ་འཚོ་གི་ད་སྐུ་བརྙན་དེ་དེ་ནང་ལ་ཡོད་རེད། དེ་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ལ་ཆ་བཞག་པ་ཡིན་ན་ཁོང་ཕྱི་ལོ་742ལ་འཁྲུངས། 769ལ་སྐུ་གཤེགས། ཨ་ནི་དགུང་ལོ་15ལ་ཁྲི་ལ་ཕེབས་འདུག་བ། དགུང་ལོ་ཆུང་ཆུང་ཞེ་པོ་ཅིག་ཁྲི་ལ་ཕེབས། ལོ་ངོ་41རིང་ལ་རྒྱལ་སྲིད་བསྐྱངས། ཨ་ནི་ཁོང་གི་རིང་ལ་ད་བྱས་རྗེས་ཆེན་པོ་དེ་སློབ་དཔོན་པད་མ་འབྱུང་གནས་དང་མཁན་ཆེན་ཞི་བ་འཚོ་གཉིས་ཀ་གདན་དྲངས། ད་གདན་དྲངས་ཡས་རྩ་ནས་ཡག་པོ་ཡོད་མ་རེད། དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། དེ་སྐབས་དེ་ལ་ཁོ་རང་གི་ཡབ་ཁྲི་ལྡེ་གཙུག་བརྟན་ཟེར་བ་ནམ་རྒྱུན་མེས་ཨག་ཚོམ། མེས་ཨག་ཚོམ་དེ་བདུད་བློན་དེ་ཚོ་གིས་ད་བདུད་ག་རེ་ཟེར་དགོས་རེད། ཆོས་ལ་མ་དགའ་མཁན་དེ་ཚོ་གིས་བཀྲོངས་རེད་བ། བཀྲོངས་ནས་ཨ་ནི་ད་ལྟ་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་ལ་ཡ་ད་འདྲ་ཅིག་གྲ་མ་འགྲིག་ག་མང་པོ་ཆགས་བསྡད་དུས་སུ་ཚང་མ་ཆོས་བྱས་པ་དེ་གིས་ལན་པ་རེད། ཁྱེད་རང་ཡབ་དེ་གྲོངས་མཁན་དེ་དེ་འདྲ་བྱས་ནས་གྲོངས་རེད་ཟེར་རོགས་དེ་འདྲས་ལབ། བྱས་ནས་ད་དེ་ལོ་རྒྱུས་ནང་ལ་ཡོད་རེད། ཨ་ནི་དཔེ་དེ་ག་རེ་ཟེར་དགོས་རེད། སྐྱེ་བ་སྔ་ཕྱི་ཟེར་མཁན་དེ་མཐོང་ཡས་མེད་མཁན་སྐད་ཆ་རེད། གལ་ཡོད་མ་རེད། ཨ་ནི་ཇོ་བོ་ཤཱཀྱ་མུ་ནེ་དེ་རྒྱ་གར་གྱི་ལྷ་རེད། དེ་བཞག་ན་ཆོག་ཟེར་ཡོད་མ་རེད་ཟེར་ཕར་ཕུད། ས་མཚམས་ལ་རེད་བ། ལོ་17ས་ཀྱི་ས་མཚམས་ལ་ཕུད་ནས་ཡང་མཇུག་མ་ཁྲི་སྲོང་ལྡེ་བཙན་རང་གིས་ཚུར་གདན་འདྲེན་ཞུ་ཐུབ་འདུག་བ། ཨ་ནི་ཇོ་བོ་མི་བསྐྱོད་རྡོ་རྗེ་ད་ག་ནང་བཞིན་ཕུད་ནས་བདུན་ཕྲག་གཅིག་ས་ཀྱི་བར་ཕུད་ཐུབ་ཡོད་རེད། དེ་འདྲ་ཅིག་ནས་ཡང་ཚུར་ཕེབས་ཐུབ་ཡོད། དེ་འདྲ་ད་ལོ་རྒྱུས་སྙན་པོ་ཞེ་པོ་དེ་འདྲ་འདུག་བ། འོ་དེ་འདྲ་རེད། ད་གང་ལྟར་ཁོང་གི་སྐབས་ལ་སྐུ་ལས་ཞེ་པོ་ཅིག་ཡོད་རེད་དེ། དེ་ཐབས་མཁས་ཐོག་ནས་ག་ལེ་ག་ལེ་ད་ཆོས་ལ་དགའ་མཁན་བློན་པོ་དེ་ཅིག་ཤུགས་ཆེ་རུ་བཏང་བྱས་ནས། ཨ་ནི་ཁོ་རང་གི་ཡབ་བཀྲོངས་མཁན་དེ་ཚོ་ཡང་ཚར་བཅད་རེད་བ། དེ་འདྲས་ཀྱི་ད་ལོ་རྒྱུས་སྙན་པོ་དེ་འདྲ་མང་པོ་འདུག་བ། ཨ་ནི་ཁོ་རང་སྐབས་ལ་བསམ་ཡས་གཙུག་ལག་ཁང་བཞེངས། སད་མི་མི་བདུན་རབ་ཏུ་བྱུང་། རྒྱལ་བའི་གསུང་རབ་བསྒྱུར་ཡས་དང་། དེ་ནས་སྨན་གྱི་ད་དེ་འདྲའི་སྐོར་ལ་ཚོགས་འདུ་ཚོགས་ཡས་དང་མང་པོ་ཞེ་པོ་ཅིག་བྱུང་འདུག་བ། འོ་དེ་འདྲ་ཡིན་དུས་ད་དམིགས་བསལ་གལ་ཆེན་པོ་ཅིག་ཨ་ནི་སྐྱབས་མགོན་རིན་པོ་ཆེ་དུས་ཕྱིས་སུ་བཀའ་སློབ་ནང་ལོགས་ལ་ཡང་སྐྱབས་མགོན་རིན་པོ་ཆེ་དང་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དམིགས་བསལ་འབྲེལ་བ་ཡོད་པ་ཅིག་ཡང་སྲིད་རྨི་ལམ་དང་ག་བ་ཡིན་ན་ཤར་ཡོང་གི་འདུག་གསུང་གི་འདུག་བ། ཏན་ཏན་ཡིན་གྱི་རེད་དེ། ནག་ཕྱོགས་དར་བའི་སྐབས་ལ་ནི་དཀར་ཕྱོགས་སྐྱོང་བའི་གི་ད་རྒྱལ་པོ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། འོ་དེ་འདྲས་རེད། ད་དེ་འདྲས་ཀྱི་ཨ་ནི་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་ག་རེ་ཟེར་དགོས་རེད། ད་སྐུ་ཐང་ཡོད་དེ་གི་ག་རེ་ཟེར་དགོངས་དག་མཁན་སློབ་ཆོས་གསུམ་གྱི་སྐུ་ཐང་དེ་འདྲས་ད་ང་ཚོ་དེ་བྱུང་བ་དེ་དགའ་བོ་ཞེ་པོ་བྱུང་ཟེར་གྱི་བྱས། ཨ་ནི་ད་འདི་ཚོའི་སྐོར་ལ་བོད་ཀྱི་རི་མོའི་སྒྱུ་རྩལ་འདི་ཚོ་ད་ང་གཉིས་ད་གིན་རོབ་ཙམ་ཞུས་ཚར་བ་ནང་བཞིན་རེད། རི་མོའི་སྒྱུ་རྩལ་འདི་ཚོ་སྤྱིར་བཏང་འཛམ་བུ་གླིང་ནང་ལ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། རི་མོ་སྒྱུ་རྩལ་ལ་བརྟེན་ནས་རྒྱལ་ཁབ་ཁོ་རང་སྟོབས་ཤུགས་སློང་ནས་རང་དབང་ཐོབ་པའི་ལོ་རྒྱུས་མང་པོ་ཡོད་རེད། ད་ང་ཚོ་ཨར་ཊི་ཟེར་མཁན་དེ་གལ་ཆེན་པོ་ཡིན་པ་དེ་འདྲས་ང་ཚོ་ཀློག་ན། ད་བོད་ལ་ཡིན་ན་ད་ལྟ་སྤྱིར་བཏང་དེ་སྒྲུང་མང་པོ་ཡོད་ས་རེད་དེ། སྒྲུང་གཅིག་ད་ནང་ཞོགས་ཀས་ངས་ཀློག་སྙིང་རྗེ་པོ་ཞིག་འདུག་ཕྱུགས་རྫི་ཅིག་ཡོད་རེད་ཟེར། ཕྱུགས་རྫི་དེ་ཁོ་ནི་ཕྱུགས་འཚོ་ནས་འདུག་སེ་བསྡད་པའི་སྐབས་ལ་ཧུར་ཐག་པར་ཐག་བྱེད་མཁན་ཅིག་ཁོ་སྦྱིན་བདག་གི་ད་དཔེ་དེ་དགོངས་པ་སྒྲུབ་ཡས་ཆེད་དུ་ཁོ་རང་གི་རིག་པ་རེ་ཅིག་བཏང་ནས་ག་རེ་ཡིན་ན་དཔེ་དེ་སྒྲུབ་ཡས་བྱས། ཨེ་ནི་ད་དུང་དེ་སྒང་ལ་མཚམས་མཚམས་དུས་ཚོད་དེ་འདྲ་རག་དུས་ཨེ་ནི་ཁོ་དུས་ཚོད་སྟོང་པ་ཡོད་དུས་ཨེ་ནི་ཁོ་སི་ལེཊ་གཡམ་བག་དེ་འདྲ་འདུག་བ། དེ་འདྲའི་སྒང་ལ་ཁོ་རང་བྲིས་ནས་རི་མོ་འདྲ་མི་འདྲ་དེ་ཕྱུགས་རྫི་ཡིན་ཙང་ཕྱུགས་དེ་ཚོ་གི་རི་མོ་འདྲ་བོ་དང་དེ་འདྲས་བྲིས་བསྡད། ཉི་མ་གཅིག་ཧོབ་དེ་སྒང་ལ་འཇའ་གཅིག་ནང་ལ་བུ་མོ་གཟུགས་ཡག་པོ་ཞེ་པོ་ཡོད་དེ་གི་འཇའ་གཅིག་ཤར་བ་རེད། ཁོ་རང་དེ་ལ་དཔེ་སེམས་འདྲ་ཅིག་ཞེ་པོ་ཞེ་པོ་ཡིད་དབང་ཞེ་པོ་འཕྲོག་འདི་པ་ཅིག་ཐོབ་ན་བསམ་ནས་ཕར་འགྲོ་དུས་ཐོབ་གི་མ་རེད་བ། འཇའ་ཡལ་འགྲོ་རོ། ཡལ་ཕྱིན་ནས་ཡིན་ན་འདི་བློ་ལ་རྦད་དེ་ཤར་ཟིན་ནས། ཨ་ནི་ཁོ་དེ་དང་དེ་སྒང་ལ་ག་རེ་ཟེར་སི་ལེཊ་སྒང་ལ་མར་ཕབ། ད་ཕབ་ན་སི་ལེཊ་སྒང་ལ་འདི་བཟོ་ལ་གི་བྲིས་འདུག་བ། དེ་ཡལ་འགྲོ་རེད་བསམ་ནས་འདི་བརྐོས་འདྲ་བོ་ཅིག་བརྒྱབ་བྱས་ནས་འདི་ཡག་པོ་ཞེ་པོ་ཅིག་ཆགས་པ་རེད། སྙིང་རྗེ་པོ་ཞིག་ཨ་ནི་ཁོ་རང་གྲོགས་པོ་ཡོང་ནས་འདི་ག་རེ་རེད་ཟེར་དུས་འདི་དཔེ་དེ་འདི་རེད། རི་མོ་བུ་མོ་རེད། རིའི་བུ་མོ་རེད། ཁོས་རིའི་བུ་མོ་ཟེར་ལབ་དུས་མི་གཞན་དག་འདི་གིས་རིའི་བུ་མོ་ཟེར་ཆ་ཚང་མ་གོ་བྱས་ནས་རི་མོ་རི་མོ་ཟེར་ལབ་དེ་དེ་འདྲས་དར་རེད་ཟེར། དེ་འདྲས་ད་བདེན་པ་ཡིན་མིན་གང་ཤེས་དེ་དེ་འདྲས་གསུངས་འདྲ་བོ་དེ་དེ་ངས་འདི་ག་རེ་བྱས་ནས་ལབ་གི་ཡོད་རེད་ཟེར་ན། ང་ཚོས་དོ་སྣང་བྱས་ནས་ཀློག་ན། ལོ་རྒྱུས་འདི་ཚོ་སྙིང་རྗེ་པོ་ཤེས་འདི་འདྲ་མང་པོ་འདུག་ཟེར་བ་འདི་ལབ་གི་ཡོད་རེད། འོ་འདུག་སེ་རེད། འོ་འདུག་བྱེད་དུས་ད་ག་རེ་ཟེར་དགོས་རེད། ཆེན་མོ་ལ་ཆ་བཞག་པ་ཡིན་ན། ད་གིན་ངས་གོང་དུ་ཞུས་པ་དང་དམིགས་བསལ་ང་ཚོ་དཔེ་མཛོད་དང་འབྲེལ་བ་བྱུང་ནས་ཆེན་མོ་ལགས་ཀྱི་ལོ་རྒྱུས་དེ་ང་ཚོ་ཆ་ཚང་ཅིག་དེབ་པར་བརྒྱབ་ཐུབ་ཡོད་རེད། ཨ་ནི་ད་ལྟ་ཡང་ང་ཚོ་མུ་མཐུད་ནས་བོད་པའི་གི་སྤྱི་ཚོགས་ནང་ལ་ད་མཆོད་རྫས་མང་པོ་ཞེ་པོ་ཅིག་བཤམས་བསྡད་ཡོད་དུས་ཚོ། ད་ག་ནང་བཞིན་གྱི་དུག་ལོག་རིགས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་དེ་འདྲའི་ད་ལྟ་མང་པོ་ཅིག་ད་ཆ་མ་ཚང་བ་དང་ཡང་འགྲེལ་བཤད་ཡག་པོ་མེད་དེ་ངས་དེ་འདྲ་མང་པོ་ཡོད་དུས་དེ་འདྲའི་སྐོར་ལ་ཁ་སྐོང་གི་དེབ་ཅིག་བྲིས་ཡོད། ད་ང་ཚོ་ཡང་དཔེ་མཛོད་ནས་ལས་བྱེད་ཁ་ཤས་རོགས་པ་བྱེད་ག་མཇུག་མ་འགྲོ་དགོས་ཁེལ་གི་རེད། དུས་དུས་ངས་དེ་འབྲེལ་བ་བྱེད་ཀྱི་ཡིན། རེད་བ། དེ་ང་ཚོ་ད་ལོ་ཁ་ཤས་གོང་ནས་དེ་ད་ལྟ་འགྲོ་བསྡད་ཡོད་རེད། དེ་ལ་སོགས་པ་ད་ཕྱག་ལས་མང་པོ་གནང་ཡོད་འདུག་བ། ད་གལ་ཆེ་ཤོས་དེ་རང་ཉིད་ལ་སྒྱུ་རྩལ་གྱི་ག་རེ་ཟེར་དགོས་རེད། དེ་ཤེས་ཡོན་ཡག་པོ་ཡོད་པ་མ་ཟད་དེའི་ཁྱབ་སྤེལ་དང་ཨ་ནི་སློབ་མ་སྐྱེད་སྲིང་དེ་ཚོ་དཔེ་མ་སྲིད་ཡག་པོ་གནང་ཡོད་རེད། ཨ་ནི་གལ་ཆེ་ཤོས་དེ་སྐྱབས་མགོན་རིན་པོ་ཆེ་རང་གིས་ད་ན་བཟའ་ཆེན་མོའི་གི་ཞབས་ཕྱི་ལོ་སྟོབས་ན་འདི་ཞུས་ནས་བསྡད་པ་དེ་ཚོ་ཧ་ལས་རེད་བ། བྱས་ཙང་ཡང་ཆེན་མོ་ལགས་ལ་དམིགས་བསལ་ཅིག་ངས་ག་རེ་མཐོང་ཟེར་ན། སྲོལ་རྒྱུན་གྱི་དེ་འདྲའི་ཞིང་དེ་གཅིག་པུ་མ་ཡིན་པ་ག་རེ་བཟོ་དགོས་བྱུང་ན་ཕྱག་བདེ་བོ་ཞིག་འདུག་བ། ཆེན་མོ་ལགས་ཀྱིས་སྔོན་མ་བཞེངས་བཞག་ཆོག་ཅིག་སྐྱབས་མགོན་རིན་པོ་ཆེ་གི་ཆིབས་འགྲོའི་ནང་གི་ག་རེ་ཟེར་དགོས་རེད། ཞབས་སྟེགས་དེ་གི་རྒྱབ་ལ་གཡོག་ཡས་ཅིག་བཟོས་འདུག་བ། ང་དེ་ཚང་མ་ནས་ཧང་སངས་སོང་དུས་དེ། ཨ་མོ་དེ་ཡག་པོ་ཞིག་བཟོས་ཤག་སུས་བཟོས་རེད་ཟེར་ལབ་ཡིན་དུས་ང་དྲན་གྱི་འདུག་ཟེར་བོ། དེ་ཆེན་མོ་ལགས་ཀྱིས་བཟོས་རེད་ཟེར། དཔེ་དེ་གཅིག་ལྟེ་བ་གཅིག་དཔེ། ཕ་གིས་བཟོས་ནས་བཏགས་གཡོག་ཆོག་ཆོག་དེ་འདྲའི། སྤུས་དག་པོ་ཞེ་པོ་དེ་འདྲའི། བཟོ་གི་འདུག་བ། བྱས་ཙང་དེ་འདྲའི་རིགས་དེ་ཡང་བལྟས་བལྟས་ཟེར་ཡོད་ན་ལྟོགས་ལ་ཁ་གི་འདུག་བལྟས་ཟེར། ཨོ་དེ་འདྲའི་རེད། ཨོ་བྱེད་དུས་ནི། ད་གང་ལྟར་མི་ཚེ་རིང་པོ་མི་ཚེ་ཆ་ཚང་། རང་ཉིད་ཀྱིས་གང་སྦྱངས་པ་དེ་གཞན་ལ་ཕན་ཡས་དང་བོད་པའི་རིག་གཞུང་སྲུང་སྐྱོབ་བྱེད་ཡས་ལ་ཕྱག་ལས་གནང་བ་ཡིན་ཙང་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་ལྷག་པར་དུ་ད་ལྟ་ང་ཚོ་ཅིག་རི་མོ་སྒྱུ་རྩལ་འདི་ཚོ་བོད་པའི་རིག་གཞུང་ཐུན་མོང་མ་ཡིན་པའི་འཛིན་ཡས་དང་དེ་ངོ་བོ་སྲུང་སྐྱོབ་བྱེད་ཡས་ལ་དམིགས་བསལ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་དེ་བོད་པ་གཅིག་པུ་མ་རེད། ཚང་མའི་ནང་ལ་འདི་ཤེས་ཡོང་གི་འདུག Cultural identity maintain བྱེད་ཡས་ལ། འོ་དེ་འདྲས་རེད། དེ་འདྲས་ཡིན་དུས་ད་དེ་རིང་འདི་ང་ཚོ་ཐང་ག་བྱུང་ཡས་དེ་ཡང་སྐྱབས་མགོན་རིན་པོ་ཆེ་གི་གོ་སྟོན་སྐབས་ལ་བྱུང་བ་དང་། ཨེ་ནས་ད་ཡིན་ངས་གོང་དུ་ཞུས་པ་ནང་བཞིན་ང་ཚོའི་ངོས་ནས་ད་ལོ་མང་པོ་རིང་ལ་ད་ལ་ཕྲན་བུ་དཀའ་ལས་བརྒྱབ་བྱས་ནས་གང་ལ་གང་འཚམ་ཅིག་སྐུ་མདུན་བཀའ་དགོངས་ནང་བཞིན་བྱས་ནས་ད་སྤྱི་བཏང་ལས་ཀ་རེད། ལྷག་པར་དུ་ད་ལྟ་དེ་མཁན་ཆེན་ཞི་བ་འཚོ་དང་སོགས་པ་དེ་ཚོ་གི་ཅིག་སྐུ་བཞེངས་ཡས་དང་དེ་འདྲས་ཀྱི་ཐོག་ལ་ང་ཚོ་ད་ལ་ཕྲན་བུ་ང་ཚོ་བྱེད་ཐུབ་པ་དེ་ནི་དགའ་བོ་ཞེ་པོ་ཅིག་བྱུང་། བྱས་ཙང་ངས་སྔོན་ལ་ཆེན་མོ་ལགས་ལ་མཇལ་དར་ཅིག་ཕུལ་ཡས་ཡིན། ད་ཁྱེད་ཀྱིས་ཅིག་གསུང་རོགས་གནང་། ཚང་མ་ལོ་ལ་ འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་གཅིག་དང་། ད་ང་ཞེ་དྲག་དེ་མི་འདུག་དེ་ད་ང་རའི་ག་ཚོད་རེད། སྐྱེ་ཁུངས་དང་ཨ་ནི་ཐོག་མར་ལས་ཀ་བྱ་སྟངས་སྐོར་དང་དེ་འདྲས་ཀྱི་སྐོར་ཏོག་ཙམ་ཅིག་ཞུས་ན་ཨ་ནི་ཚང་མས་མཁྱེན་རྟོགས་མ་ཡོང་ངམ་བསམ། ད་ང་རང་ཤེས་པར་དེ་ལག་ཤེས་དེ་ད་མི་དང་པོ་དེ་བྱས་ཙང་ག་ཚོད་རེད། ཕ་མ་ང་རའི་ཕ་མ་གཉིས་ཆ་ལ་ཚེམ་བུ་རེད། དེ་གས་བྱས་བྱས་ད་ང་སྐྱེས་ས་ཞུས་པ་ང་ལྷ་ས་རང་ལ་སྐྱེས་མགྱོགས་ཡིན། སྐྱེས་ཡག་དེ་ད་1938ལ་སྐྱེས་པ་རེད་ལ་རེད། ད་བྱས་ཙང་ད་ལོ་བོད་ལོ་བརྩིས་ན་89སླེབས་འདུག་ད་ལོ་ལ་འོང་དེ་འདྲས་ཅིག་བྱས། ད་ང་ཚོ་བོད་ལ་ཡང་ངས་ལོ་རྒྱུས་རུ་ཞུས་ན་བོད་ལ་ང་ཚོ་ད་མི་གཞུང་ཞབས་ག་ཚོད་རེད། སྐྱ་སེར་གཉིས་དེ་བས་ད་སྐྱ་བོ་དེ་ནི་མི་སོ་སོ་གཟིམ་ཤག་སོ་སོ་སོའི་མི་རྒྱུད་བྱས་ནས་ཨ་ནི་ཡི་གེ་བསླབ་བྱས་ཨ་ནི་མི་གཞུང་གི་ཞབས་ཏོག་ཞུས་དེ་གནང་དགོས་རེད། ད་རྩིས་གྲོང་རྩིས་གཞི་དེ་སོ་སོ་སོ་ཤག་ཚང་ཡོད་པ་ཡིན་ན་ཤག་ཚང་དེ་མེད་ན་མི་སེ་འབྲས་ཚོ་ནས་གྲྭ་ཤག་བསྐྱོན་ནས་རྩེ་བླ་བྲང་ཟེར་བྱས་ནས་ལོགས་ཀ་བཙུགས་ནས་དེ་གཞུང་ཞབས་རྩིས་ཞིབ་ཅན་གྱི་གཞུང་ཞབས་དེ་འདྲས་སུ་འགྲོ་གི་ཡོད་རེད། ད་ང་ཚོ་མི་མང་རྨང་གཞིའི་སྤུ་གུ་དུ་མང་ཆེ་རེད་ཅེ་ད་སྔོན་མ་ད་རྒྱ་མི་མ་སླེབས་གོང་ནས། ཕ་མ་ལག་ཤེས་རུ་ག་རེ་ཡིན་ནའི་འདི་སྤུ་གུ་བསླབ་བྱས་འོ་འདི་འདྲས་བྱས་བྱས་འདི་འདི་ང་ཚོ་བོད་ལ་ལྷ་སར་ད་མང་ཆེ་ལག་ཤེས་འདི་འདི་འདྲས་སེ་དར་བསྡད་པ་རེད་ཅི་རེད། བྱས་ཙང་རྒྱ་མི་མ་སླེབས་གོང་ལ་ཡང་ང་ཚོ་ད་ད་ལྟ་འདི་བོད་ལ་ཡང་བཟོ་རིག་ཆ་བཞག་པ་ཡིན་ན་བཟོ་རིག་ད་ཉིན་ངས་འདས་དུ་བྱེད་རྒྱུ་ཙམ་ང་རང་ཚོ་བོད་རང་གི་ལྷ་སའི་བཟོ་རིག་གི་སྒྲིག་འཛུགས་ད་དུ་བ་གཅིག་ཡོད་ཕལ་ཆེར་30ལྷག་ཙམ་ཞིག་འདུག་35 36ཞིག་འདུག་ལག་ཤེས་ཤེས་མཁན་ལག་ཤེས་མ་འདྲ་མ་འདྲ། ཨ་ནི་དེ་བཟོ་རིག་དེ་ག་ག་འདྲས་བྱས་པ་ཟེར་ན་རྒྱལ་བ་ལྔ་པའི་སྒང་ལ་ཡང་རྦད་དེ་ཨ་ནི་བཟོ་རིག་གི་སྒྲིག་འཛུགས་དེ་བཙུགས་པ་ན་སོ་སོ་སོ་བྱས་ཨ་ནི་སོ་སོ་སོ་མཐུན་རྐྱེན་མེད་ད་གླ་མེད་ད་དེ་འདྲས་གས་མེད་མ་བྱས་གང་གོ་ལོག་ལ་ད་དེའི་སྐབས་དུ་བ་སྔ་མོ་སོང་ཙང་ག་སོ་རེད། འབྲུ་དང་དེ་ཚོ་ང་ཚོ་བོད་ལ་འབེལ་པོ་སོང་ཙང་དེ་བྱས་ཨ་ནི་ཆེན་མོ་དབུ་གཞུང་དེ་ཚོ་གང་གོ་ལོག་ལ་ད་རེ་ད་རེ་འབྲུ་པོ་བྱས་ཨ་ནི་རྨང་གཞི་དེ་ཚོ་ལས་ཨ་ནི་མཐུན་རྐྱེན་ལ་ཡ་ང་ཚོ་ཚེམ་བུ་ལ་ཆ་བཞག་ན་གཞིས་ཀ་ཁག་གསུམ་ཙམ་གནང་ཤག་རྒྱང་རྩེ་ལ་གཅིག་ཡོད་རེད། རྒྱང་རྩེ་དེ་ནས་ལྷོ་ཁ་ལ་བྱས་དེ་ནས་དབུས་ལ་བྱས་དེ་འདྲས་ཡོད་རེད། བྱས་ཙང་བཟོ་རིག་གང་ག་ལོ་སྒྲིག་འཛུགས་བྱས་ད་ལྷ་བྲིས་པ་ཤིང་བཟོ་དུ་བ་བྱས་འདིའི་སྒང་ལ་བཟོ་རིག་སོ་སོ་སོ་ལ་གང་ག་ལོ་ལ་དེ་ཆེན་མོ་ཡོད་རེད། ད་གཞུང་གི་གཞུང་ཞབས་ཀྱི་གོ་ས་ཡོད་མཁན་དཔེར་ན་ན་བཟའ་ཆེན་མོ་ར་ཆ་བཞག་ནས་བོད་ལ་ན་བཟའ་ཆེན་མོ། འདི་རེད་ག་ཚོད་ད་ངའི་ཟིང་འཁྲུག་གོང་ན་བཟའ་ཆེན་མོ་ལས་ཚན་པའི་གོ་ས་ཡོད་རེད། དེའི་འོག་ལ་ཡང་ཨ་ནི་ཆེན་མོ་དྲུང་ཐོག་ཡོད་པ་ཁ་ཤས་ཡོད་རེད། དེའི་འོག་ལ་དྲུང་ཐོག་བྱས་དེ་ནས་དབུ་ཆེན་དབུ་ཆུང་དེ་འདྲས་བྱས་ནས་གཞུང་རང་གི་མ་གོ་ས་གནང་བཞག་པ་ད་དེ་འདྲས་སེ་བཟོ་རིག་གང་ག་ལོ་ལ་ཆེན་མོ་ཡོད་རེད། དཔེར་ན་ཞབས་ཆག་ཆ་བཞག་ན་སྐུ་མདུན་ཞབས་ཆག་བཞག་མཁན་བྱ་ཆེན་ཆེན་མོ་ལོགས་ཀ་ཡོད་རེད། ཞབས་ཆག་རས་གསུམ་བཟོ་མཁན་རས་གསུམ་ཆེན་མོ་ཡོད་རེད། ད་ག་ནང་བཞིན་ད་ཞབས་ཆག་ཤ་གསུམ་པོ་དེ་ཕལ་ཆེར་ད་སྐུ་མདུན་དེ་དམིགས་བསལ་ཆེན་མོ་གས་ཡོད་མ་རེད། ད་སེ་འབྲས་དུ་མང་ཆེ་ཞབས་ཆག་ཤ་གསུམ་པོ་དེ་ཤོད་མཁན་ཞེ་དྲག་ཡོད་ཙང་ཡང་ཁོ་ར་ཁོ་ར་སྒྲིག་འཛུགས་ཅིག་ཡོད་རེད། ཡང་ང་ཚོ་ས་འགུ་རི་བ་ཟེར་བྱས་ལས་ས་ཞབས་ཆག་སེ་འབྲས་ཚོ་ཞབས་ཆག་ཤ་གསུམ་མཆོད་མཁན་དེ་དེ་རེད། ཨ་ནི། བྱས་ཙང་འདི་གའི་བཟོ་རིག་གང་ག་སྒྲིག་འཛུགས་ཡོད། འབྲུག་རྩིས་དེ་ཚོ་རྦད་དེ་རྒྱལ་བ་ལྔ་པའི་སྐབས་ལ་བཟོ་རིག་སོ་སོ་སོ་ལ་བཅའ་ཡིག་དེ་ཚོ་གནང་། སོ་སོ་སོ་ག་རེ་བྱེད་འོ་དུ་ནས་སོ་སོ་ཐག་གཅོད་ཡག་ཡོད་པ་དེ་འདྲ་ཡང་ནང་ཁུལ་གྱི་རྙོག་དྲ་འདྲ་བྱུང་ནས་བཟོ་རིག་སོ་སོ་སོ་ནང་ཁུལ་ནས་ཁྲིམས་ཁང་དང་འདྲ་གཏུག་མོ་ནང་ཁུལ་ནས་ཐག་གཅོད་དེ་འདྲས་ཀྱི་རྒྱལ་བ་ལྔ་པའི་སྐབས་ནས་བཅའ་ཡིག་ཁོ་རང་གནང་ནས་ང་ཚོ་ཚེམ་བུ་ལ་ཆ་བཞག་ནས་བཅའ་ཡིག་ལོགས་ཀ་ཡོད་རེད། ད་ག་ནང་བཞིན་ལྷ་བྲིས་པ་དེ་གཅིག་བྱས་གང་ག་བཟོ་རིག་གང་ག་སྒྲིག་འཛུགས་བྱས། ཞོལ་ལ་ཡ་འདོད་དཔལ་ཟེར་མཁན་དེ་བཙུགས་གནང་ནས་དེའི་ནང་ལོགས་ལ་ད་དེའི་ནང་ལོགས་ལ་ཚགས་པར་རུག་རྒྱག་མཁན། ཟངས་དུང་ཨ་ནི་དེ་ཚོ་དངུལ་བཟོ་གསེར་བཟོ་ད་གསེར་བཟོ་དེ་ཕལ་ཆེར་མི་གི་འདོད་དཔལ་ཡོད་མ་རེད། ལྷ་ས་རང་མི་ཤིང་བཟོ་རིག་གང་ག་མི་གའི་སྒྲིག་འཛུགས་བཙུགས་གནང་ཨ་ནི་དེ་འདྲས་ཡོད་རེད། ཨ་ནི་དེ་ཚོ་ལྷ་ས་གཞུང་གི་གཞུང་ཞབས་རྐང་རྒྱུག་མཁན་རེད་དེ། ལྷ་བྲིས་པ་དང་ཚེམ་བུ་དེ་གཞུང་ནམ་རྒྱུན་རྒྱུན་ལས་ཀྱི་ཞབས་ཕྱི་ཞུ་མཁན་དེ་ལྷ་བྲིས་པ་དང་ཚེམ་བུ་རེད། དེ་ནས་ཚེམ་བུ་ཙབ་དེ་ཁ་ལ་ད་ལྷ་ས་རང་ལ་ཡ་ད་གཞུང་གི་ཞབས་ཕྱི་ཞུ་ནས་ང་ཚོ་ཚེམ་བུ་གི་སྒྲིག་འཛུགས་དེ་ནང་ལོགས་ལ་ཡ་མི་100ལྷག་ཙམ་ཅིག་ཡོད་རེད། 140 50མེད་འགྲོ་དེ་འདྲས་ཅིག་ཡོད་རེད། དེ་མིན་པའི་ལྷ་ས་ལ་ཡ་ད་ཚེམ་བུ་རང་བོགས་མ་བརྒྱབ་ནས་ཁུངས་ནས་དེ་གཞུང་ཞབས་ཁུངས་ལས་ཀ་ཞུ་མཁན་མིན་པའི་བོགས་མ་བརྒྱབ་ནས་བསྡད་མཁན་དེ་ད། དཔེ་400 500ཡོད་རེད། ལྷ་ས་རང་ལ་ཡ་དེའི་ནང་ལོགས་ལས་མང་ཆེ་ཅིག་ད་བོད་མི་རེད། བོད་མི་ཚེམ་བུ་མང་པོ་ཞེ་དྲག་ཡོད་རེད་ལྷ་ས་ལ་ལ་འོང་དེ་རེད་རེད། ད་ང་ཚོ་ང་ཡ་ད་མི་ཕ་མ་ཚེམ་བུ་སོང་ཙང་དེའི་ཆུང་ཆུང་ནས་ཚེམ་བུ་བསླབ་སློབ་གྲྭ་འདྲ་བསླབ་དེ་འདྲ་ཡི་གེ་བསླབ་ག་དེ་གས་འགྲོ་མྱོང་ཡོད་མ་རེད། རྦད་དེ་ཚེམ་བུ་སྐོར་ལོ་8 9ཐུབ་པ་ནས་ཚེམ་བུ་སྦྱང་བྱས་དེ་འདྲ་བྱས་བྱས་ཚེམ་བུ་སྐྱོ་ཨ་ནི། རྒྱ་མི་ལྷ་སར་སླེབས་པའི་ཁ་ཐུག་དུ་བ་ང་ད་ལོ་13་14་དུ་བ་སླེབས་བསྡད་པ་རེད། དེ་འདྲས་བྱས་ནས་ད་རྒྱ་མི་ལྷ་སར་སླེབས་དུས་ཡིན་ནའི་རྒྱ་མི་དང་པོ་དེ་མི་ནས་ཡར་ཆབ་མདོ་ཤོར་ནས་ཡར་ཡོང་རྒྱ་མི་ཡོང་དུས་རྒྱ་མི་ལྷ་སར་ཡོད་མཁན་རྒྱ་མི་དེ་ཚོ་དམག་མི་དེ་ཚོ་རྦད་དེ་ད་སྐྱོ་ཐག་ཆོད་རྦད་དེ། རྒྱ་མི་དེ་ཚོ་ལྷ་སར་སླེབས་དུས་གང་ག་ཁོ་ཚོས་ད་དེ་ཚོ་གང་ག་སེར་ཀ་སྐད་ཆོ་ཏོ་རྦད་དེ་སེར་ཀ་རོ་རོ་དེ་འདྲ་རྐྱང་རྐྱང་རེད་ཤག་རྒྱ་མི་དམག་མི་དེ་ཚོ་སྙིང་རྗེ་རྦད་དེ། ཨ་ནི་ཁོ་ཚོ་ལྷ་སར་སླེབས་དུས་ད་ཁོ་ཚོ་བོད་ཀྱི་ཟ་ཡག་དང་ག་རེ་ཡིན་ནའི་ད་དེ་ཁོ་རང་ཚོ་དེ་བྱས་ནས་གོམས་གཤིས་དང་འདྲ་མེད་དུས་རྒྱ་མི་དེ་ཚོ་དམག་མི་དེ་ཚོ་ལ་ཡ་རས་གུར་ཕག་པོ་རྒྱུ་མ་སོར་ཅིག་འདྲ་ཞིག་ལྟ་ཡག་ཤོར། འདི་ནང་འདི་རྩམ་པ་ཚ་ཁུ་ཅིག་འདུག་ཁོ་ཚོ་ལ། འདི་ཆུའི་ནང་ལ་ཏོག་ཙམ་བླུགས་སྐྱུག་བྲོ་ཅན་འདི་འཐུང་མ་ཤེས། ལྷ་སར་སླེབས་དུས་དམིགས་བསལ་ཁོ་ཚོ་ཁ་ལག་གས་ཡོད་མ་འདི་འདྲ་བྱས་ནས་རྒྱ་མི་ལྷ་སར་དང་པོ་ཡོང་མཁན་དང་ཆབ་མདོ་བརྒྱུད་ནས་ཡར་ཡོང་མཁན་དེ་ཚོ་སྐྱོ་པོ་ཏན་ཏན་འདི་འདྲ་བྱས་ནས་རེད། ཨ་ནི་ལྷ་སར་སླེབས་ཚར་ནས་ང་ཚོ་ཚེམ་བུ་སྒྲིག་འཛུགས་བྱས། ད་རྒྱ་མི་ལྷ་སར་སླེབས་དུས་ཙམ་པས་དེ་དུས་མོ་ཊའི་མཚོ་བོད་དང་ཁམས་བོད་གཉིས་ཆར་ལ་མོ་ཊའི་ལམ་ཁ་ཡོད་མ་རེད། གནམ་གྲུ་ཡོད་མ་རེད། རྒྱ་མིའི་དབྱར་ཆས་དགུན་ཆས་གང་ག་ང་ཚོ་ལྷ་སར་ཚེམ་བུ་གིས་བཙེམས་བསྡད་པ་རེད། ད་མི་དེ་གཞུང་དང་བཀའ་མོལ་གནང་ནས་ཚེམ་བུ་གང་ག་ཕ་གིར་འགྲོ་དགོས་ཡོད་ཟེར་བཀའ་གནང་ནས་ད་རྒྱ་མིའི་དབྱར་ཆས་དགུན་ཆས་གང་ག་ང་ཚོས་ལྷ་སར་བཙེམས་བསྡད་པ་རེད། དམག་མི་ཡིན་ནའི་འདྲ་ཞི་བའི་ལས་བྱེད་ཡིན་ནའི་གང་ག་སློབ་གྲྭ་དུག་ལོག་ནས་བྱས་པ་ཞིག་དེ་ཚོས་ཚེམ་བུ་བཙེམས་བྱས་གཞུང་གི་ཕ་གིར་རྒྱུགས་ཟེར་བཀའ་གནང་དུས་མ་འགྲོ་རང་འགྲོ་རེད། དེ་འདྲས་བྱས་ནས་ང་ལོ་15་མ་སླེབས་གོང་དུ་བ་13་14་དུ་བ་རེད། རྒྱ་མིའི་ཕ་གིར་ད་སོ་སོ་ཚེམ་བུའི་འཁོར་ལོ་ཡོད་མཁན་དེ་ཚོ་ཁྲལ་རུ་བྱས་བྱས་མ་འགྲོ་རང་འགྲོ་རེད། ཕ་གིར་རྒྱ་མིའི་དུག་ལོག་བཙེམ་པ་ཕྱིན་འདི་འདྲས་བྱས་བྱས་རྦད་དེ་རྒྱ་མིའི་དུག་ལོག་གང་ག་ང་ཚོས་ད་རྒྱ་མི་ལྷ་སར་གནམ་གཤིས་གྲང་མོ་སོང་ཙང་དགུན་ཁ་ཁོང་ཚོ་དུག་ལོག་མཐུག་པོ་མེད་ན་ཁྱོན་ནས་འཁྱག་ནས་འདི་ཅི་མ་འདུག་ང་ཚོ་བོད་ལ་བལ་བལ་པོ་སོང་ཙང་ཁོང་ཚོའི་དུག་ལོག་བལ་གྱི་རྒྱང་ནས་མགོ་ཐུང་སྟོད་ཐུང་གང་ག་བལ་བླུགས་པ་རུ་ལ་ཡ་ཨ་ནི་གྲལ་རྒྱག་ཡ་དེ་ཁོ་རང་ཚོ་འདྲ་ག་བཙེམ་ཡ་གང་ག་ང་ཚོ་ལྷ་སར་ཚེམ་བུ་གིས་བཙེམས་བྱས་འདི་འདྲ་ཁུངས་སྐྱེལ་བསྡད་པ་རེད་ལབ་འོང་། འདི་འདྲ་རེད། ཨ་ནི་ད་དེ་ནས་59་སྒང་ལ་ཡ་ད་ང་ལོ་15་ནས་ཨ་ནི་ད་ཚེམ་བུ་སྒྲིག་འཛུགས་དེ་བཙུགས་སོང་། བཙུགས་དུས་ཙམ་པ་ད་ལོ་15་ནས་དགའ་ལྡན་ཕོ་བྲང་གི་སྐུ་མདུན་གྱི་ན་བཟའ་ཞབས་ཕྱི་ཞུ་བ་ནོར་བུ་གླིང་ག་རྩེ་ད་ལྟ་བ་ག་ས་ག་ལོ་15་ནས་ཞབས་ཕྱི་ཞུས་ནས་ད་ད་ལྟ་བར་དུ་ལོ་74་ཙམ་ཅིག་ད་དགའ་ལྡན་ཕོ་བྲང་གི་ན་བཟའ་ཞབས་ཕྱི་ཞུས་བཞག་ངས་ང་རེ་དེ་འདྲ་བྱས་ད་ཚུར་སླེབས་ཡག་དེ་ག་འདྲས་སེ་སླེབས་པ་རེད་ཟེར་ན་དེའི་སྐབས་དེ་ད་ང་ལོ་22་རེད། ང་ཚོ་གསུམ་པའི་ག་ཚོད་རེད། ང་རང་ཚོ་དེ་ཟིང་འཁྲུག་དེ་དེ་བྱུང་ནས་ད་བཟོ་རིག་ཁག་རེད་གང་ག་ལོག་ལ་སྒྲིག་འཛུགས་བཟོས་ནས་ད་ནོར་བུ་གླིང་ག་དང་རྩེ་དང་དུ་བ་ལ་སྲུང་བྱ་འགྲོ་ཡག་འདྲ་བྱས་བྱས་འདི་འདྲས་བགོ་བཤའ་བརྒྱབ་ནས་ས་ཁུལ་བྱས་བྱས་འདི་འདྲས་བྱས་བྱས་ཨ་ནི་ད་ལག་ཆ་ནི་གང་ཡོད་མ་རེད། ད་སོ་སོ་སོ་གྲི་རིམ་འདྲ་ཡོད་ཡ་ན་མ་གཞི་ག་གེ་འཁྱེར་ཡག་གི་མེ་མདའ་དེ་འདྲས་ནི་ཡོད་མ་རེད་བ། འདི་འདྲས་བྱས་ཨ་ནི་འདི་འདྲས་སོང་ཙང་ད་ང་ཚོ་སྒྲིག་འཛུགས་རེ་བཟོས་གཙུག་ལག་ཁང་རེ་སྲུང་བྱ་བཏང་ཡག་བྱས་ཨ་ནི་མི་གའི་ནོར་བུ་གླིང་ག་ལ་ཡ་འདི་བྱས་ཙང་ད་ང་སྟབས་ཁེལ་བར་བྱས་ལ་ཡ་སྐུ་མདུན་སྔོན་མ་སྐུ་མདུན་ག་རེ་ནས་སྐུ་མདུན་ལྔ་པ་ནས་ཡིན་ན་གང་ལྟར་གང་ལྟར་སྐུ་མདུན་ཟླ་བ་རེ་རེའི་ནང་ལ་སྐུ་ཚེ་ཚེས་དྲུག་གི་སྐུ་ཐང་ཉིན་ལྟར་རེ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 ་བཞེངས་དགོས་ཀྱི་རེད། ཟླ་བ་གཅིག་ནང་གཉིས་གཉིས་ཡོད་རེད། ཚེས་པ་15་ལ་གཅིག་དང་། དེ་ནས་འདི་ལ་གཅིག་ཚེས་པ་8་ལ་གཅིག་ཡིན་པ་འདྲ། འདི་འདྲས་ཅིག་སྐུ་ཐང་གཉིས་གཉིས་བཞེངས་དགོས་རེད། ད་དེ་ང་ཚོ་ལྷ་བྲིས་པ་གཉིས་ཚེམ་བུ་གཉིས་ལོ་གཅིག་ནང་ལ་མི་ག་ཚོད་དགོས་ཀྱི་ཡོད་མེད་དེ་དང་པོ་ནས་འདི་བྱས་འགན་རྒྱབ་བྱས་བཞག་བཞག་གི་རེད། བྱས་ཙང་ད་གཉིས་པའི་ཚེས་པ་8་ཉིན་ཐང་དེ་ང་ལ་འཁེལ་སོང་བ་མིན། དེ་འཁེལ་དུས་ཙམ་པ་ཨ་ནི་ནོར་བུ་གླིང་ག་ཡ་ཟིང་ཆ་ལངས་ཚར་རེད། ནམ་རྒྱུན་ཡོད་ན་ད་ང་ཚོ་ནོར་བུ་གླིང་ག་ལ་ན་བཟའ་བཞེངས་ག་ན་བཟའ་ཁང་ཡོད་རེད། ནོར་བུ་གླིང་ག་དེ་རེད་ཅེས་ནོར་བུ་གླིང་གའི་ནང་ལོགས་ཤ་རྒྱག་འགྲོ་ཆོག་གི་དེ་ད་ང་ཚོ་ཚེས་པ་1་ཟིང་ཆ་དེ་ལངས་ཚར་དུས་ནོར་བུ་གླིང་གའི་སྒོ་འགྲམ་དང་དེ་བ་གཡས་གཡོན་གང་ག་སྲུང་བྱ་ཡོད་ཙང་ནམ་རྒྱུན་ནང་ལྟར་བྱས་ཡར་འགྲོ་ཡག་མི་འདུག་ཨ་ནི་ཚེམ་བུ་རྒན་པ་ཞིག་དང་གཞོན་པ་ཅིག་རེད། ཨ་ནི་མི་སྒེར་ནས་ཁྲལ་བསྡུ་ལས་ཁུངས་ནས་སྐུ་ཐང་གི་གོས་ཤམ་དང་འདི་ག་དེ་གསོལ་རས་ཞུ་བར་འགྲོ་གི་རེད། ཚེམ་བུ་གཞོན་པ་དེ་ཡི་གེ་ལྷ་ས་ལ་ཡ་ལྷ་བྲིས་པའི་རྩ་ནས་མེ་ལོང་ལེན། ཨ་ནི་གཏན་སྡོད་པ་ཟེར་བ་དེ་ཚོའི་རྩ་ནས་ཤིང་བཟོ་གཏན་སྡོད་པ་ཟེར་ཡོད། དེ་ནང་ནས་ཐང་ཤིང་ལེན། དཀྲུག་པ་ཡོད། དཀྲུག་པའི་རྩ་ནས་ཐང་རྡོ་ལེན། འདི་གའི་གྲ་སྒྲིག་བྱས། གཅིག་གི་མི་གའི་ཕྱག་སྦྲེལ་ཞུ། ང་མ་ནོར་བུ་གླིང་ག་ཕྱག་སྦྲེལ་ཞུ་བ་དེ་ང་གཞོན་པ་རེད་དེ། དེ་ནི་ངའི་རྒན་པ་དེ་གིས་ད་ཁྱེད་རང་འགྲོ་རོགས་བྱེད་སྐུ་མཁྱེན། ང་ལྷ་ས་བསྡད་བྱས། མེ་ལོང་ལེན་ཡ་དེ་ག་དེ་ངས་ལེན་དགོས་ཟེར་བྱས་ཁོ་རང་བསྡད་སོང་། ནོར་བུ་གླིང་ག་འགྲོ་དུས་ཙམ་པ་ནམ་རྒྱུན་ནང་ལྟར་བྱས་ནོར་བུ་གླིང་ག་ནང་འགྲོ་ཡ་མི་འདུག་ད་མི་གའི་སྲུང་བྱ་དང་བྱེད་དུས་རྦད་དེ་ཁྲལ་བསྡུ་ལས་ཁུངས་ལ་ཡར་ཕྱིན་བྱས། གོས་ཆེན་དེ་ཚོ་ཡར་ཕྱག་སྦྲེལ་ཞུས། དེ་ནས་ལོག་ཡོང་དུས་ཨ་ནི་ནོར་བུ་གླིང་གའི་ནང་ལོགས་ལ་ཞབས་བརྟན་ཁང་ཞོག་ཞོག་དེའི་མདུན་དེ་ང་ཚོ་ཚེམ་བུ་ང་ཚོ་ད་ལན་ད་རུ་ཅི་རེད། ང་ཚོ་མི་གསུམ་ཁོ་ཚོ་གསུམ་ཐུག་སོང་། ཨ་ནི་རང་ག་པར་ཕྱིན་པ་ཙང་ང་དེ་སྐུ་ཐང་ཉིན་ཐང་ཁྱེད་ཉིན་ཐང་ཕྱག་སྦྲེལ་ཞུ་བ་ཕྱིན་པ་ད་ཉིན་ཐང་ད་ཡོད་མ་རེད། གཡུག་ཞུ་ད་ཟིང་ཆ་འདི་འདྲའི་ལ་ཉིན་ཐང་ག་པར་བརྩི་ཡ་ཡོད་རེད། ཡོད་མ་རེད། ང་ཚོ་གཉིས་པོ་ཤོག་ང་ཚོ་ཞབས་བརྟན་སྒང་ནས་མེ་མདའ་གཞུ་ག་ཕྱིན་པ་ཡིན་ས། ལྷ་ས་ཕྱིན་ན་ནི་ཡི་གེ་གཙུག་ལག་ཁང་ལ་བཙུགས་ནས་གསུང་ཆ་ཞུ་ཡ་ང་ཚོ་ལག་ཆ་མེད་ན་ག་བྱེད་ཡ་མི་འདུག་ང་ཚོ་ཞབས་བརྟན་སྒང་ནས་མེ་མདའ་གཞུ་མཉམ་པོ་འགྲོ། ད་མེ་མདའ་གཞུས་བྱས་ང་ཚོ་མཉམ་པོ་འགྲོ་ས། སྐུ་ང་ཚོ་ཉིན་ཐང་འདི་གལ་ཆེན་པོ་ཞེ་དྲག་རེད། ད་ནམ་རྒྱུན་མི་མ་ཕུད་པ་ཡོང་མ་འདི་ལིང་ཐང་བཙན་ད་དེ་རིང་ཚེས་པ་8་ཀྱི་ཉིན་ཐང་འདི་ངས་ཕུལ་བྱས་ང་ཡོང་གི་ཡིན་ཟེར་ཅིག་ལབ་ཡིན། ཨ་ནི་ཚེས་པ་8་ཉིན་ཀ་འདི་ཡི་གེ་ཚེས་པ་6་འདི་ག་ཚོད་རེད། ཚེས་པ་7་ལ་ཡ་ཕྱག་སྦྲེལ་ཞུས་ཚེ་ཨ་ནི་8་ལ་མར་ཕུལ་ག་ཡོང་དགོས་རེད། ནོར་བུ་གླིང་ག་ལ་མར་ཚེམ་བུ་གཉིས་དང་ལྷེབ་རིབ་གཉིས་ནམ་རྒྱུན་ཡིན་ན་ག་ལ། སྐུ་ཐང་ཉིན་ཐང་དེ་ཡར་ཕུལ། སྐུ་མདུན་མཇལ་ཁ་གནང་དེ་འདྲ་ཡོད་རེད། ད་དེའི་སྐབས་དུ་ཨ་ནི་མཇལ་ཁ་གང་མཇལ་ཟེར་ག་ནས་ཨ་ནི་ཡར་སྐུ་ཕྱག་ཕུལ་མཇལ་ཁ་ཞུས་མ་གཞི་གཟིམ་ཆུང་སྦུག་ལ་ཡར་མཇལ་ཁ་བཏང་གི་མི་འདུག་ཨ་ནི་ང་ཚོ་སེང་ག་ག་མར་མཇལ་དར་དང་གསུང་བསྡུས་དེ་ཚོ་མར་གནང་། ཨ་ནི་དེ་འདྲས་བྱས་ང་ཡར་ལོག་འགྲོ་དུས་ད་ཚེས་པ་8་བྱས་ད་དེ་དགུའི་སྟེང་ག་དེ་ད་དེ་བྱས་ཁོང་ཚོ་ད་དེ་ག་པར་ཅིག་བསྡད་ཡོད་ན་བསམ། རྩད་གཅོད་བཏང་ནས་ཁྱོན་ནས་གཅན་གཟན་ཕོ་བྲང་གཡས་གཡོན་དུ་བ་ཡོད་ཟེར་ག་ཚད་ཚད་ག་ཅིག་རྙེད་མི་འདུག་ཡར་ལོག་ཕྱིན་ནས་དེ་ཕྱིན་པས་དེ་ཨ་ནི་མི་ཞོལ་གྱི་མདུན་དེ་ནས་ང་ཚོ་ཚེམ་བུ་སྤུ་གུ་ཅིག་མར་ལོག་ཡོང་གི་ཡིན། ཨ་ནི་ཁྱེད་རང་བསྡད་ས་ག་པར་ཁྱེར་སོང་ཅེས་པ་ང་ཚོ་རྒྱན་བརྒྱབ་ནས་ཀུན་བདེ་གླིང་རྒྱབ་ལོགས་བར་མ་རི་ལ་ཁྱེར་སོང་ས། ཨ་ནི་འདི་འདྲ་ཡིན་ན་ཨ་ནི་ང་ད་ཡོང་གི་ཡིན། ཁྱེད་རང་ཚོ་མཉམ་པོ་ཡོང་གི་ཡིན་ཅེས་པས་ད་རང་ད་དགོང་ཡར་ཕྱིན་ཨ་ནི་སང་ཉིན་མར་ཤོག་ད་ཨ་ནི། ད་ཡོང་ཚོ་དམག་རྒྱག་རྒྱུན་རིང་པོ་རུ་ཞེ་པོ་ཅིག་སྔ་མོའི་བསམ་བློ་རུ་ཅིག་འཁོར་གི་ནི། ཉི་མ་15་བཏང་ངས་རྩམ་པ་ཁྱེར་ཤོག་ས་ཤིང་དེ་མིན་ཇ་དང་མར་དང་ཅིག་ང་ཚོ་སྤྱི་པ་ནས་ཉོས་འགྲིག་འགྲོ་གི་ཡོད། ཨ་ནི་རང་མི་དགའ་ཀུན་བདེ་གླིང་རྒྱབ་ལོགས་དེ། དཔལ་མོ་ང་ཚོ་གླིང་སྐོར་འགྲོ་དུས་དཔལ་མོ་དར་ས་ཟེར་ཅིག་ཡོད་རེད། དེ་འོ་འདི་ནང་ལོགས་དེ་ང་ཚོ་ཀུན་བདེ་གླིང་གི་སྒྲོལ་མ་ལྷ་ཁང་དེའི་རྒྱབ་ལོགས་ཁྱེར་སོང་དེ་ཤོག་ས། ཨ་ནི་འདི་འདྲས་བྱས་ཨ་ནི་ཚེས་པ་9འི་ཉིན་ཀ་དེ། ཡར་ཕྱིན་བྱས་རྒྱལ་ཡར་ཕྱིན་བྱས་ཡི་གེ་མཇལ་ཁ་ཞུ་དེ་ག་བྱས་ཨ་ནི་ཡི་གེ་གྲ་སྒྲིག་རེ་བྱས་ཨ་ནི་དེ་བ་ཚུལ་བཟུང་རེ་ད་ཡ་གྲ་སྒྲིག་བྱས་མཆོད་མཇལ་ཕྱིན་དེ་ག་བྱས་ཨ་ནི་ཚེས་པ་དེའི་10འི་ཉིན་ཀ་ཞོགས་ཀས་དེ་མར་ཡོང་ནས་དེའི་མཚན་དེ་མར་ལངས་པ་རེད་པ། འོ་དེ་འདྲས་བྱས་ཨ་ནི་ང་ནང་ནས་ད་ཡི་གེ་ལྷ་ས་ནི་ཟིང་ཆ་ལངས་ཚར་རེད། ལྷ་སའི་ནང་ལོགས་ལ་ཡ། ག་པར་ཕྱིན་ནས་རྦད་དེ་ད་ཅིག་སྒོ་ར་སོ་སོའི་ནང་ལ་ཁྲོན་པ་བྲུ་མཁན་རེ་འདྲ་ཁྲོན་པ་བྲུས། རྒྱལ་སྒོ་བཀག་ཡག་གི་རྒྱལ་སྒོའི་རྒྱབ་ལོགས་ལ་ཡ་བྱེ་མ་འོག་ནས་བྱེ་མ་རྡོ་པོ་འདྲ་བརྩིགས་བྱས་དེ་འདྲའི་བྲེ། ཨ་ནི་ལྷ་ས་རང་སྡོད་པའི་གནས་སྐལ་མི་འདུག་ཨ་ནི་ང་ཚོ་ནང་ལས་ནང་མི་ལ་ད་ང་ཆུང་ཆུང་སྒང་ནས་ནང་འདི་ནས་ཕྱི་ལོགས་ཕར་མག་པ་བསྡད་ས་རེད། མག་པ་འགྲོ་སའི་ནང་འདི་ལ་ཡ་ད་སྐྱེ་དམན་བྱས་སྤུ་གུ་བྱས་ཡོད་རེད། ཨ་ནི་ཁོང་ཚོ་ལབ་བྱས་ད་ང་བསྡད་མ་བསྡད་མི་འདུག་ནང་ལ་བསྡད་ནས་ག་འདྲ་རེད་ག་རེ་བྱེད་རེད་ཧ་གོ་མ་རེད། ང་སྐུ་མཁྱེན་འདི་འདྲས་སེ་མིན་མ་ནོར་བུ་གླིང་ག་གསུང་ཆོས་འགྲོ་གི་ཡིན། འདི་འདྲས་སེ་ཐག་བཅད་ཚར་ཡིན་བྱས་པས་ད་དཔེ་ཁག་པོ་རེད། ད་འདི་འདྲས་ཁྱེད་རང་འདི་འདྲས་ཕྱིན་ནས་ཨ་ནི་ཉི་མ་མང་པོ་འགོར་ན་ཁྱེད་རང་ཁ་ལག་ད་ཅི་ད་སྐད་ཉན་རེད། ང་ཚོ་སླེབས་གི་མ་རེད། ག་འདྲས་བྱེད་ག་ཟེར་ད་གལ་ཆེ་གི་མ་རེད་འགྲིག་འགྲོ་ཟེར། ཨ་ནི་འདི་འདྲས་བྱས་བྱས་ནོར་བུ་གླིང་ག་ཚེས་པ་10འི་ཞོགས་ཀས་མར་ཡོང་འདིའི་མཚན་དེ་མར་ལངས་པ་རེད། འདི་འདྲས་བྱས་བྱས་ང་ཕི་ནས་ཚུར་བྱས་ཏེ་ནང་ལ་འགྲོ་ཡ་ད་ལྟ་ག་པར་ག་པར་ཨ་ནི་ནོར་བུ་གླིང་གི་ནང་མར་སྐྱེལ་གི་སྐྱེལ་གི་དེ་ནས་ཚུར་ལྷོ་ཁའི་ནང་ལོགས་ལ་ཡ་ལྕགས་ཟམ་ལ་ཡ་གྲུ་ཁ་ལ་ཡ་ཡང་རྒྱ་མི་དང་དམག་རྒྱོབ། མཐའ་མ་དེ་དོལ་རྫོང་ལ་ཡོང་། དོལ་རྫོང་ལ་དམག་རྒྱོབ། ཨ་ནི་འབྲུག་ཡུལ་བརྒྱུད་ནས་བྱས་ནས་ཨ་ནི་སྦག་ས་ལ་སླེབས་སོང་། ད་དེའི་བར་དུ་ལོ་རྒྱུས་མང་པོ་ཡོད་རེད། ད་འདི་འདྲ་ཞུས་དུས་ཚོད་ཡོད་མ་རེད་ལ། དེ་ཡོད་མ་རེད། སྔས་མ་དེ་དཔེ་མཚོན་ནས་ད་ངས་ང་རྣམས་ལོ་རྒྱུས་བཟོས་ན་འདི་ནང་ལོགས་གང་ཧྲོབ་ཚར་གཅིག་པའི་གང་ཡོད་བཀོད་བཞག་འདི་བྱས་ཨ་ནི་མཐའ་མ་དེ་སྦག་ས་སླེབས་ནས་འབྲུག་ཡུལ་བརྒྱུད་ནས་སྦག་ས་སླེབས་དུས། སྦག་ས་ཟླ་བ་གཅིག་གཉིས་ཅིག་བསྡད་ནས་ཨ་ནི་སྦག་ས་ཡང་ང་མ་སླེབས་གོང་ནས་ཕར་ལ་སྐུ་ངོ་མགྲོན་གཉེར་ཆེན་མོ་ཕེབས་ཤག་ལྷ་ས་ནས་ཚེམ་བུ་སླེབས་འདུག་གས་ཟེར་རྩད་གཅོད་མང་པོ་གནང་ཤག་ཨ་ནི་ང་ཚོ་ངོ་ཤེས་པ་གཅིག་སྔོན་ལ་སླེབས་ནས་ཁོས་ཚེམ་བུ་སྤུ་གུ་ཅིག་འདུག་ལོ་གཞོན་ཞིག་འདུག་དེ་ད་ལྟ་གཞུག་གུ་འབྲུག་ཡུལ་ནང་ན་ཡོང་གི་འདུག་སྤྲེའུ་བཀའ་འགྱུར་རིན་པོ་ཆེ་ལྷན་རྒྱས་ལ་ཡོང་གི་འདུག་ད་ལྟ་དེར་སླེབས་མི་འདུག་ཟེར་ཞུས་ཤག་ཨ་ནི་དེ་ནས་སྦག་ས་དོན་གཅོད་བཀའ་མངགས་གནང་ནས་ང་སླེབས་ད། ཡར་གཏོང་གསུང་གི། ང་སྦག་ས་སླེབས་དུས་ཡར་སྐུ་ངོ་ཆེན་མོ་བཅས་ཡི་གེ་སྦག་ས་དོན་གཅོད་སྐུ་ངོ་ཁོང་རྣམ་ཚོ་ཁ་ཤས་དེ་ཚོ་བཅར་ཡིན་པས་དེ་ཨ་ནི་ད་ཁྱེད་རང་གཞན་དག་ཕར་ཚུར་འགྲོ་ཡ་ཡོད་མ་རེད། དེ་བསྡད་དགོས་ད་གསུང་གི་འདུག་ཨ་ནི་འདི་འདྲ་ཟེར་བསྡད་བསྡད་པས་ཨ་ནི་ཟླ་བ་གཅིག་གཉིས་གཉིས་བསྡད་ནས་སྦག་ས་ནས་ག་ལ་འགྲོ་ལ་མི་འདུག་ཨ་ནི་ཁྱེད་དེ་འགྲོ་དགོས་རེད་ཟེར་བཀའ་ཡང་གནང་མཁན་མི་འདུག་ཨ་ནི་ང་རའི་སྟོབས་བཟང་དོན་ཚོན་གང་ག་མི་བཀའ་བློན་སྦུག་ཏུ་དུ་བ་འགྲོ་གི་འདུག་ངས་དོན་གཅོད་སྐུ་མདུན་ལ་བཅར་བྱས་ད་ང་ཐུགས་རྗེ་གཟིགས། དགོངས་པ་གནང་རོགས་གནང་། ང་འདི་འདྲ་ཟེར་འཚོ་བ་རང་འཚོ་བྱས་འགྲོ་གི་ཡིན་ཟེར། འཚོ་བ་རང་འཚོ་བྱེད་ཡ་མེ་སྒོ་ག་རེ་ཡོད་སོང་། ཨ་ནི་མེ་སྒོ་ནི་ག་གེ་མེད་ཟེར། ད་ནང་ནས་ནི་གང་ག་གཡུག་བཞག་ནི་གའི་ཕོ་བོ་འཁྱེར་ཡ་ཡོད་མ་རེད་ཟེར། ཨ་ནི་འདི་འདྲ་ཟེར་ནས་མིའི་མི་ཚང་འདྲ་གཡོག་པོ་རྒྱུག་འདུག་པ་ཅིག་བྱས་བྱས་ཨ་ནི་བསྡད་དགོས་བསམ་གི་འདུག་ཟེར། ཨ་ནི་མ་རེད། ད་ཁྱེད་རང་འགྲོ་ཡ་ཡོད་མ་རེད། དེ་ཉག་ཟེར་བྱས་ཡིན་ན་སྐུ་ངོ་ཆེན་མོ་འདི་བཀའ་གནང་སོང་ཟེར། ཨ་ནི་དེ་བསྡད་དགོས་རེད། སྦག་ས་ལ་ཡ་དགེ་འདུན་པ་ཚོ་གིས་ཨ་ནི། ན་བཟའ་གྲྭ་ཆས་ཡོད་མ་རེད། རྗེས་མ་གྲྭ་ཆས་བཙོང་དགོས་རེད་གསུངས་རེད། ཨ་ནི་ད་ག་ཡིན་གྱི་རེད་བྱས་བྱས། ད་ག་རང་འགྲིག་གི་རེད་བྱས་བྱས་སྦག་ས་བསྡད་དེ། གང་འཚམ་ཅིག་ལ་ནུབ་མ་སུ་རི་ནས་ཡ་ཨ་ནི་ཀོང་ཀ་གཏོང་གནང་ཤག་ཤིང་བཟའ་ཨ་ཝ་ལགས་ཞུ་ཡ་ཅོ་དེ་བྱས་བྱས། ཨ་ནི་མ་སུ་རི་ལ་མར་ཤོག་བྱས་བྱས། ཨ་ནི་ང་དང་ང་ཚོ་གླིང་རིན་པོ་ཆེ་གི་གསོལ་དཔོན་ཅིག་ཡོད་རེད། དེ་དང་ཞབས་ཕྱི་གཅིག་བྱས། ང་ཚོ་མི་གསུམ་གླིང་ག་ལ་ཤིང་བཟའ་ཨ་ཝ་ལགས་ཞུ་ཡ་ཅོ་དེ་གླིང་ག་གཏོང་གནང་ཤག་སྦག་ས་ལ། ཨ་ནི་དེ་བྱས་ཨ་ནི་སྦག་ས་ནས་ལམ་སང་ཕྱིན་བྱས། ཤིང་བཟའ་ཨ་ཝ་ལགས་བཀའ་བློན་སྦུག་ལ་ཕེབས་དགོས་ཡོད་གསུངས་ནས། བཀའ་བློན་སྦུག་ལ་ཡ་ཉི་མ་བདུན་གཅིག་ཙམ་ཅིག་ཡི་གེ་བསྡད་པ་ཡིན། ང་ཚོ་བསྡད་བྱས་དེ་འདྲ་བྱས་འདུག་བསྡད་པ་ཡིན། ཨ་ནི་དེ་ནས་མ་སུ་རི་ལ་མར་བྱས། ང་བཀའ་བློན་སྦུག་ལ་བསྡད་ཤུལ་ང་ཡི་གེ་བོད་ནས་ང་ཚོའི་ཚེམ་བུ་སྐྱིད་སྡུག་གཅིག་པ་ཡིན་པ་ཅིག་ཡི་གེ་མི་བཀའ་བློན་སྦུག་ང་བསྡད་ས་དེ་ཁང་པའི་འོག་དེ་མི་ཁོ་རང་མི་དེའི་འོག་ལ་བསྡད་ཤག་ང་ཚེམ་བུ་ཅིག་སླེབས་སོང་ཟེར། བཟོ་ཁང་རེད་ཟེར་གི་ཟེར། སླེབས་ལོང་མེད་པ་མཚན་ནས་དགོང་ལ་ང་ཆུ་ཚོད་ཅུང་ཟད་པ་སྐད་བཏང་ག་ཡོང་གི། ག་བྱས་ག་སུ་ཡིན་ན་བསམ་ཟེར། ཨ་ནི་ང་ཐུག་པ་དང་ད་ཡག་པོ་ཞེ་པོ་བྱུང་ཤག་ཟེར་ལབ་གི་འདུག་ཁོ་རང་དེ་དེ་བྱས། ཁོ་རང་རྒྱ་གར་ལ་སླེབས་ཡ་དེ་ག་འདྲས་བྱས་པ་རེད་ཟེར་ན། ང་ཚོ་རྒྱ་མིས་ཚེམ་བུ་བརྒྱབ་ནས་ཕྱག་མཛོད་གླིང་ག་ཟེར་མཁན་དེ་རྒྱ་མིས་ཚེམ་བུ་བརྒྱབ་པ་དེ་དུས་ང་ཚོའི་ཚེམ་བུ་གི་འགོ་ཁྲིད་ནང་ལོགས་ལ་ཡ་རྒྱ་མི་དེ་འདྲས་ང་ཚོ་སྐུལ་ལྕག་བྱེད་མཁན་རྒྱ་མི་གསུམ་ཡོད་རེད། རྒྱ་མི་གསུམ་ནང་ནས་གཅིག་ལ་ལི་ཧོ་ཟེར། གཅིག་ལ་ཅང་ཟེར་ཡོད་ཟེར། ཅང་ཟེར་ཡོད་ཟེར་མཁན་དེ་ད་ཁོ་རང་གཉིས་གྲོགས་པོ་རེད་བྱས་འགྲིག་པོ་ཞེ་དྲག་ཡོད་རེད། བྱས་ཙང་ཚེམ་བུ་དེ་ལ་ཡ་ཅང་ཟེར་ཡོད་གས་ད་ལབ་བྱས་ཀྱང་ཁོ་རང་གཉིས་ཉེ་པོ་ཆགས་ཙང་། ད་ཁྱེད་རང་ཁྱོན་ནས་ནང་ལ་དུ་བ་ཅ་ལག་ད་ཅི་ད་ཡོད་ན་བཙོང་། ད་ད་ལྟ་རྒྱ་མིས་འདུག་སེ་མཁས་པོ་བྱས་འདུག་བཞག་མ་བྱེད། ཞི་བའི་བཅིངས་འགྲོལ་བཏང་མཁན་གཅིག་བྱས་ཙང་བཅིངས་འགྲོལ་བཏང་ན་སྐྱིད་པོ་ཅིག་ཡོང་གི་མ་རེད། ད་དེ་ལས་རང་ཨ་ད་ཅ་ལག་བཙོང་དངུལ་གྱི་ཡ་ག་ཚད་ཡོད་ཕྱིན་ཅིག་རྒྱ་གར་ལོག་རྒྱ་གར་ཕྱིན་ན་ཡག་པོ་རེད་ཟེར་དེ་འདྲས་ལབ་འདུག་ནི་རྒྱ་མི་དེ་གས། འདི་བྱས་ནས་རྒྱ་གར་སླེབས་བསྡད་ཤག་མི་ཁོ་ང་ཕ་གིར་བཀའ་བློན་སྦུག་སླེབས་དུས་འོ་དེ་རྒྱ་མི་དེ་བཏང་རྒྱུ་རེད། རྒྱ་མི་དེ་མི་ནས་ཡང་ཐོག་མ་བོད་ལ་དམག་རྒྱག་དུས་ཆབ་མདོ་ནས་བྱས་བྱས་དམག་རྒྱག་མཁན་ནང་ལ་དམག་མིའི་ནང་ལ་རེད་འདུག་རྒྱ་མི་དེ། ཁོ་ར་ཡི་ད་ང་ར་རྒྱ་ནག་ལ་ཡ་སྐྱེ་དམན་དང་སྤུ་གུ་དང་གང་ག་ཡོད་དེ་གཡུག་བཞག་ནས་ཡོང་ད་དེ་ག་དེ་བ་བསྡད་དགོས་རེད། ད་འགྲོ་ཡ་ཡོད་མ་རེད། ཁྱེད་རང་ཚོ་བཅིངས་འགྲོལ་བཏང་གི་ཡིན་ཟེར་བྱས་བཅིངས་འགྲོལ་བཏང་པ་ཡིན་ན་ཞི་བའི་བཅིངས་འགྲོལ་ཟེར་བྱས་བཏང་པ་ཡིན་ན། སྐྱིད་པོ་ཅིག་ཡོང་གི་མ་རེད། དེ་ལས་ད་ལྟ་ནས་ཁྱེད་རང་བཀའ་བློན་སྦུག་ད་དུ་བ་རྒྱ་གར་ཕྱིན་ཡག་པོ་ཁོ་འོ་འདྲ་ཟེར་བཀའ་བློན་སྦུག་སླེབས་བསྡད་ཤག་ནོ། རྒྱ་མི་དེ་གས་འདྲ་བསླབ་བྱ་ཀྱང་རྒྱ་མི་ཁ་ལ་ཉན་བྱས་ཁོ་ནོ་དེ་འདྲ་བྱས། ཨ་ནི་ང་བཀའ་བློན་སྦུག་ལ་བསྡད། བཀའ་བློན་སྦུག་ལ་ད་ཁོ་རང་གས་སྙིང་རྗེ་ད་མི་གས་མ་སུ་རི་ལ་སྐུ་མདུན་གྱི་ན་བཟའ་བཞེས་ཡག་འགྲོ་ཡ་རེད། ད་ཁྱེད་རང་ཡག་པོ་ཞེ་པོ་རེད། མི་གཅིག་གི་ཚེམ་བུའི་ཡ་བྱད་རོ་ཆེམ་ཚེ་ད་གཅིག་གི་དུ་བ་གཅིག་གོ་ཡར་བའི་ལག་ཆ་གང་ག་ཁོ་རང་གྲ་སྒྲིག་བྱས་དེ་ག་བསྐུར། ཨ་ནི་ང་མ་སུ་རི་ལ་བཅར་ཡིན། 59འི་ལོ་དེ། མ་སུ་རི་ལ་ཡ་བཅར་དུས་སྤྱི་ཟླ་བོད་ཟླ་དྲུག་པ་ཙམ་འཁེལ་སོང་། དེ་འདྲ་ཅིག་ལ་མ་སུ་རི་སླེབས་སོང་། འདི་ནས་མ་སུ་རི་ལ་ལོ་གཅིག་བསྡད། དེ་ནས་ཚུར་རྡ་རམ་ས་ལ་བཞུགས་སྒར་སྤོ་གནང་ནས་ཨ་ནི་བཞུགས་སྒར་ཚུར་སླེབས། དེ་སྐུ་མདུན་བཞུགས་སྒར་སྤོ་གནང་དུས་སྐུ་མདུན་ཆིབས་བསྒྱུར་མ་གནང་གོང་ནས་རྡ་རམ་ས་ལ་ཉི་མ་གཉིས་གསུམ་ཅིག་གི་སྔོན་ལ་སླེབས་སོང་། ང་ཚོ་ཕ་ནས་མ་སུ་རི་ནས་ཞབས་ཕྱི་དང་དེ་འདྲ་མང་པོ་འབྱོར་བ་འདི་གའི་སྔོན་སླེབས་བྱས་འདི་ཆགས་དུས་རྡ་རམ་ས་ལ་ད་ག་གེ་ཡོད་མ་རེད། ད་གང་ག་ལོག་གི་མི་རྙིང་པ་མང་ཆེ་མཁྱེན་གྱི་རེད། མ་གཞི་ད་དུས་ད་ད་ལྟ་ན་ད་འདི་འདྲ་ཁང་པ་ཡོད་མ་རེད། ག་གེ་དུ་བ་གང་ག་ལོག་སྟོང་པ་རེད་པ། དེ་ལ་འོ་འདྲ་བྱས་ཨ་ནི་ང་རྡ་རམ་ས་ལ་སླེབས་ནས་61གི་ལོ་དེ་ང་སྔོན་མ་ནས་སྤུན་ཀྱག་ཅིག་རྒྱ་གར་ལེན་རྒྱུ་ཅིག་ཨ་སམ་ལ་ཤི་ལང་ཡོད་པ་བྱས་འདི་རྩད་གཅོད་རེ་བཏང་བྱས་ཨ་ནི་ཡོད་པ་ཐུག་ག་ཤོག་ཟེར་བྱས་འགྲོ་སོང་ད་ཅི་ད་བཏང་ཡོད་མ་ད་ཡིན་མ་དངུལ་རེ་ཅིག་བསྐུར་བྱས་འདི་འདྲ་འགྲོ་སོང་གང་གི་ཡིན་ནི་བཏང་དགོས་ཟེར་འདྲ་བྱས་ནི་སྐད་ཤེས་ཀྱི་ཡོད་མ་རེད། སྐད་མ་དེ་ཡིན་ནི་གཟིམ་ཆུང་དགོངས་པ་ཞུས་བྱས་ཡ་བཀའ་བློན་སྦུག་ད་ཡི་ག་ཤི་ལང་ལ་ཁྱུག་ཏུ་ཞིག་འགྲོ་གི་ཡིན་ཟེར་ཞུ་འགྲིག་གི་རེད་སོང་། སྐུ་མདུན་ནས་དུས་དུས་ག་རེ་བཀའ་གནང་རེད། ད་རང་ཡར་ཕྱིན་བྱས་ཨ་ནི་ཡོད་པ་ལ་ཡ་ཚེམ་བུ་འདྲ་དང་དགེ་ཕྲུག་འདྲ་རོགས་པ་དུ་འདྲ་འདུག་ན་དེ་འདྲ་སྐད་བཏང་བྱས་ཚེམ་བུ་གི་ལག་ཤེས་ཀྱི་རང་གི་ལས་ཀ་ཤེས་པ་དེ་མི་ལ་ག་ཚད་ཕར་བསླབ་ཐུབ་ཐུབ་ཅིག་བསླབ། བོད་ནང་ད་ཆ་ཚེམ་བུ་སྒྲིག་འཛུགས་དང་དེ་འདྲ་གལ་གོ་མ་རེད། ཨ་ལས་ངས་ལག་ཤེས་དེ་བོད་ལ་ཕར་ག་ཚད་བསླབ་ཐུབ་ཐུབ་ཅིག་བསླབ་དགོས་རེད། དེ་འདྲ་བྱས་ནས་དེ་བ་མི་འདྲ་ཁྲིད་ཡོང་ཡ་དང་འདྲ་འདུག་ན་ཁྲིད་ཤོག་ཟེར་བཀའ་གནང་སོང་། དེ་དུས་ཨ་ནི་འདྲ་བྱས་ཨ་ནི་ཡོད་པ་ཡར་ཕྱིན་བཀའ་བློན་སྦུག་ད་མི་དེ་འདྲ་ལས་ཀ་ཅང་ཡོང་ཡ་ད་ཅི་ད་ཡོད་མི་འདུག་ག་གེ་མི་འདུག་ང་ཕོ་བྲང་ནང་ལ་ཡི་གེ་ཕོ་བྲང་རྙིང་པ་ལ་ད་ལོ་མང་པོ་བསྡད་པ་རེད། ལོ་བཞི་ལྔ་ཅིག་བསྡད་འདུག་གཙུག་ལག་ཁང་ལ་མར་བཞུགས་སྒར་སྤོ་གནང་གནང་བར་དུ་རྦད་དེ་ཡི་གེ་ཕོ་བྲང་ནང་བསྡད་པ་རེད། རྒྱ་གར་གཞུང་གི་ཡི་གེ་ད་ལས་ཤག་ཅིག་སྤྲད་བཞག་པ་རེད། འོ་དེ་བྱས་བྱས་ཨ་ནི་དེ་འདྲ་ཟེར་ཡི་གེ་བསྡད་པ་རེད། འདི་ནས་ད་འདི་ནས་ང་ཚོ་ད་ལྟ་ཀོ་ནེམ་སྡོད་སྒར་ལ་ཡ་ང་ཚོ་སློབ་གྲྭ་ཐོག་མར་བཙུགས་གནང་དུས་སྤུ་གུ་རུག་རུག་བཟོ་གནང་ས་དེ་དང་པོ་ཡི་གེ་སྡོད་སྒར་ཡི་གེ་ཆགས་པ་རེད། ཡི་གེ་དང་པོ་ག་རེ་ཟེར་ང་ཚོ་དེ་སླེབས་དུས་རྡ་རམ་ས་ལ་གཞིས་ཆགས་ག་ནས་ཡོང་མ་ན་གཞིས་ཆགས་མི་ཏོག་ཙམ་འདུག་ཡི་གེ་སྡོད་སྒར་ལ་ཏོག་ཙམ་ཅིག་བྱས། བུ་གསོ་ཁང་ལ་ཏོག་ཙམ་ཞིག་འདུག་འོ་འདི་གས་དེ་མ་གཞི་མི་འདུག་དེ་ཚོ་གང་ག་ག་ལེ་ག་ལེ་བྱས། ཡི་བ་ཡ་ཀུ་ལི་ལམ་སྲོལ་ལ་བཏང་གནང་བ་རེད། དེ་གས་བཏང་ནས་ཨ་ནི་ཡི་གེ་སྡོད་སྒར་ལ་ཡ་སྤུ་གུ་སློབ་གྲྭ་སྤུ་གུ་གསར་གསར་གནང་བ་རེད། ཨ་ནི་ལམ་བཟོ་ཁ་ད་དུ་བ་ག་ས་ག་ནས་སྤུ་གུ་ཆུང་ཆུང་རྐང་གུ་རུ་རུ་བཟོ་གནང་བྱས་ཡི་གེ་ཟློས་གར་ལ་ས། འདི་གའི་སློབ་གྲྭ་ཁག་ང་ཚོ་གཏན་འཇགས་སློབ་གྲྭ་མ་སུ་རི་ད་ཀ་ལོན་སྦུག་མོན་ཊ་ཨ་བུ་ཌལ་ཧོ་སི་སིམ་ལ་འདི་ག་འདི་སློབ་གྲྭ་འདི་ག་འདི་གཞུང་གི་ད་སློབ་གྲྭ་འདི་ག་ལ་བཏང་གནང་དུས་ཙམ་པ་སྤུ་གུ་འདི་ག་གང་ག་ལོ་ལ་ད་མ་སུ་རི་ལ་སང་ཉིན་སྤུ་གུ་50་བཏང་དགོས་རེད། གཅིག་གཅིག་དྲུག་ད་ཉི་མ་ཁ་ཤས་ཁ་ཤས་དེ་ཏོག་ཙམ་ཅན་འདི་ག་མཇལ་ཁ་ཞུ་གི་ལ་མོ་འདི་ག་གང་ག་སྒྲིག་ཆས་བཟོ་དགོས་རེད། དབྱར་ཁ་རེད་ད་གོས་ཐུང་བུ་དེ་ཚོ་ལ་གོས་ཐུང་ཧའི་བན་སམ་མདོག་རེ་ཅིག་ད་སྟོད་ཐུང་ཧབ་དམར་པོ་རེ་ཅིག་རེ་རེ་ཁ་དར་གྱི། བུ་མོ་དེ་ཚོ་ཇ་མང་སྔོན་པོ་ཅིག་དང་སྟོད་ཐུང་དཀར་པོ་ཧབ་རེ་བཟོས་ཅིག་འདྲ་བྱས། སློབ་གྲྭ་གང་ག་དུག་ལོག་ངས་བཙེམ་བྱས་བསྡད་པ་ད་དུས་དུས་ཚེམ་པོ་ནི་ཡོད་མ་རེད། ད་ལམ་རྩ་ལ་དུ་བ་ལང་ཀ་ང་ཚོ་མི་མང་ནང་དུ་བ་འཁོར་ལོ་བཞི་ཉལ་འདྲ་གཅིག་གཉིས་མ་ཤེས། ཉིན་མཚན་མེད་ཚེམ་པོ་སྐྱོ་བ་དེ་འདྲ་བྱས་ཡི་གེ་སློབ་གྲྭ་གང་ག་དུག་ལོག་གང་ག་ང་རས་བཙེམ། ཡིན་ན་མ་གཟིམ་ཆུང་ནས་མི་གའི་འགྲོ་རྒྱུགས་སིག་བཏང་ན་མི་གའི་བྱས། དུས་དུས། ང་རང་ཚོ་གཞུང་ལས་ཐོན་གྱི་ཡོད་མ་རེད། ང་ཚོ་ལ་ཡང་ད་ང་ཚོ་ག་རེ་འདུག་ཟེར་ན་རྒྱ་གར་གཞུང་གི་གསོལ་སྟོན་ཅིག་གནང་གི་ཡོད་རེད། ད་ནུབ་གཟིར་ནས་ཆིབས་ཞབས་སོང་ཙང་སྐུ་ངོ་ཚོ་ལ་ཉི་མ་རེ་རེ་ལ་སྒོར་མོ་2་དང་ཨ་ནེ་8་ཡོད་རེད། ང་ཚོ་ཞབས་ཕྱིའི་ཁུངས་ཟེར་བྱས་སྒོར་མོ་1་དང་ཨ་ནེ་8་ཡོད་རེད། ཉི་མ་རེ་རེ་ཞལ་ལག་དོད། ཨ་ནི་འོ་དེའི་ཁུངས་སྐྱེལ་བྱས་ཟློས་གར་དུ་བ་ལ། སློབ་གྲྭ་དུག་ལོག་བཙེམ་ག་རེ་བྱས་ནས་གང་ག་ཞབས་ཕྱི་དང་བླངས་ནས་ཞུས་མི་ཤེས། སུ་གཅིག་ནས་གླ་གནང་མཁན་ཡོད་མ་གླ་ཞུ་སའི་ཡོད་མ་རེད། གང་ག་ལོ་གེ་གེ་ཡོད་མ་རེད་པ། ད་དེ་དུས་མི་ཞུ་མཁན་ཚགས་ཚུད་པོ་ཡོད་མ་རེད། གང་ག་དཔལ་འབྱོར་ཐོག་ནས་དཀའ་ངལ་ཞེ་པོ་ཅིག་ཡོད་རེད། གང་ག་ལོ་ཅི་ཙམ་དེ་འདྲས་བྱས་ནས་ཞབས་ཕྱི་བོད་དེ་ཡི་གེ་སློབ་གྲྭ་དེ་ཚོ་དུག་ལོག་བཙེམ་དེ་འདྲས་གང་ག་བྱས། ད་དེ་ནས་དེའི་རྗེས་ལ་ཟློས་གར་མར་བསྐོང་གནང་པ་རེད། མ་སུ་རི་ནས་དེ་ཟློས་གར་བསྐོང་གནང་དུས་ཟློས་གར་གྱི་འཁྲབ་ཆས་ལིང་ཟེར་ང་རས་བཙེམས་པ་རེད། ད་རྒྱལ་རབས་ཁག་གཉིས། ཁྲི་རལ་ཁྲི་སྲོང་གང་ག་འཁྲབ་ཆས་གང་ག་ང་རས་བཟོས། ལྷ་མོ་ད་ག་ནང་བཞིན་གཏམ་བརྗོད་བཟོས་པ་རེད། གཏམ་བརྗོད་ཆ་བཞག་ནས་མདོ་སྟོད་མདོ་སྨད་ཀྱི་གཏམ་བརྗོད་གཉིས་བཟོས་པ་རེད། དེ་ཚོ་གང་ག་ལོ་ལ་རྒྱ་མིའི་དུག་ལོག་བཟོ་ཡ། ད་ལྟ་ང་ར་བོད་ལ་རྒྱ་མིའི་མཉམ་པོ་ཚེམ་བུ་ཞེ་དྲག་བརྒྱབ་ཙང་རྒྱ་མིའི་དུག་ལོག་དེ་ཚོ་གང་ག་ང་ར་ད་ལོ་ལྔ་རེ་རེ་ཕ་གིར་བཙེམས་ཙང་གང་ག་ཤེས་ཀྱི་ཡོད། དཔོན་པོའི་དུག་ལོག་ཨ་ཡིན། དམག་མིའི་དུག་ལོག་ཡིན། འོ་འདི་འདྲས་བྱས་ནས་དེ་ཚོ་གང་ག་ལོ་ད་དང་བླངས་རང་བྱས་ནས་དུས་དུས་གླ་ཡིན་བྱས་ནས་ཁྱོན་ནས་ག་གེ་པེ་ཤ་ཅིག་ཞུ་ཡ་ཡོད་མ་རེད། ཡིན་ག་བ་ལུ་གང་ག་ཡིན་ན་མ་གཏོང་བ་གནང་པ་རེད། ཟློས་གར་འཁྲབ་ཆས་དང་བཙེམ་དུས་རྦད་དེ་ཡིན་ན་མ་གཟིམ་ཆུང་ནས་གཏོང་བ་གནང་ཙང་མི་གེ་ང་ར་ད་མི་རྒྱ་གར་གཞུང་གི་གསོལ་སྟོན་དེ་འགྲིག་ཙི་འགྲིག་ཙི་རེད། གསོལ་སྟོན་དེ་ད་ང་ར་གཅིག་པོ་རེད་ཅེ་ཡིན་ད་སྒོར་མོ་1་དང་ཨ་ནེ་8་གེ་ད། ཉི་མ་གཅིག་ཁ་ལག་ཆ་ཚང་ལ་ཏོག་ཙམ་དཀའ་ལས་ཁག་པོ་རེད། བྱས་པ་དུས་དུས་རྒྱོབ་ཆ་ད་ཞེ་དྲག་ཁེ་པོ་རེད། དེ་ལས་ཡིན་ནས་ང་ཚོ་ཡི་གེ་སྟོབས་བཟང་གྲྭ་ཚང་སྐུ་ཞབས་ད་ད་ལྟ་ཡི་གེ་སྐུ་བཅར་ཞུ་མཁན་སྐུ་ཞབས་དཔལ་འབྱོར་ལགས་དང་སྐུ་ཞབས་བློ་བཟང་དགའ་བ་ལགས་ཁོང་རྣམ་ཚོ་གང་ག་ང་ཚོ་མཆོད་གཡོག་གཟིམ་གཡོག་གང་ག་ང་ཚོ་ཡི་གེ་སྟོབས་བཟང་རེད། སྐུ་ཞབས་ཚོ་མཉམ་པོ་འདིའི་སྟོབས་བཟང་སྐུ་ཞབས་ཚོ་ལ་ཡ། སྦྱིན་བདག་ཕོགས་དེ་ཡོད་རེད། ཉི་མ་རེ་སྒོར་མོ་2་དང་ཨ་ནེ་8། ང་ཚོ་ད་སྐུ་ངོ་ཟིང་དགའ་ཞབས་ཕྱི་ཤོག་ཨ་གཉིས་གཉིས་སྒོར་མོ་1་དང་ཨ་ནེ་8་ལས་འདི་ཚོ་གང་ག་ང་ཚོ་སྤྱི་པར་མཉམ་པོ་སྤུངས། འདིའི་ཟླ་བ་རེ་རེ་ནང་འགྲོ་སོང་བཏང་། འདིའི་མི་འཛོམས་ཚོ་ཟླ་བ་རེ་རེ་ནང་ལྷག་མ་སྒོར་མོ་10་ཙམ་15་ཙམ་འདི་ཡང་མི་བགོ་བཤའ་རྒྱག་ཡ་རེད་གི། འོ་འདི་འདྲས་བྱས་བྱས་བསྡད་པ་རེད། མ་གཞི་ལོ་མང་པོ་ཡིན་འདྲས་སེ་ཞབས་ཕྱི་ཞུས་བྱས། ཨ་ནི་དེ་འདྲས་སེ་རྦད་དེ་དང་བླངས་བྱས་བྱས་བསྡད་པ་རེད། ང་རས་དེ་འདྲས་སེ་བྱས་བསྡད། ད་ལྟ་བར་དུ་ལ་ང་རས་དེ་མི་ཞབས་ཕྱི་ཞུས་པའི་བཀའ་དྲིན་གྱིས་ད་ལྟ་བར་དུ་ལོ་དེ་ག་ཙམ་བསྡད་པ་དེ་ན་ཚ་མེད་ཅིག་ཀྱང་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཡིན་བསམ་བསམ་རེ་བྱས་ད་ག་རང་བསམ་བྱས་བསྡད་ཀྱི་ཡོད། ཨ་ནི་ཕོ་བྲང་ནང་ལ་ཡི་གེ་བསྡད་དུས་ཙམ་པ་ད་དགེ་ཕྲུག་ཉར་སོ་བཀའ་གནང་དུས་ད་དགེ་ཕྲུག་ཉར་བ་ཡི་གེ་ཕོ་བྲང་ནང་ལོགས་ལ་ཡིན་དུས་ཙམ་པ་ཕྱི་ལོགས་ནས་ཚེམ་བུ་སྐྱེལ་མཁན་དང་འདྲ་ཡོང་ནི་ཕ་གིའི་རྒྱབ་ལོགས་ལ་པུ་ལི་སི་ལ་ཐུག་ཡ་ཕྱིན་མ་ཁྱོན་ནས་ཁོ་རང་དཀའ་ངལ་ཞེ་པོ་ཅིག་འདུག་ཨ་ནི་དགེ་ཕྲུག་ཡི་གེ་ནང་ཕོ་བྲང་ནང་དགེ་ཕྲུག་མང་པོ་ཉར་ཡ་མི་འདུག་ཨ་ནི་བཞུགས་སྒར་མར་མ་བབས་སུ་བ་ཕྱི་ལོགས་ལ་ཚེམ་ཁང་འདི་བྱས་གཟིམ་ན་ཡག་པོ་ཡོད་ཟེར། ཨ་ནི་དེ་བྱས་དེའི་སྐབས་དུ་བ་ལ་ཡ་ང་ཚོ་ཤེས་རིག་ལས་ཁུངས་ཀྱི་དེ་གནང་མཁན་གཙོ་བོ་རེ་གཅིག་སྐུ་ངོ་ཀུན་བདེ་གླིང་གནང་བ་རེད། ཀུན་བདེ་གླིང་བྱས་བྱས་ད་ཆེན་མོ་ཁྱེད་རང་ལ་ཡ་དགེ་ཕྲུག་15་ཙམ་ཞིག་ཉར་ཐུབ་ས་རེད་པས། ང་ཚོ་ཇ་པན་ནས་སྦྱིན་བདག་ཅིག་རག་པ་ཡོད་གསུངས། ཨ་ནི་འགྲིག་གི་རེད། ཡིན་དེ་ཡིན། ངས་ལས་ཀ་ག་འདྲ་ཡིན་ནའི་ང་རང་ལག་པ་ཡིན་ཞུས་མ་ཞུ་གོ་སྦྱིན་བདག་ད་རག་ན་མི་འདུག་ག་གེ་མི་འདུག་ཁྱེད་ནས་ཁོ་དགེ་ཕྲུག་བཙོང་མཁན་ཞིག་ད་ཡོད་མ་རེད་ད་ཞུ། ཨ་ནི་འདི་འདྲ་རེད། བྱས་ཙང་ཨ་ནི་ང་ཚོ་འདི་དཔེ་མཛོད་འདི་ཐོག་མར་དཀར་པོ་བསྐྱོན་ནས་དཀར་པོ་དང་པོ་བསྐྱོན་པའི་སྒང་ལ་ཨ་བོ་དེ་བསྐྱོན་མཁན་དེ་ཨ་བོའི་སྒོ་ཕྱིར་དེ་ཨ་མདོ་ལེགས་བཤད་ལགས་ཞུ་མཁན་ཅིག་ཡོད་རེད། ཁོ་རང་གནང་བ་རེད། ང་དེ་དཔལ་འབྱོར་ལས་ཁུངས་ཀྱི་དེ་བང་ལ་དེ་ཤི་དམག་གི་སྒང་ལ་ཡ། བང་ལ་དེ་ཤི་སྐྱོབ་གསོ་སྤྲད་ཡག་གི་དེ་གུར་གུར་ཟེར་སྦྱིན་བདག་གུར་4000་ལྷག་ཙམ་ཞིག་བཙེམ་དགོས་ཀྱི་འདུག་དཔལ་འབྱོར་ལས་ཁུངས་ཀྱིས་ད་ཁྱེད་རང་བཙེམ་འདུག་ཟེར་བས་དེ་ག་དེ་བཙེམ་ན་ང་ཚོ་དཔལ་འབྱོར་ནས་འདི་བྱེད་ཀྱི་ཡིན་ཟེར་གསུང་གི་འདུག་ཨ་ནི་ཡིན་དེ་ཡིན་བཙེམ་གྱི་ཡིན་ཟེར་རེད་ཟེར་བས། ད་དེ་ང་ཚོ་རྒྱ་གར་ལ་ཨོ་ཌར་བཏང་ནས་རྒྱ་གར་མར་ལ་ཡ་དེབ་ལ་རག་གི་འདུག་ན་ང་ཚོ་བྱས་ང་ཚོ་ཀན་པུར་ལ་མར་གུར་བཙེམ་ཟེར་ཡ་ད་དེ་འདྲས་ལྟ་ག་འགྲོ་ཟེར། སྐུ་ངོ་འདུག་དུས་སྐུ་ངོ་དཔལ་འབྱོར་ཞུ་བ་དེ་ལྟར་སྐུ་ངོ་ད་ལྟ་དཔལ་འབྱོར་གྱི་དབུ་འཛིན་དེ་སྐུ་ངོ་སྒང་ཏོག་ནས་ཉི་མ་བཟང་པོ་ལགས་ཞུ་བ་ཁོ་རང་ཚོ་རེད། ང་ཚོ་ཀཱན་པུར་ལ་ཡ་རྒྱ་མི་རྒྱ་གར་བཟོ་གྲྭ་དེ་འདྲར་གུར་མངགས་ག་ཕྱིན་མེད་ན་མ་ད་གུར་སེམས་ཐག་རེ་བཟོ་ཐུབ་ཡ་མི་འདུག་ལ་གནས་སྐོར་ཞིབ་ནས་ཡིན་ཏེ་ད་གཞུག་གུ་ལྡི་ལི་ལ་རས་ཆ་མངགས་ནས་གུར་དེ་ང་ཚོ་རྡ་རམ་ས་ལ་བཙེམ་དགོས་རེད། དེ་ད་ཁྱེད་རང་གིས་དེ་བྱས་ནས་མ་ཤེས་མ་ཁྱེད་རང་སྒོ་ཕྱེ་སོང་ར་ནི་དེ་བྱས་ད་དེ་དུས་དེ་ང་ཚོ་དེ་དཔེ་མཛོད་དེ་དུས་སྟོང་པ་རེད། ད་འདི་ཡ་སྒྲོམ་བསླངས་གནང་ཚར་ཚར་རེད། ཨ་ནི་ནང་ལོགས་ཞལ་ལག་ད་ཅི་ད་ཡོད་མ་ད་དེའི་ནང་ལོགས་ལ་ཡ་གུར་བཙེམ་ས་བྱས་ན་ཡག་པོ་འདུག་ཟེར་དེ་བྱས་བྱས་དཔེ་མཛོད་ལ་ཡ་བྱས་ནས་ད་ངས་ཚེམ་བུ་རྡ་རམ་ས་ལ་ནི་ཚེམ་བུ་ཞེ་དྲག་ཡོད་མ་བུ་གསོ་ཁང་ད་དུ་བ་ཏེས་ཏེས་ཡོད་རེད་དྲ་ལོག་ཟེར། ཨ་ནི་ཀ་ཤི་མི་རི་ནས་ང་ཚོ་ལྷ་ས་ཁ་ཤས་ཚེམ་བུ་ཡོད་དེ་ཚོ་ད་ཨ་ནི་བཀའ་བློན་སྦུག་ནས་ང་ཚོའི་ཚེམ་བུ་ངོ་ཤེས་འདི་བྱས་བྱས་འདི་འདྲས་བསྐོངས་ནས་དེ་ཟླ་བ་གཅིག་གཉིས་ཙམ་ཅིག་གུར་4000་ཙམ་ཞིག་བཙེམས་པ་རེད། དཔེ་མཛོད་ལ་ཡ། ད་དེ་གས་གང་ག་གང་རེ་སྒོ་ཕྱེ་སྤྲད་རྒྱུ་ཁོང་ཚོ་སྤྲད་བྱས་གུར་ཁོ་རང་ཚོ་སོ་སོ་ཚོ་གླ་ཆ་སྤྲད་བྱས་ཏེ་གུར་དེ་དགའ་རོགས་བཟོས་ཚར་བྱས་ནས་ད་བྱས་དུས་ཙམ་པ་དབྱར་ཁ་རེད། སྨུག་པ་རྒྱབ་བྱས་ཏེ་གུར་ཡི་གེ་དཔེ་མཛོད་ཐོག་དེ་རྩིས་བྱས་བྱས་དུས་སྨུག་པའི་རློན་པ་ཆགས་གང་འཚམ་ཅིག་ལ་རྦད་དེ་གུར་རུལ་འགྲོ་ཅིག་གི་གང་ག་རློན་པ་ཆགས་བྱས་སྨུག་ད་ཐོག་ཁའི་སྒང་ལ་སྐམ་སའི་བྱི་རིལ་ཆགས་དེའི་སྒང་དེ་གུར་དེ་ཐོག་མ་མངགས་གནང་མཁན་དཔལ་འབྱོར་གནང་མཁན་བཀའ་མོལ་གནང་དུས་ཡིག་ཆ་རེ་བཞག་དེ་འདྲས་ང་རང་ཚོ་ནི་ད་དངུལ་སྨན་དུ་འདྲས་བཞེས་དེ་འདྲས་ག་གེ་གནང་བྱུང་མི་འདུག་ཨ། དེ་མེད་བྱས་གུར་བཙེམས་ཚར་དུས་གུར་མངགས་མཁན་སྦྱིན་བདག་དེ་ཕྱི་རྒྱལ་ཕྱིན་བྱས་གུར་མ་ལེན་པར་ད། གུར་དེ་ག་ཁྱོན་ནས་སྐྱེལ་ས་མ་རག་བྱས་ད། ད་ཞེ་པོ་བྱས་ད་དེ་དུས་དུས་དཔལ་འབྱོར་ལ་ཡ་ཕྱག་དངུལ་ཡོད་མ་རེད། དེ་འདྲས་མ་རྩ་ཡོད་མ་རེད། གླིང་བླ་བྲང་ཁྲི་བྱང་བླ་བྲང་ད་ག་ནང་བཞིན་སྐུ་སྒེར་ཡིག་ཚང་དུ་བ་ནས་དངུལ་ཏོག་ཙམ་ཏོག་ཙམ་མར་གཡར་བ་ཤོར་ན་འདི་གས་ཀྱི་རྒྱུ་ཆ་ཉོ་བ་ད་ཚེམ་བུ་དེ་ཚོ་གང་ག་ཡོད་པ་ནས་བུ་ལོན་གཡར་བྱས་དཔལ་འབྱོར་ནས་འདི་འདྲས་ཟེར་བཟོས་ན་གཞུག་གུ་ཕར་བྱས་ཚུར་བྱས་གུར་དེ་གས་དེ་ད་ལྟ་ཁོང་དེ་རྗེ་བཙུན་པད་མ་ལགས་ཀྱི་སྐུ་ཟླ་ཤར་ཉེ་ཁོང་རྒྱལ་པོ་ལགས་ཀྱིས་ལྡི་ལི་ལ་ཡ་མི་ཕྱི་རྒྱལ་དེ་འདྲ་དུ་བ་ཕར་ཚུར་འཚོལ་གནང་བྱས་བྱས་གུར་དེ་གཞུག་གུ་སྦྱིན་བདག་བོད་མི་ནས་ཕྱི་རྒྱལ་སྦྱིན་བདག་ཅིག་རག་བྱས་ཨ་ནི། ལྡི་ལི་ལ་ཡ་གུར་དེ་རྩིས་སྤྲད་ཐུབ་ཐུབ་བྱུང་རེད། འོ་ཚོ་རྩིས་སྤྲད་བྱས་ནས་ཨ་ནི་འདི་ག་ཕར་ཚུར་བྱས་ནས་ཨ་ཕར་ཚུར་ཞུགས་བྱས་དཔལ་འབྱོར་ད་མི་འདི་བྱས་ནས་ཡིན་ནའི་ད་དེ་དུས་དངུལ་དུ་དཀོན་པོ་རེད། དེ་ཡིན་ནའི་གང་ག་གླ་ཆ་དང་འགྲོ་སོང་ཕར་བལྟས་ནས་དཔལ་འབྱོར་ལ་100000་ལྷག་ཙམ་ཅིག་བྱུང་ཤག་གསུང་གི་འདུག་འདི་འདྲས་ཅིག་བྱུང་རེད་མ་གཞི་ཤེས་འོ་དེའི་སྒང་དུ་བ་འདི་འདྲས་བྱས་ནས་ད་ང་ར་ད་སེམས་ཤུགས་བྱས་ནས་ག་རེ་ཡིན་ནའི་ང་ར་གླ་ཡོད་མ་རེད། དེ་གང་ག་ལོ་འདི་འདྲས་བྱས་བྱས་བསྡད་བསྡད་པ་རེད། ད་ད་ལྟ་བར་དུ། སྐུ་མདུན་ནས་དགེ་ཕྲུག་ཉར་སོང་རེད། དགེ་ཕྲུག་ལ་ཡ་ད་མར་བཞུགས་སྒར་མར་སྤོས་ནས་དགེ་ཕྲུག་ཞེ་དྲག་ཉར་རེད། ད་ལྟ་བར་དུ་དགེ་ཕྲུག་300་400་ཉར་བཞག་མིང་ཐོ་རུ་བྱས་ན་ང་རང་ཚོ་ཆོས་འཁོར་300་མི་བོད་ནས་ཆོས་ཐོག་ལ་ཡོང་མཁན་དགེ་ཕྲུག་མང་པོ་ཉར་རེད། ད་ཁ་ཤས་ལོ་5་ཙམ་6་ཙམ་བྱས་ནས་ལག་ཤེས་ཡག་ཐག་ཆོད་ཡོད་པ་འདི་ཞེ་དྲག་ཡོད་དེ། ཕྱི་རྒྱལ་ལ་ཕྱིན་རྗེས་ད་དེ་དེང་སང་ལས་ཀ་བྱེད་མཁན་ང་ཚོའི་ལག་ཤེས་ད་དུ་བ་རྡ་རམ་ས་ལ་ད་ནོར་བུ་གླིང་ག་དུ་བ་གཅིག་གཉིས་འདྲ་མ་ཤེས་གང་ག་མང་ཆེ་ད་བོད་ལ་ཕར་ལོག་མཁན་བྱུང་སོང་། ཨ་ནི་ཕྱི་རྒྱལ་ཕྱིན་ལས་ཀ་དེ་འདྲ་བྱེད། ད་ད་ལྟ་ང་ཚོའི་ཚེམ་དྲུབ་མ་དེ་ཆ་བཞག་ནས་དཔེ་མ་སྲིད་དང་པོ་ཚེམ་དྲུབ་མ་དེ་བཞེངས་ཡག་ལོ་རྒྱུས་རུ་ག་འདྲ་བྱས་པ་ཟེར་ན་སྐུ་མདུན་ནས་ང་ལ་ཡ་ད་དེ་བཞུགས་སྒར་མར་སྤོ་གྲུབ་ནི་རེད། བོད་ནས་རྒྱན་དྲུག་མཆོག་གཉིས་སྐུ་ཐང་གཉིས་ཅིག་རྙིང་པ་ཅིག་ཆེན་པོ་ཅིག་གཉིས་ཕུལ་ཤག་འོ་འདི་འདི་ཁ་ལོང་ཅིག་བཙེམ་ཐུབ་ཟེར་བས་བཀའ་གནང་གི་འདུག་རྒྱན་དྲུག་མཆོག་གཉིས་འདི། ཨ་ནི་དེ་བལྟས་ད་རྒྱུ་ཆ་དེ་སྔས་མ་ངའི་གོས་ཆེན་བོད་ཀྱི་གོས་ཆེན་རྙིང་མ་དེ་འདྲ་དེ་ཡིན་ནའི་ད་གོས་ཆེན་འདྲ་པོ་དེ་འདྲ་དེ་ཐག་ཡོང་ཙང་ཨ་ནི་ང་རྒྱུ་ཆ་རག་གི་འདུག་གས་ལྟ་གི་ཡིན་ཞུས་བྱས་ངས་ཝ་ར་ཎ་སི་ལ་ཡ་ད་ལྟ་ཚེམ་དྲུབ་མའི་གོས་ཆེན་དེ་ཚོ་དང་པོ་ངས་ཝ་ར་ཎ་སི་མངགས་ག་ཕྱིན་པ་རེད། ང་ཚོ་ཡ་ཞེས་ད་དེ་ཚོ་སྔས་མ་ཁོ་རང་ཚོ་ལ་དེ་འདྲ་གི་དེ་མི་འདུག་ཨ་ནི་གཞུག་གུ་དེ་ཚོ་མངགས་ནི་མི་ནས་ཐག་ཐུག་གི་འདུག་ཨ་ནི་ངས་ཁོ་ཡ་སྙན་སེང་ཞུས་ནས་རྒྱུ་ཆ་རག་གི་འདུག་ཐག་ཐུག་གི་འདུག་ཟེར། ཨ་ནི་བན་དེ་རྒྱན་དྲུག་མཆོག་གཉིས་དེ་ཁ་ལོང་དེ་བཞེངས་གི་ཡིན་ཟེར་ཞུས་པས། ད་དེ་འདྲ་མ་བྱེད། ད་ཨ་ལི་རྒྱན་དྲུག་མཆོག་གཉིས་དེ་བྲེལ་ལས་ཡོད་མ་རེད་བཞག་ཞུ། དུས་འཁོར་ཅིག་བཞེངས་ན་ཡག་པོ་འདུག་ཟེར་བཀའ་གནང་རྗེས་ཨ་ནི་དུས་འཁོར་བཞེངས་པ་རེད། དུས་འཁོར་དེ་ཐོག་མར་དུས་འཁོར་དང་པོ་དེ་སྐུ་མདུན་ནས་དུས་འཁོར་དེ་ང་ཚོའི་དཔེ་མཛོད་ཀྱི་ལྷ་བྲིས་དགེ་རྒན་རྒན་སངས་རྒྱས་ཕོ་བྲང་ལ་ཡི་གེ་བསྐུར་མ་གནང་བྱས་ཡི་གེ་ཞུས་བྱས་དགེ་ཕྲུག་གཅིག་བྱས། དུས་འཁོར་ཆེན་པོ་གཅིག་གི་སྐུ་ཐང་ཆེན་པོ་ཞེ་པོ་བཞེངས་གནང་བ་རེད། གཙོ་བོ་དེ་སྐུ་མདུན་སྐུ་ཚེ་ལོ་ངོ་གཅིག་བཞེངས་སོང་ནས་སྐུ་མདུན་སྐུ་ཚེ་གཅིག་འོ་འདི་བཞེངས་ནས་དུས་འཁོར་དེ་ཆེན་པོ་བྱས། དེའི་མེ་ལོང་བྲིས་མ་བྱས་དེ་བྱས་ནས་དེའི་དུས་འཁོར་དབང་ཆེན་ཐེངས་མ་གཉིས་གནང་ཡ་བྱུང་རེད། རྡོ་རྗེ་གདན་ལ་གཅིག་གདན་འདྲེན་ཞུས་པ་རེད། ལ་དྭགས་ལ་གཅིག་གདན་འདྲེན་ཞུས། འདི་ནས་ད་དེ་བྲིས་མ་སོང་ཙང་ཨ་ནི་སྟབས་རྩིས་རྒྱག་ཡ་ཡོད་མ་རེད། ནི་རིང་པོ་བྱས་སྒམ་རིང་པོ་བྱས་ཕར་ཚུར་ཆིབས་བསྒྱུར་གནང་དུས་དུས་འཁོར་དབང་ཆེན་གནང་བའི་སྒང་རི་ལི་ནང་ལ་བླུགས་ན་ནི་ཆོག་གི་མི་འདུག་རྦད་དེ་སྐྲ་རག་ནང་ལ་དབོར་བྱས་མ་གཞི་ཁྱོན་ནས་ཆོག་གི་མི་འདུག་འདི་བྱས་ཙང་ཨ་ནི་གཞུག་གུ་ད་དེ་དུས་འཁོར་དེ་ཁག་པོ་འདུག་བྱས་ཙང་ད་དེ་རིང་རྒྱན་དྲུག་མཆོག་གཉིས་བཞག་བྱས་དུས་འཁོར་ཅིག་བཞེངས་ཟེར་བཀའ་གནང་བ་རེད། ཨ་ནི་ངས་དུས་འཁོར་དང་པོ་དེ་ དེ་འདྲ་ཅིག་བཞེངས་པ་རེད། ཡི་གེ་ཕོ་བྲང་ལ་བཞེངས། ད་དེ་དུས་ཚེམ་བུ་དགེ་ཕྲུག་མང་པོ་ད་གས་ཡོད་མ་རེད། དགེ་ཕྲུག་ད་ཚེམ་བུ་ཤེས་མཁན་ར་ཁ་ཤས་ད་གནས་ཆུང་ཚེམ་བུ་གཅིག་གཉིས་བྱས་ཁོ་རང་ཚོ་བྱས། ཨ་ནི་ང་རའི་དགེ་ཕྲུག་གཅིག་གཉིས་དགེ་ཕྲུག་བཞི་ལྔ་ཅིག་བྱས་བྱས་ཕོ་བྲང་ནང་ལོགས་ལ་བཞེངས་ནས་དུས་འཁོར་དང་པོ་དུ་ཟླ་བ་བརྒྱད་དགུ་ཅིག་འགོར་སོང་། དུས་འཁོར་དེ་བཞེངས་བྱས་དུས་འཁོར་དེ་ཆེན་པོ་ཞེ་དྲག་ཡོད་རེད། ད་དུས་འཁོར་དེ་དབང་ཆེན་མང་པོ་ཞེ་པོ་ཅིག་གནང་བ་རེད། དུས་འཁོར་དེ་ངས་ཀྱི་དེ་འོག་ལ་ཡ་གཡས་གཡོན་ལ་ལྷ་མོ་དང་གཞོགས་གཅིག་ལ་གནས་ཆུང་ཡོད་རེད། ད་འདི་བྱེད་ཀྱི་ཚེ་ཨ་ནི་གཞུག་གུ་ད་སྐུ་ཐང་འདི་དུས་འཁོར་མང་པོ་བྱས། ད་འདི་སྔས་མ་དང་མ་འདྲ་བའི་སྟབས་རྩིས་བརྒྱབ་ནས་ག་ས་ག་ལ་དེ་འདྲ་ཞུ་ཡ་ཡོད་ཙང་། ད་འདི་བྱས་ནས་ད་འདི་གཞུག་གུ་ལྷད་ལྷག་ཆགས་འགྲོ་གི། འདི་ཅིག་གསར་པ་ཅིག་བཞེངས་ན་ཡག་པོ་འདུག་ཟེར། འདི་ཚབ་ཅིག་ད་འདི་མེ་བཀྲམ་ན་རྦད་དེ་གང་ག་རྫོགས་འགྲོ་ས་རེད། ཡག་པོ་ཡོང་མི་འདུག་ཟེར། ཨ་ནི་གསར་པ་ཅིག་བཞེངས་པ་རེད། གསར་པ་དེ་ད་ལྟའི་ད་ག་རང་བྱས་བྱས་ཡོད། ལྷ་མོ་དང་གནས་ཆུང་དེ་ཡོད་མ་རེད། འདི་གཉིས་མ་བཞེངས་འགྲིག་འདུག་གསུངས་བཀའ་གནང་བྱས། འོ་འདུག་བྱས་ཏེ་ད་ལྟ་གཞུག་གུ་དུས་འཁོར་དབང་ཆེན་གནང་ཡ་དེ་འོ་འདི་རེད། ད་སྔས་མ་རྙིང་པ་དེ་བྱས་འདི་འདྲ་རེད་བྱས་ཙང་འདི་འདྲ་བྱས་བྱས་ད་ཚང་མས་མཁྱེན་གྱི་རེད། ད་ཞེ་པོ་ཅིག་ང་རས་ད་མི་ཞེ་པོ་ཅིག་དགེ་ཕྲུག་ད་ག་རབ་ཅིག་ཉར་རེད། དགེ་ཕྲུག་ལས་ཅིག་དུ་བ་གཞུང་གི་དུ་བ་ཤེས་རིག་ད་དུ་བ་གི་སུ་གཅིག་གི་ག་གེ་ཅིག་རོགས་རམ་ག་གེ་ཡོད་མ་རེད། ང་རང་རང་གིས་ཐབས་ཤེས་བྱས་དགེ་ཕྲུག་ལ་ཡ་ཁ་ལག་སྤྲད་སྡོད་ས་སྤྲད། ཨ་ནི་ཁོ་རང་ཚོ་ཟླ་བ་ལ་དངུལ་རིན་འདྲ་སྟེར་སྟེར་པོ་ཀུ་མ་ནི་སྤྲད་ཡ་འདྲ་སྟེར་ད་ག་ནི་འདི་འདྲ་བྱས་དགེ་ཕྲུག་ཉར་རེད། ཨ་ནི་འདི་འདྲ་བྱས་ནས་ད་ལྟ་བར་དུ་དགེ་ཕྲུག་འདི་ཟིག་ཁུངས་སྐྱེལ་བྱས་བསྡད་པ་རེད། བས་ཏིག་ནས་སྐུ་མདུན་བཀའ་གནང་བྱས་ཨ་ནི་འོ་འདུག་བྱས། ད་ཕྱིས་སུ་ད་དགེ་ཕྲུག་འདི་ག་རེ་ཟེར་ན་ང་རང་ཚོ་བོད་པའི་ནང་ནས་སྤུ་གུ་ཚོ་ད་མི་སློབ་གྲྭ་ཁག་ལ་ཕྱིན་ཅིག་བྱེད་དུས་ཙམ་ང་ཚོའི་ལག་ཤེས་འདི་ཚོ་བསླབ་མཁན་ཞེ་དྲག་མི་འདུག་ད་ད་ལྟ་ངས་ད་ཉིད་དགེ་བཤེས་ལགས་བཀའ་གནང་ན་རེད། ང་ཚོའི་བོད་ཀྱི་ལག་ཤེས་འདི་ཚོ་མང་ཆེ་ཅིག་ད་སྟོངས་འགྲོ་གི་འདུག་ན་ལག་ཤེས་འདི་དང་པོ་ང་ཚོ་རྒྱ་གར་སླེབས་ཚར་དུས་པ་དེ་བོད་ནས་ཀྱི་བཟོ་རིག་གང་ག་ལོ་ཆེན་མོ་མང་པོ་ཡོད་རེད། ཡོད་རེད། ད་དེ་དུས་དེའི་སྐབས་ལ་གཞུང་རང་གི་ཨ་ལས་ངལ་ཚ་ཚུགས་མ་བཟོ་རིག་དང་དེ་འདྲའི་བཟོ་གྲྭ་བཙུགས་ན་དེ་འདྲའི་གི་ད་སྐུ་ངལ་ཞེ་དྲག་ཡོད་རེད་ཡོད་མ་རེད། གཞུག་གུ་ཌལ་ཧོ་སི་ལ་བཟོ་གྲྭ་ཅིག་བཙུགས་གནང་བ་རེད། དེ་ནས་ང་ཚོ་བོད་བཟོ་ཁང་ལ་ཡང་ཚེམ་བུའི་བཟོ་གྲྭ་འདྲ་བཙུགས་གནང་ཅིག་གནང་བ་རེད། དེ་མ་གཞི་ཤེས་དེ་འདྲ་ཡོད་མ་རེད། གཞུག་གུ་མི་གི་ཟློས་གར་ཡི་གེ་ཚུགས་ནས་མི་གི་རྟེན་གཞི་དེ་ལ་ཡང་ང་ཚོ་ཟུར་ཚོགས་སློབ་གྲྭ་ཟེར་བྱས་བྱས་མི་གི་ཨ་ནི་ཟུར་ཚོགས་སློབ་གྲྭ་སྒོ་བརྒྱབ་ཚར་ནས་ཨ་ནི་མི་གི་རྟེན་གཞི་དེ་བཙུགས་གནང་བ་རེད། མ་གཞི་ཤེས་བཟོ་རིག་གང་ག་ལོ་སློབ་སྦྱོང་བྱེད་མཁན་དང་དེ་འདྲ་མེད་ཀྱང་ད་དེང་སང་ཆ་བཞག་ནས་ང་ཚོ་བོད་པའི་ནང་ནས་ལག་ཤེས་ང་རང་ཚོའི་བོད་པའི་ལག་ཤེས་དེ་ཚོ་སྦྱང་ཡ་དང་དེ་འདྲ་ཁྱོན་ནས་ད་དེ་མི་འདུག་ཨ་ནི་ད་ང་ཚོའི་སྐུ་ཐང་འདིའི་བཟོ་འདྲ་དེ་མི་གཅིག་བལྟས་ཚེ་སེམས་ཤུགས་ཆེན་པོ་རེད་མེད་ན་དེ་འགོ་བཙུགས་དུས་ནས་ཉོབ་ཡ་སྐོར་བྱེད་ཀྱང་དེ་འདྲའི་ལག་སེམས་སྐོར་ར་རྒྱབ་དེ་བྱེད་དུས་དེ་འདྲའི་དེང་སང་གི་སྤུ་གུ་ཚོ་ནི་དེ་འདྲའི་ཁྱོན་ནས་དེ་ཅི་མི་འདུག་ཨ་ནི་སེམས་ནང་སླེབས་མི་འདུག་ང་ཚོ་སྔས་མ་གི་མི་རྒན་གོག་ཚོ་བོད་རྙིང་དེ་ཚོ་སྙིང་རུས་ཞེ་པོ་ཅིག་བྱས་ཨུ་ཚུགས་བྱས་བྱས་བོད་ལ་ཆ་བཞག་ནས་རྦད་དེ་ཁ་ལ། འཁོར་ལོ་དེ་ཚོ་ཅིག་ད་ཕྱིས་སུ་དར་འགྲོ་རེད། མ་གཞི་འཁོར་ལོ་ཡོད་མ་རེད། སྔས་མ་ནས་རྦད་གང་ག་ལག་ཚེམ་འཁོར་རྒྱབ་བྱས་བསྡད་ནས་བོད་ལ་ཡ་ཆ་བཞག་ནས་སྐུ་ཐང་གོས་སྐུ་དེ་ཚོ་ཆེན་པོ་དེ་ཚོ་གང་ག་ལག་ཚེམ་བརྒྱབ་ནས་བཟོས་འགྱོ་རེད། མ་གཞི་འཁོར་ལོ་ཡོད་མ་རེད། ག་གེ་ཡོད་མ་རེད། ང་ཚོ་བོད་ལ་ན་བཟའ་ཁང་ལ་ཆ་བཞག་ནས་ན་བཟའ་ཁང་ནང་ལོགས་འཁོར་ལོ་གཅིག་གཉིས་འཇོག་དུས་སྐུ་མདུན་ན་བཟའ་གང་ག་རྦད་དེ་ལག་ཚེམ་རྒྱག་མ་གཞི་འཁོར་ལོ་ཁྱོན་ནས་རྒྱབ་བཅུག་མ་རེད། ན་བཟའ་ཆེན་མོ་གི་འདི་བྱས་བྱས་ལག་ཚེམ་འཁོར་རྒྱབ་པར་བྱས་ཏེ་བོད་ལ་ལག་ཚེམ་འདི་སྔས་མ་ནས་བྱང་སྒོ་སྦྱོང་བརྡར་སྐོར་ར་རྦད་དེ་ལོགས་ཀ་ཡོད་རེད་བ། ལྷ་སའི་ཚེམ་བུ་དེ་ཚོ་རྦད་དེ་ལག་ཚེམ་དཔེ་རྒྱུག་གི་ཡོད་རེད། ཆུང་ཆུང་ག་ནས་ཨ་ལས་སྔས་ལ་གཏོང་ཆོག་ཅེས་ལག་པ་གཡུག་ཡག་སྐོར་འདི་འདྲས་ཞེ་པོ་ཅིག་གཏོང་པ་སྦྱང་དགོས་རེད། དེ་འདྲས་བྱས་ཙང་ལས་ཀ་རྦད་དེ་ལག་ཚེམ་འཁོར་ར་མ་ཤེས་འདི་འདྲས་ཡོད་མ་བྱས་ཙང་དེ་དེང་སང་དུ་བ་ལ་ཚེམ་བུ་སློབ་གཅིག་བྱས་པ་ཡིན་ནའི་ལག་ཚེམ་དང་དེ་འདྲས་དེང་སང་གི་སྤུ་གུ་ཚོ་གི་ཁྱོན་ནས་སྐོར་ར་འདི་འཇོན་ཡག་སྐོར་མི་འདུག་བ། ནི་ཅི་འཇོན་མཁན་མི་འདུག་ལ། ད་དེང་སང་ད་ལྟ་འདི་སྐུ་ཐང་འདི་ལ་ཆ་བཞག་ནས་སྔས་མ་ཚེམ་དྲུབ་མ་སྦྱངས་ནས་ལག་མགོ་ཐོན་མཁན་མང་པོ་ཡོད་དེ། ཁ་ཤས་བོད་ལ་ལོག་ཁ་ཤས་ཕྱི་རྒྱལ་ཕར་ཕྱིན་བྱས་བྱས་ཡོད་མ། ད་ད་ལྟ་དེ་འདི་ངས་དེ་ཅིག་གཏོང་མི་གི་ཁོང་ངའི་དགེ་ཕྲུག་ད་ལོ་མང་པོ་ཕྱིན་པ་རེད། ད་ལྟ་དེ་ཚོ་གྲལ་མགོ་ཐོན་ནས་ཡར་ད་ཨ་ནི་ང་ཚོ་སྤི་ཏི་དང་ཁུ་ནུ་གི་སྤུ་གུ་དེ་འདྲ་ཡོད། དེ་ཚོ་ལས་ཀ་དེ་ཚོ་ཕྱིན་ནས་བས་གོ་དོན་ཁོང་ཚོ་མི་སྡུག་རུས་བྱས་བསྡད་ནས་ལས་ཀ་ཡག་པོ་ཞེ་དྲག་བྱས། ད་ང་ཚོ་བོད་པའི་ནང་ནས་ཤེས་པ་དེ་ཚོ་ཕྱི་རྒྱལ་རྐྱང་ཕྱིན་ཨ་ནི་དཔེ་དཀའ་ལས་ཁག་པོ་རེ་ཅིག་འདུག་འདྲ་སོང་ཙང་ད་ད་ལྟ་ང་རང་ད་ལོ་ཨོ་ད་ཟེར་སླེབས་པར་དེ་ད་ལྟ་ཚེམ་བུ་རྒྱག་ཡ་ད་ཅིག་བྱས་སྐུ་མདུན་ན་བཟའ་ཞབས་ཕྱི་ཞུ་ཡ་དེ་ད་ལྟ་ཡིན་ནའི་ཞབས་ཕྱི་ཞུ་གི་ཡོད། ད་ལྟ་བར་དུ་ལོ་ད་ན་བཟའ་ཞབས་ཕྱི་ཞུས་ནས་ལོ་74འགྲོ་གི་འདུག་དེ་བྱས་ཙང་ཨ་ནི་ད་ལྟའི་མུ་མཐུད་བྱས་ད་སྐུ་མདུན་སྔས་མ་དེ་འགྲིག་གི་མ་རེད། དེང་སང་དགུང་ལོ་ཡར་ཆུ་ནང་པ་རེད། ན་བཟའ་དེ་ཚོ་སྔས་མ་དེ་འགྲིག་གི་མ་རེད། དེང་སང་དགུང་ལོ་ལ་དཔག་པའི་ན་བཟའ་བཞེངས་ཡག་ད་དེ་ཚོ་གང་ག་ག་རེ་ག་རེ་དགོས་ཀྱི་འདུག་གང་ག་ང་རས་ཞབས་ཕྱི་ཞུས་བྱས་དེ་བྱས། ཡི་གེ་སྔས་མ་ཡིན་ན་བོད་ལ་ཡིན་ན་རྒྱ་གར་ཆུ་ནང་དུས་ཡིན་ན་སུད་སི་རྣམ་པ་གསུམ་ཡོད་རེད་བ། གཟིམ་དཔོན་མཁན་པོ། མཆོད་དཔོན་མཁན་པོ། ཨ་ནི་སུད་སི་གི་ དེ་ཡོད་རེད་པ། གསོལ་དཔོན་མཁན་པོ་བྱས་བྱས་འདི་ག་ཁོ་རང་ཚོ་གསུམ་ཡོད་རེད། ཟུར་གསན་རྣམ་པ་གསུམ། ཨ་ནི་འདི་ག་དེ་འོག་ལ་ཡ་གཟིམ་དཔོན། གཟིམ་དཔོན་མཁན་པོས་ག་རེ་གནང་དགོས་རེད་ཟེར་ན་སྐུ་མདུན་གྱི་ན་བཟའི་སྐོར་དེ་གང་ག་ལོ་གཟིམ་དཔོན་མཁན་པོས་གནང་གི་རེད། དེའི་འོག་ལ་གྲྭ་ཚང་ནས་རྣམ་རྒྱལ་གྲྭ་ཚང་སྐུ་ཞབས་གཟིམ་གཡོག་ལགས་ཟེར་ནས་གཟིམ་དཔོན་མཁན་པོའི་འོག་ལ་ཡ་ཕྱག་གཉེར་གནང་མཁན་གཅིག་བྱས། ཨ་ནི་མཆོད་དཔོན་མཁན་པོ་དེ་གྲྭ་ཚང་ནས་གནང་གི་རེད་པ། དེའི་འོག་ལ་མཆོད་གཡོག་བྱས་དེ་འདྲ་བྱས། ད་གསོལ་ཚིགས་ཀྱི་དེབ་ཡི་གེ་ང་ཚོ་བོད་རེད་ན་དཔོན་པོ་སྐུ་བགྲེས་པ་གཞོན་པ་ཟེར་གཉིས་ཡོད་རེད། གསོལ་དཔོན་ཆེན་མོ་དེ་རྒྱ་གར་ཚོ་དཔོན་པོ་སྐུ་བགྲེས་པ་ཕེབས་རེད། གཞོན་པ་དེ་དེ་ཕེབས་འདུག་པ། དེའི་འོག་ལ་ཡ་གཞུང་གི་གསོལ་ཐབ་རྩིས་དྲུང་གི་གོ་ས་ཡོད་པ་ད་ཕལ་ཆེར་10་15་ཅིག་མེད་འགྲོ་འདི་འདྲ་ཅིག་ཡོད་ཀྱི་རེད། གསོལ་ཐབ་ལས་ཁོ་ར་སྒྲིག་ཁུངས་ལོགས་ཀ་ཡོད་རེད། གསོལ་ཚིགས་གསོལ་ཞལ་གྱི་དུས་ཚོད་ཇི་སྙེད་ཆབ་ཀྱི་སྒོ་ཇི་སྙེད་ཁོ་རང་ཚོ་གཉིས་གཉིས་གཉིས་འདྲ་བཙུགས་བཞག་བྱས་ཙང་ད་དེ་བྱས་ཨ་ནི་དེ་ད་ལྟ་དེ་མི་ད་ལྟ་བར་དུ་ལ་ཡ་ད་སྔས་མ་ཟུར་གསན་རྣམ་པ་ཚོ་ད་གང་ག་ལོ་དགོངས་པ་རྫོགས་ཚར་ཡོད་མ་རེད། ད་ཡི་གེ་ཨ་འདི་མི་སྐུ་ལ་བཅར་ཞིག་ཞུ་མཁན་སྐུ་ཞབས་དཔལ་འབྱོར་ལགས་དང་བློ་བཟང་དགའ་བ་ལགས་ཁོ་རང་གཉིས་ད་ལྟ་བར་དུ་ཞབས་ཞུ་ད་ད་ལྟ་གྲྭ་ཚང་སྐུ་ཞབས་ཞུ་མི་ད་འདི་འདྲས་ཅིག་ཁོ་རང་གཉིས་སྐུ་བཅར་ཁོ་རང་གཉིས་གཙུབ་ཁ་ལ་གནང་ཅིག་ཞུ་སྐུ་ངོ་བགྲེས་པོ་ཚོ་གང་ག་བཞག་ཚར་རེད། དེ་འདྲ་བྱས་རེད། བོད་ལ་རྒྱ་དེ་ཨ་ནི་ན་བཟའ་དང་ཚོ་ཞབས་ཕྱི་སྔས་མ་ཡིན་ན་ན་བཟའི་ཇུས་གཏོགས་གཟིམ་དཔོན་མཁན་པོས་གནང་གི་རེད། གནང་ཡ་དེ་ད་གཟིམ་དཔོན་མཁན་པོས་གཟིམ་གཡོག་ལ་གསུངས། གཟིམ་གཡོག་གིས་ཨ་ནི་ང་ཚོར་ཚེམ་བུ་ལ་མར་བཀའ་གནང་ན་བཟའ་དེ་ཚོ་བཞེངས་ཡ་ད་བྱས། བོད་ལ་ཡ་དང་པོ་ན་བཟའ་ཆེན་མོ་ཟེར་དེ། སྐུ་ཕྲེང་མང་པོ་ཅིག་སྒང་ལ་ན་བཟའ་ཆེན་མོ་དམིགས་བསལ་ང་ཚོ་ཚེམ་བུ་ནང་ནས་ན་བཟའ་ཆེན་མོ་བསྐོ་བཞག་གནང་མི་འདུག་བོད་དེ་རྣམ་རྒྱལ་གྲྭ་ཚང་ནས་གཅིག་བཙུགས་ན་དེའི་བརྒྱུད་ནས་མར་ཨ་ནི་ང་ཚོ་ཚེམ་བུ་ད་གོ་ས་མང་ཡོད་པ་ཆེན་མོ་མང་པོ་ཡོད་དེ་ཚོ་བྱས་འདྲེས་བཀའ་གནང་བྱས། རྒྱལ་བ་སྐུ་ཕྲེང་13་པའི་སྒང་ལ་ན་བཟའ་ཆེན་མོ་གཞི་ནས་བསྐོས་གནང་ཤག་ག་རེ་དེ་རྒྱལ་བ་སྐུ་ཕྲེང་13་པ་རྒྱ་གར་ལ་ཆིབས་བསྒྱུར་གནང་ནས་རྡོ་རྗེ་གླིང་བཞུགས་གདན་བཅར་རྒྱུ་དུས་ཡི་གེ་ན་བཟའ་བཞེངས་མཁན་ཚེམ་བུ་བོད་པའི་ཚེམ་བུ་ད་དེ་འདྲས་མེད་བྱས་ཨ་ནི། ཆིབས་ཞབས་ལ་ཡ་གསང་བ་གཡུ་ཐོག་གི་ཞབས་ཕྱི་ཚེམ་བུ་དེ་འདྲས་ད་ཞེ་དྲག་ཡོད་མཁས་པོ་ད་ཡོད་ས་མ་རེད། དེ་ལས་ཁོ་རང་ཚེམ་བུ་དེ་དེས་རྡོ་རྗེ་གླིང་ལ་ན་བཟའ་ཞབས་ཕྱི་ཞུས་དེ་འདྲས་བཙེམས་འདུག་ན་བཟའ་བཙེམས་བྱས་བྱས་འདི་ལས་ཕར་སླེབས་ནས་འདི་ན་བཟའ་ཆེན་མོ་བསྐོས་པ་གནང་ཤག་ན་བཟའ་ཆེན་མོ་ང་ཚོའི་དུས་འགོ་དེ་བ་ལ་ཡ་ན་བཟའ་ཆེན་མོ་འོ་དེ་རེད། ན་བཟའ་ཆེན་མོ་དེ་གཡུ་ཐོག་གི་ན་བཟའ་ན་བཟའ་ཟེར་རེད། དེའི་རྗེས་ལ་ཡང་ན་བཟའ་ཆེན་མོ་ཨ་ནི་ད་བཞུགས་སྒོ་སྐུ་ཕྲེང་13་པ་སྐུ་ཞིང་ཕེབས་ནས་ཨ་ནི་ད་ན་བཟའ་ཆེན་མོ་སྔོན་མ་དེ་རྒྱ་གར་ཚུགས་ཚུགས་རྒྱ་གར་གཤེགས་པ་རེད། འོ་དེ་བྱས་ཨ་ནི་དེ་འདྲས་བྱས་བྱས་ང་ཚོ་དེ་འདྲས་ཚེ་ཚེམ་བུ་སྒྲིག་འཛུགས་ད་དེ་ཚོ་གང་ག་ལ་འོ་དེ་འདྲས་རེད་ཅེ་རེད། བྱས་ཙང་ད་ད་ལྟ་དེ་ང་རས་ག་རེ་ཡིན་ནའི་ད་ད་ལྟ་སྔོན་མ་དེ་དགེ་བཤེས་ལགས་བཀའ་གནང་སོང་ད། ཆེན་མོ་ལགས་ཁྱེད་རང་ཚོའི་གྲངས་ཀྱི་ལག་ཤེས་དེ་ཚོ་གང་ག་ལོ་དེང་སང་བྱེད་ཉན་མི་འདུག་ད་ཁྱེད་རང་ཚོ་ལས་ཀའི་དཔེ་རེབ་ཅིག་རེ་རེ་བཞག་བྱས་དུ་བ་མི་ལ་བསྟན་ཡ་གཞོན་སྐྱེས་ཚོར་རྗེས་མ་ངོ་སྤྲོད་བྱེད་ཡ་ཚོར་བྱས་ཅིག་བཟོ་ཐུབ་ན་ཡག་པོ་འདུག་ཟེར། སྔོན་མ་དཔེ་མཛོད་བསྐུར་སྟངས་བྱས་ད་རེས་ང་རའི་དེ་ད་འདི་འདྲས་མ་འོངས་པ་དུ་བ་གཞོན་སྐྱེས་ཚོ་དུ་བ་དེ་མ་ངོ་སྤྲོད་བྱེད་ཡ་རེ་ཅིག་ད་འདི་འདྲས་ཡོང་གི་རེད་བསམ། ད་རེས་དཔེ་མཛོད་ལ་ང་ར་དེ་སྐལ་བ་བཟང་པོ་བྱས་ཕུལ་ཡོད་ཐུགས་སུ་ངས་ཡག་པོ་ཞེ་པོ་ཅིག་བྱུང་སོང་བསམ་ནས་ང་རའི། ཏོག་ཙམ་དགའ་ཚོར་དགའ་པོ་ཞེ་པོ་ཅིག་བྱུང་སོང་། ཨ་ནི་དེ་འདྲའི་རིགས་བྱས་ཙང་ད་ད་ལྟ་ངའི་ལོ་རྒྱུས་རུ་ཞུས་ན་མང་པོ་ད་དེ་ཞུ་ཡ་ཡོད་དེ་ལས་ད་ད་ལྟ་ང་ཚོ་བོད་མི་ཚོ་ལ་ལྷག་པར་དུ་ང་ཚོ་དེ་ང་ཚོ་བོད་པའི་དུག་ལོག་མང་པོ་ཅིག་ད་ད་ལྟ་ང་ཚོ་དགེ་འདུན་པའི་ན་བཟའ་ཡིན་ནའི་འདྲ་གང་ག་ཡིན་ནའི་འདྲ་ང་ཚོ་གང་ག་ལོ་ད་ད་ལྟ་ང་ཚོ་བོད་ལ་ཡིན་ན་ད་སྐུ་མདུན་ལ་ཆ་བཞག་ནས་ང་ཚོ་བོད་ལ་ཡ་ན་བཟའ་གང་ག་ཐེ་མ་ད་དེ་འདྲ་བོད་རང་གི་སྣམ་བུ་ད་ཨ་ནི་གོས་ཆེན་གྱི་ཀོང་ཀ་ད་དེ་ཚོ་བྱས། སྐུ་དྲག་ཚོ་ཡིན་ནའི་མཛད་སྒོ་ཁག་ལ་ཡ་ན་བཟའ་གོས་ཆེན་བཞེས་ཡ་ད་དེ་འདྲས་རྐྱང་རྐྱང་བྱས་བྱས་འདི་ཡོད་རེད། བྱས་ཙང་ང་ཚོ་མི་མང་དམངས་ཀྱི་དེ་གོས་ཆེན་ད་ལྟ་དེང་སང་ནང་ལྟར་བྱས་ནས་གོས་ཆེན་འདི་འདྲས་མི་མང་གི་འདི་ཞེ་དྲག་གོན་མཁན་ཡོད་མ་རེད། བོད་ལ་ཡ་མི་གོས་ཆེན་གོན་ནའི་གོས་ཆེན་གཅིག་རི་མོ་ཧར་པོ་མེད་པ་འཇམ་སང་རུ་འདི་འདྲས་ད་མི་དེང་སང་ད་བོད་ནས་རྒྱ་མིའི་ཤུགས་རྐྱེན་བཟོ་རེ་མི་འདུག་སྔོན་མ་བོད་ལ་ཡ་སྐུ་མདུན་ནས་པགས་པ་དེ་བེད་སྤྱོད་མ་བྱེད་གསུངས་པ་དེ་དེའི་རྐྱེན་གྱིས་ད་མདོ་སྟོད་མདོ་སྨད་ལ་ཡ་ཕྱུ་པ་དེར་མ་གོས་ཆེན་བཏང་ཡ་ད་དེ་ཞེ་པོ་ཅིག་དར་ཏེ་ད་དེ་ག་ལེ་ག་ལེ་བྱས་རྒྱ་གར་ཚུར་དར་བྱས་དེང་སང་ང་ཚོ་མི་མང་གིས་ཕྱུ་པ་གོས་ཆེན་དེ་ད་སྔོན་མ་ཁྱེད་ནས་ང་རང་ཚོ་བོད་ང་ཚོ་སྔོན་མ་ང་ཝ་ར་ཎ་སི་ད་དུ་བ་ནས་སློབ་གྲྭ་ཚུར་བྱས་བྱས་དྲི་བ་དྲིས་ལན་ནས་བོད་ལ་ཡ་སྔོན་མ་དེ་དུག་ལོག་ངས་ཞུས་པའི་དུག་ལོག་མེད་པ་མ་རེད་ཟེར། ང་ཚོ་བོད་རང་གི་དུག་ལོག་ང་ཚོ་བོད་ལ་ཡ་སྔོན་མ་ནས་ང་ཚོ་ཆོལ་ཁ་གསུམ་ཆའི་ནང་ལོགས་ལ་སོ་སོ་སོ་ཐོན་ཁུངས་ཀྱི་གང་ག་སྣམ་བུ་དང་གང་ག་ལོ་འདྲ་མ་འདྲ་ཁམས་ཡིན་ན་འདྲ་ཨ་མདོ་གང་ག་སྣམ་བུ་ཁོ་ར་སོ་སོ་སོའི་ལག་རྟགས་ཀྱི་སྣམ་བུ་འདྲ་བོད་ལ་བལ་བལ་པོ་རེད། འདི་འདྲས་བྱས་ནས་རེད། མ་གཞི་ད་ལྟ་འདྲ་ཚེ་རས་ཆ་དང་གོས་ཆེན་འདི་འདྲ་བེད་སྤྱོད་བཏང་མ་རེད་པ། ང་ཚོ་བོད་དེ་མི་མང་རེད། གང་ག་ལོ་སོ་སོ་སོའི་ཨ་ནི་འདིའི་སྒང་ལ་ཕྱུ་པ་དེ་ཚོ་ང་ཚོ་སྔ་མོའི་ཕྱུ་པ་མི་ཕྱུ་པ་ཐུར་ལ་ཨམ་པ་བྱས་ཡོད་པ་མ་གཞི་ཨ་ད་བུ་མོ་ཚོའི་མཆོད་ཡག་དེང་སང་མགོ་ནས་གོན་ཡག་འདི་ད། ང་ཚོ་59འི་རྗེས་ལ་ད་རེས་ཕྱུ་པ་རེད་པ། འདི་ བྱས་ཙང་འདི་ང་ཚོ་དེང་སང་ང་ཚོ་སྔ་མོའི་ཕྱུ་པ་དེ་བ་ཅི་དུས་དེང་སང་དེ་བ་རྒྱ་གར་ལ་ཁོ་ཚོ་སྤུ་གུ་ལོ་གཞོན་པ་དག་ཅིག་དང་འདི་རྨོ་ལགས་ཕྱུ་པ་རེད། འདི་ཨ་མའི་ཕྱུ་པ་རེད་འདྲ་ལ་འདི་མ་ཟེར་ལ། འདི་ཨ་མ་དང་རྨོ་ལགས་ཕྱུ་པ་དང་མ་ལྟ། ང་ཚོ་བོད་ལ་ཆོལ་ཁ་གསུམ་ཆར་ནང་སྤུ་གུ་ཆུང་ཆུང་ནས་ཕྱུ་པ་འདི་གཡོག་སྣམ་བུའི་ཕྱུ་པ་ཨམ་པ་ཡོད་པ་མ་གཞི་མགོ་ནས་གོན་ཡ་འདི་འདྲ་ཁྱོན་ནས་ཡོད་མ་རེད། འདི་མགོ་ནས་གོན་ཡ་དེ་རྒྱ་གར་དང་བལ་ཡུལ་བྱས་བྱས་ཨ་ནི་ད་དེ་འདྲ་ཡིན་ནས་འདི་བོད་པའི་ཕྱུ་པའི་ད་ར་མ་ལུག་རི་ད་ཆགས་ཀྱི་ཡོད། དེ་ལས་མི་གོང་ང་དེ་ཚོ་བྱས་ཟུར་དེ་དུས་བྱེད་དུས་བོད་པའི་ཕྱུ་པ་ནང་ལྟར་ཆགས་ཀྱི་ཡོད་རེད་པ། འདི་གས་མི་ཁོ་དུས་ཚོད་ལ་བརྟེན་ནས་མི་བདེ་པོ་བྱས་ཨ་ནི་གོན་བདེ་པོ་བྱས་ཡོད་ཙང་འདི་བྱས་ནས་འགྲིག་གི་ཡོད། ང་ཚོ་བེད་སྤྱོད་བཏང་ན་ད་དུས་ཚོད་དུས་ཚོད་ལ་བལྟས་ནས་འགྱུར་བ་བཏང་ཆོག་གི་རེད། འདི་འདྲས་སོང་ཙང་འདི་བྱས་ནས་ཡིན་ནའི་བོད་མི་ཚོ་གི་ད། ང་ཚོ་བོད་ལ་ཡིན་ན་ད་སྔས་མ་ནས་ང་ཚོ་ད་མི་ཤ་ཁ་ཅིག་མ་ད་དེ་སྔས་མ་མི་ང་རང་ཚོ་བོད་ལ་ཡ་སོ་སོ་ག་སོ་རེད། མི་གཞུང་གི་འགྲོ་སྟངས་དང་བཅས་དེ་ཚོ་ཁྲིམས་དང་དེ་ཚོ་བརྩི་བཀུར་ཞུ་ཡག་པོ་ཞེ་པོ་བྱེད་ཀྱི་ཡོད་རེད་པ། དེ་ཚོ་ད་དེ་ནི་ང་ཚོ་བོད་ལ་རེད་ཅེ་ལྷ་ས་རེད་ཅེ་ཆ་བཞག་ན་ང་ཚོ་སྨོན་ལམ་སྒང་ལ་ད་སྨོན་ལམ་ཞག་པོ་21། ཚོགས་མཇུག་ཞག་པོ་15ཡིན་ན་ཆོག་སོང་། དེའི་རིང་ག་ད་ང་ཚོ་དབང་ཆ་སྒང་ག་འབྲས་སྤུངས་ཞལ་ངོས་གཟིམ་གནང་གི་རེད་པ། དེ་ཡིན་དུས་ཙམ་པ་ང་ཚོ་ལྷ་ས་བུ་མོ་ཚོ། བུ་མོ་ཆང་ས་བརྒྱབ་ཚར་རེ་ཡིན་འདྲ་ཡིན་ན་སྐྲ་གཉིས་ལྷས་པང་གདན་བརྒྱབ་བྱེད་དགོས་རེད། དེ་མེད་ན་སྤ་ཕྲུག་གོན་ཡ་ཡོད་ན་སྤ་ཕྲུག་གོན་འགྲོ་དགོས་རེད། མ་གཞི་སྤ་ཕྲུག་གོན་ཡ་མེད་ན་ཡིན་གཅིག་མིན་གཅིག་ཀོང་ཀོག་ཞྭ་མོ་ཅིག་གོན་འགྲོ་དགོས་རེད། དེ་མེད་ན་ཡིན་ན་ཞལ་ངོས་འདི་བཅད་གི་རེད། ཆད་པ་བཅད་གི་རེད། དེ་རྙོག་དྲ་ཤོར་ཟིན་གི་རེད། དེ་འདྲ་བྱེད་བྱེད་ཡིན་གཅིག་མིན་གཅིག་བུ་མོ་ཆང་ས་བརྒྱབ་ཚར་རེ་ཡིན་ན་སྐྲ་གཉིས་ལྷས་ཆོག་དེ་མེད་ན་སྐྲ་གཅིག་ལྕང་ལོ་མ་ཞིག་སྐྲ་གཉིས་ལྷས་གི་མ་རེད། ཁྱོན་ནས་ལུགས་སྲོལ་ཡོད་མ་རེད། འདི་འདྲས། ཨ་ནི་ནོར་བུ་གླིང་གའི་ཞོ་སྟོན་སྒང་དུ་བ་ཡིན་ནའི་སྔས་མ་ནས་ཡིན་ན་ང་རང་ཚོ་བོད་ཐོན་ཁུངས་ཡག་པོ་སོང་ཙང་ང་ཚོ་ནོར་བུ་གླིང་གའི་ནང་ལོགས་ལ་ཡ་ང་ཚོ་བུ་ཁྲིམས་དེ་ད་ཅི་ད་ཡིན་ན་ཇུ་ཏ་ཅིའི་གོང་ང་དུས་དུས་ཇུ་ཏ་ཐོན་ཡ་ད་རྒྱ་གར་ད་དུ་བ་ནས་ཇུ་ཏ་གོན་ཅིའི་གྲུབ་མ་ཇུ་ཏ་གོན་ཆོག་མ་ནོར་བུ་གླིང་གའི་ནང་ལ། ད་ག་ནང་བཞིན་ང་ཚོ་ཚེམ་བུ་སྒྲིག་འཛུགས་ཅན་སྒྲིག་འཛུགས་གང་ག་དེ་རེད། ང་ཚོ་ཚེམ་བུ་སྒྲིག་འཛུགས་ནང་ལོགས་ལ་ཡ་ནམ་རྒྱུན་ཇུ་ཏ་ཅིའི་གོན་ཆོག་མ་ཇུ་ཏ་ཅིག་ད་ག་ནས་ཇུ་ཏ་ཐོན་པ་ཅིག་སྒོ་ཤུགས་གཉིས་ལ་ལྕགས་རྒྱབ་ཞབས་ར་འདེར་ཅིག་ཇུ་ཏ་ཁྱོན་ནས་གོན་མ། དེ་ཚོའི་གྲངས་ད་ལྟ་གང་གོ་ལོ་ད་ད་ལྟ་སྐུ་ཕྲེང་14པའི་སྐབས་ནས་ཐུགས་ཡངས་རུ་གཏོང་གནང་ནས་ནོར་བུ་གླིང་གའི་ནང་ལོགས་ལ། ཨ་ནི་ཇུ་ཏ་གོན་ཡག་དང་ཨ་ནི་ནོར་བུ་གླིང་གའི་ནང་ལོགས་ལ་བུ་མོ་ཡིན་ན་ཡིན་གཅིག་མིན་གཅིག་འོག་འཇུག་གོན་ནས་ཡིན་གཅིག་མིན་གཅིག་ཕྱུ་པ་ཕུ་ཐུང་ཡོད་ཕོ་ཡོད་དང་ཕོ་མེད་གོན་བྱས་འགྲོ་དགོས་རེད་མ་གཞི། དབྱར་ཁའི་འོག་འཇུག་གོན་ནས་འགྲོ་གི་མ་རེད། སྔས་མ་ནོར་བུ་གླིང་གའི་ནས་ཞོ་སྟོན་དེ་དུ་བ་ལ་འདི་བྱས་ནས་ད་དེ་ཚོ་གང་ག་ལ་སོ་སོ་སོ་མི་སྔས་མ་ནས་མ་ཁྲིམས་ཆད་རེ་བཟོ་རྣམས་དེ་གང་ག་བརྩི་བཀུར་ཞུས་བྱས་འདི་འདྲ་བྱས་བྱས་དཔེ་སྒྲིག་འཛུགས་དུ་མ་སོང་ནས་ཞེ་པོ་ཡག་པོ་ཡོད་རེད་པ། ནི་སྔས་མ་ང་ཚོ་བོད་ལ་ད་ད་ལྟ་དུ་བ་ལ་ནི་ད། ག་ཚོད་རེད་མིན་ད་ང་ཚོ་དམངས་གཙོ་གནང་བ་རེད། གང་གི་རང་དབང་སོང་ཙང་མིན་དེ་འདྲ་གི་ཞབས་ལབ་ས་བཙལ་གྱི་ཡོད་མ་རེད། ད་ཡུལ་དུས་ལ་བསྟུན་པའི་གི་ག་རེ་ཡིན་ནའི་བྱེད་ཡ་རེད་སོང་ཙང་དེ་འདྲ་ཟེར་ལབ་ས་བཙལ་གྱི་ཡོད་མ་རེད། བྱས་ཙང་སྔས་མ་ཡིན་ན་བོད་ལ་ཡིན་ན་ང་ཚོ་དེང་སང་ད་ལྟ་ང་ཚོ་བུ་མོ་ཚོ་གི་འོག་འཇུག་སེར་པོ་དང་ཕྱུ་པ་སེར་པོ་དང་ད་བཟོས་ཀྱི་ཆོག་གི་འདུག་ག་ང་ཚོ་བོད་ལ་ཡིན་ན་སྔས་མ་དེ་འདྲ་སེར་པོ་དང་ཚོ་བུ་མོའི་འོག་འཇུག་སེར་པོ་ཕྱུ་པ་སེར་པོ་དེ་ཁྱོན་ནས་གོན་མ་རེད། ག་རེ་ཟེར་ན་བོད་ལ་ཡ་མི་སྔས་མ་ཇོ་བོ་རྗེ་ཕེབས་པའི་སྒང་དུ་བ་ཞིག་ད་ལམ་ཁ་ཁ་དུ་བ་ལ་ཡ་ཅིག་གྲྭ་ཆས་ཀྱི་ན་བཟའ་སེར་པོ་དང་དཀྲུག་སྐྲ་རུམ་འདྲ་གྲྭ་ཆས་ཀྱི་ཚུལ་ཞིག་དེ་འདྲ་འདུག་ན་ཇོ་བོ་རྗེའི་སྐབས་ལ་ཡ་དབུ་ལ་ཞབས་ན་འདི་ཆོས་ཉན་འདི། ཐུགས་བྱང་ཆུབ་སེམས་ཡོད་པ་ཅིག་ཡིན་ཉིན་རེད་ཅེས་འདི་འདྲ་བྱས། དེ་ང་ཚོ་བོད་ལ་སྔས་མ་ལུགས་སྲོལ་རེད། འདི་འདྲའི་ལམ་ཁ་ཁ་ལ་ཡ། ཕྱུ་པའི་དམར་པོ་དང་སེར་པོ་དྲེག་རུ་འདི་དུ་ཤིང་རྩེ་ལ་ཡ་སྐྱེ་གི་རེད་ཡ། ཡང་ཅིག་ཤིང་སྡོང་དུ་བ་ག་ཚོ་བོད་ལྷ་ས་དུ་བ་ཤིང་སྡོང་འདི་རྩེ་ལ་འདི་འདྲའི་རྩ་རྩ་ཅན་མང་པོ་སྐྱེ་ཞིག་རེད། སྔས་མ་འདི་འདྲའི་ཕྱུ་པ་སེར་པོ་དང་འོག་འཇུག་སེར་པོ་ཁྱོན་ནས་གོན་མ་རེད། ད་ནི་ནས་ད་ད་ལྟ་དུ་བ་ལ་ནི་གེ་གེ་མི་ལབ་ས་ཡོད་མ་རེད་ལ། མི་དེ་ཁུ་ཤི་རེད། དེ་མི་མང་ཚོ་སོང་ཙང་གེ་ཡོད་མ་རེད། སྔས་མ་ཨེམ་ཆི་ཡེ་ཤེས་དོན་ལྡན་ལགས་གསུངས་པ་དང་གཅིག་པ་རེད། དམངས་གཙོ་པ་ཟེར་གི་རང་དབང་པ་ཟེར་གི་བཤད་ཉན་ཉན་ནི་གང་འདྲ་ནས་མི་འདུག་ཅེས་གསུངས་ཡ་ཁོ་བྱས་ཙང་ད་དེ་ཚོ་ད་མི་ལབ་ཡ་གེ་ཡོད་མ་རེད། ཡིན་ནའི་ང་ཚོ་དུག་ལོག་རེད་གང་ག་ལོ་ད་ད་ལྟ་དེང་སང་བུ་མོ་ཚོ་དེང་སང་ཕྱུ་པ་མཆོད་ཡ་དང་པང་གདན་རྒྱག་ཡ་དེ་ཞེ་དྲག་དང་དོད་ཚ་རུ་བྱས་ཡག་རུ་ཞེ་དྲག་ཕྱིན་ཤག་དེ་དེང་སང་གཞོན་སྐྱེས་ཚོ་ལ་མར་བསླབ་བྱ་རྒྱག་ཡ་དང་ཡག་པོ་ཅིག་ཡོང་ས་རེད་ཟེར། ད་ང་ཚོ་བོད་པ་ང་རང་ཚོ་བོད་པ་གཙང་མ་ཡིན་ཟེར་རྒྱ་མིའི་འོག་ལ་མེད། ང་ཚོ་རྒྱ་མི་དང་འབྲེལ་བ་ཁྱོན་ནས་མེད་ཟེར། ང་ཚོ་བོད་པའི་ང་རང་ཚོ་བོད་ཆས་དེ་ཚོ་གཙང་མ་བྱེད་དང་དེ་འདྲ་མཆོད་ཐུབ་ན་ང་ཚོའི་དེ་ང་རང་ཚོ་རང་བཙན་ཡིན་པའི་གི་རྟགས་མཚན་ལ་བསྟན་ཡག་ད་ཅི་ད་ལ་ཞེ་པོ་ཅིག་ཕན་ཐོགས་ཡོད། ད་ལྟ་ཁ་སང་ངས་འདི་དེ་གི་ལ་ཞུ་མི་ནས་ས་ར་ནས་ད་ལྟ་ཁོ་རང་ཚོ་ད་ཁ་ཤས་ཅིག་གི་བོད་གི་ང་རང་ཚོ་གི་སྔས་མ་གཞུང་གི་གཞུང་ཞབས་ཚོ་གི་དབྱར་ཆས་དགུན་ཆས་གང་ག་ལོག་གི་ཡིན་གཅིག་མིན་གཅིག་བསྟན་ཡག་ཅིག་དགོས་ཀྱི་འདུག་ཟེར། ང་ཚོ་སྔས་མ་གཞུང་འདི་འདྲས་ཆོག་རེད། གཞུང་ཞབས་ཀྱི་ན་བཟའ་དབྱར་ཁ་འདི་འདྲས་མཆོད་གི་དགུན་ཁ་འདི་འདྲས་མཆོད་གི་རེད། བླ་མ་ཁག་བླ་སྤྲུལ་ཁག་ཚོ་གོ་གནས་ཡོད་ཡོད་ན་བཟའ་འདི་འདྲས་འདི་འདྲས་ཡོད། ཡིན་གཅིག་མིན་གཅིག་ ན་བཟའ་དེ་ཚོ་གཅིག་བཟོ་དགོས་ཀྱི་ཟེར་ང་ལ་ཡ། འདི་གནང་གི་ད་ངས་འདི་དེ་ཚོ་གང་ག་ལོ་མ་གཅིག་པར་རེ་གཅིག་རྒྱབ་བྱས། ན་བཟའ་སྔས་མ་ད་མི་དེ་ཚོ་ད་འགྲེམས་སྟོན་བཟོ་ཅིག་རེད་དེ། སྔས་མ་ང་ཚོ་རང་བཙན་ཡོད་དུས་གཞུང་གི་གཞུང་ཞབས་ཀྱི་ན་བཟའ་མཆོད་སྟངས་དེ་འདྲ་དེ་འདྲ་རེད་ཅེས་དེ་ཚོ་མར་བཟོས་བྱས། ད་འདི་ནས་དགེ་བཤེས་ལགས་ཀྱིས་རོགས་གནང་དགོས་གསུང་གི་འདུག་ལ། ས་ར་ནས་དེ་འདྲས་འབོད་སྐུལ་ཅིག་གནང་གི་འདུག་བྱས་ཙང་དེ་འདྲས་ཅིག་བྱས་བྱས་མ་འོངས་པ་ང་རང་ཚོ་དགོན་པ་ཁག་གི་མཆོད་རྫས་བཞུགས་ཁྲི་གཡབ་བྱས་དེ་ཚོ་ང་ཚོ་དེ་བེད་སྤྱོད་ནི་བཏང་དགོས་ཀྱི་ཡོད་རེད། དེང་སང་གཞོན་སྐྱེས་དང་གསར་པ་ཚོ་གི་དེ་ཚོའི་མིང་མཁྱེན་གྱི་མི་འདུག་ཨ་ནི། ང་ཚོ་ལ་ཡ་ཡི་གེ་ཚེམ་ཁང་ལ་ཡ་གཅིག་བཞུགས་ཁྲི་གཡབ་བྱས་ཀྱི་བཙེམ་རོགས་བྱས་ཟེར་སོང་། བཞུགས་ཁྲི་གཡབ་བྱས་ཆ་ཚང་ཚོ་ཨ་ནི་ག་རེ་ག་རེ་དགོས་རེད་ཟེར་དུས་ད་མིང་ཤེས་ཀྱི་མེད། དེ་ཁྱེད་རང་ཚོ་ཤེས་ཀྱི་རེད་ཟེར་འདྲ་གསུང་གི་འདུག་བ། བྱས་ཙང་དེ་ཚོ་ཡན་ཆད་ནས་གཅིག་ང་ཚོ་པར་རྒྱབ་དེའི་འོག་ལ་མིང་བྲིས་བྱས་ནས་རྗེས་མ་མ་འོངས་པ་དེ་འདྲས་ཟེར་བྱས་ནས་དེ་གང་ག་ལོ་ལྟ་ཡ་རེད་ཅེས། ད་ཨོ་དེ་བཞུགས་ཁྲི་གཡབ་བྱས་དེ་འདིར་ད་དེ་འདིར་ད། དགོན་པ་ཁག་གི་མཆོད་རྫས་ཡིན་ནའི་མཆོད་རྫས་དེ་ག་དེ་ལ་གང་ག་མིང་ཡོད་རེད། འདྲ་མ་འདྲ་གང་ག་ལོ་གཅིག་ཀ་པཎ་ལ་ཆ་བཞག་ནས་ཀ་འཕན་གོ་ལ་ཆ་བཞག་ནས་དེ་ཚོ་གང་ག་ལོགས་ཀ་ལོགས་ཀ་ཡོད་རེད་པ། ཨ་ནི་ང་ཚོ་སྐུ་ཐང་ལ་ཆ་བཞག་ནས་ད་ལྟ་སྐུ་ཐང་ད་ལྟ་དེ་ཚོ་ང་ཚོ་སྐུ་ཐང་དེ་ཚོ་ད་ལྟ་དེ་ང་ཚོ་དེ་སྔས་མ་བོད་ལ་ཚེམ་དྲུབ་མ་ཚེམ་དྲུབ་མ་ལབ་ཀྱི་རེད། མ་གཞི་དེ་རྒྱ་བོ་བྱས་ནས་དེ་ལྷན་དྲུབ་ཟེར་གྱི་འདུག་ཨ་ནི་ལྷན་དྲུབ་ཕྱི་རྒྱལ་གྱི་ཨེབ་ལི་ཀེ་ཟེར། ཨ་ནི་དེ་མེད་མ་ཚེམ་དྲུབ་མ་ཟེར་དུས་ཚེམ་བུ་རང་རྒྱབ་བྱས་བཟོས་བཞག་དེ་ལ་ཚེམ་དྲུབ་མ་བྱས། དེ་ནས་གོས་ཆེན་གྱི་ཐག་བཞག་པ་དེ་ལ་ཐག་དྲུབ་མ་བྱས། དེ་ནས་ད་ཡང་ད་ཨ་མདོ་ཁུལ་དུ་བ་ནས་སྦྱར་ཐང་ཟེར་བྱས་ཀྱི་དོན་གྱི་འདུག་དེ་ལ་ཡང་ཚེམ་བུ་ཅི་ཡང་ཡོད་མ་རེད། སྦྱར་བྱས་རྦད་དེ་སྒྲིག་བྱས་བཟོས་སྦྱར་ཐང་བྱས། ཨ་ནི་ལྷ་བྲིས་པ་ཆ་བཞག་ནས་སྨན་བྲིས་ད། ཀརྨ་བཀའ་བྲིས་དང་དབུས་བྲིས་དང་ཨི་བྲིས་དང་མང་པོ་ཅིག་ཡོད་རེད་པ། ནང་དེ་ཚོ་གང་ག་ལོ་ལ་མིང་ཡོད་རེད། སོ་སོ་རི་མོ་བྲིས་སྟངས་དེ་ཚོ་ཏོག་ཙམ་ཏོག་ཙམ་ལོགས་ཀ་ཡོད་རེད། གང་ག་ལོ་དང་འདྲ་གི་མ་རེད། གང་ག་ལོ་འདི་རེད། ཐོག་མར་ང་ཚོ་བོད་ཀྱི་ལྷ་སའི་ལྷ་བྲིས་པའི་སྒྲིག་འཛུགས་དེ་དང་པོ་ཨེ་ནས་བྱུང་འདུག་ཨ་ནི་ཨེ་ནས་བྱས་ཙང་ཨི་བྲིས་ཟེར་དེ་ལྷ་ས་དར་ཡག་དེ་ཨི་བྲིས་ཟེར། དེང་སང་ང་ཚོ་ལྷ་བྲིས་པ་མང་ཆེ་ལྷ་ས་རེད། དེ་ལས་ཁོ་ཚོ་ཨེ་ནས་ཡོང་པའི་ཁུལ་བྱས་སྔས་མ་ཨེ་ནས་ཚུར་ཡོང་ནས་ཁོ་ཚོ་དེ་ཚུར་འཇོན་འཇགས་སུ་བྱས་མཇལ་ཁ་གཅིག་ཞུ་བ་ཡོད་རེད། ཡང་ཟླ་བ་ག་ཚོད་རེ་གཅིག་ནས་ཡང་ཕར་དགུན་ཁ་ལོག་འགྲོ་གི་ཡོད་པའི་ཁུལ་རེད། ཡང་ཁོང་ཚོ་མཇལ་ཁ་གཅིག་ཞུ་བ་ཡོད་རེད། ཐོན་ཅན་ཡིན་པའི་སྐད་ཆ་བཤད། ཨེ་ནས་དེ་ཚེམ་ལྷ་བྲིས་ཡོད་མ་རེད། ད་སྔ་མོ་དེ་འདྲས་སེ་འབྱུང་ཁུངས་རེད་བྱས་ན་ཨེ་ནས་བྱུང་འདུག་ཨི་བྲིས་ཟེར་དེ་འོ་འདི་འདྲས་རེད། མ་གཞི་ཤེས་དེང་སང་འོ་ལྷ་བྲིས་པ་ད་དེ་ཚོ་གང་ག་ལྷ་བྲིས་པ་ལ་བཟོ་སྦྱོང་བྱས། ང་ཚོ་ཚེམ་བུ་ལ་བཟོ་ཁང་བྱས་ནས་འོ་འདི་འདྲས་སེ་དེ་བྱས་བྱས་ཨ་ནི། ད་ཚེམ་བུའི་ལུགས་སྒྱུར་དང་དེ་འདྲས་ཞུས་ནས་དེ་འདྲས་རེད་ཅི་རེད། ཨ་ནི་ངས་ད་ཀྱང་མང་པོ་ཞུས་ནས་དོན་དུ་ཞུ་བཟོ་ཡ་མེད་པ་རེད་ཞུ་ཡ་ཡོད་དེ། ཨ་ནི་དེ་འདྲས་ཅི་ལ་བཞག་མི་འགྲོ། ད་བྱས་ཙང་ཨ་ནི་ཚང་མ་ལོ་གང་ལྟར་དེ་རིང་ང་རང་དེ་སྐལ་བ་བཟང་པོ་བྱས་ཏེ་དཔེ་མཛོད་སྐུ་ཐང་དེ་ཕུལ་ཐུབ་བྱས་བྱས་ཡག་པོ་བྱུང་སོང་། ཨ་ནི་དེང་སང་ད་མི་སྐུ་མདུན་ནས་རེད། ང་ཚོ་བོད་ལ་བཀའ་དྲིན་ཆེ་ཤོས་མཁན་སློབ་ཆོས་གསུམ་དེ་བཀའ་དྲིན་ཆེན་པོ་ཞེ་པོ་བྱས་དེ་རེད་ཙང་འདི་འདྲས་ཅིག་བཞེངས་བྱས་དེ་གཅིག་དོན་ང་དེ་དཔེ་མཛོད་ལ་ཡ་དེ་རིང་ཕུལ་བྱས་འདི་ཡག་པོ་ཞེ་པོ་བྱུང་སོང་། སྐལ་བ་བཟང་པོ་བྱུང་སོང་། ཚང་མ་ལོག་གི་ཐུགས་སྨོན་གནང་རོགས་གནང་ཞུ་གི་ཡིན་ལ། ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་རེས་མཛད་སྒོ་འདི་ང་ཚོ་མཐའ་མ་དེ་ལ་ཡ་དུ་སླེབས་ཡོད་རེད། བྱས་ཙང་ང་འཛིན་སྐྱོང་གི་ཚབ་ཞུས་བྱས་དེ་འདྲའི་ཐུགས་རྗེ་ཞུ་ཡ་དེ་དེ་རིང་ང་འདུག་བྱས་སུ་ཅེས་བྱས་གསུང་གི་འདུག་བྱས་ཙང་ད་དང་པོ་དེ་ལ་ཡ་ཆེན་མོ་ལགས་ལ་ཡ་ད་དགོངས་པ་རྒྱ་ཆེན་པོ་བཞེས་བྱས་ད་ད་ལྟ་དཔེ་མཛོད་ལ་ཡ་སྐུ་ཐང་འདི་ད་རིང་དེ་འདུག་སེ་མཛད་སྒོ་བྱས་མཛད་སྒོ་སྟབས་བདེ་ཞིག་བྱས་བྱས་འདུག་སེ་ཡར་མར་གནང་ཡོད་རེད། འདི་མིན་འདི་སྔོན་ལ་ཡིན་ནའི་ང་ཚོ་ལ་སྐུ་ཐང་ད་ལྟ་དགེ་བཤེས་ལགས་གསུངས་པ་ནང་བཞིན་རེད། སྐུ་ཐང་མང་པོ་ཅིག་ལ་ཡ་ད་ལོ་རྒྱུས་ཀྱི་ཐོག་ནས་ཡིན་ནའི་རེད། མང་པོའི་ཐོག་ལ་ཡ་ད་བཀའ་སློབ་གནང་ཡ་དང་འདི་འདྲའི་སྒང་ལ་ཡ་ཆེན་མོ་ལགས་ཀྱིས་ཡ་རོགས་པ་མང་པོ་ཅིག་གནང་ཡོད་རེད། བྱས་ཙང་ངས་ཐེངས་དང་པོ་དེ་ལ་ཡ་ཆེན་མོ་ལགས་ལ་ཡ་ཐུགས་རྗེ་གནང་ཟེར་ཅིག་ཞུ་ཡ་ཡིན། ཚང་མ་ཕྱག་ཞིག་བརྡབ་རོགས་གནང་། ད་དེ་མིན་ང་ཚོའི་དཔེ་མཛོད་རང་ལ་ཡ་ཆ་བཞག་པ་ཡིན་ན་ད་ལྟ་ང་ཚོའི་ལས་གཞི་མང་ཆེ་འདྲ་པོ་ཞིག་ད་ལྟ་དགེ་བཤེས་ལགས་ད་ལྟ་H་3་གསུངས་པ་འདྲ་ཞིག་རེད། དཔེ་མཛོད་ཀྱི་ལས་གཞི་དེ་གའི་དམིགས་ཡུལ་གང་ག་P་3་རེད། Preservation, Protection and Promotion ལབ་ལབ་པ་རེད། ནམ་རྒྱུན་མང་ཆེ་ང་ཚོ་གི་བྱས་ཙང་ད་དེ་ལས་གཞི་དེ་ང་རང་ཚོ་གི་དམིགས་ཡུལ་དེ་ལ་མཚོན་པ་བྱས་ནས་ད་ད་རིང་གི་སྐུ་ཐང་དེ་ནང་བཞིན་རེད། དེ་མིན་དེ་སྔོན་ལ་ང་ཚོ་ལ་དཔེ་མཛོད་ལ་དེ་འདྲས་ད་ཉར་ཚགས་བྱེད་ཡ་ཆེད་དུ་དེ་འདྲ་མང་པོ་ཅིག་གནང་མཁན་བྱུང་ཡོད་རེད། དེ་འདི་གའི་དེ་ལ་ཡ་ཁ་ཤས་ལ་ང་ཚོ་དེ་འདྲ་ཅིག་མཛད་སྒོ་སྟབས་བདེ་འདྲ་བོ་དེ་འདྲས་ གོ་སྒྲིག་ཞུ་ཡ་བྱུང་ཡོད་རེད། མང་པོ་ཅིག་ནི་ད་ལྟ་འདུག་ཁུ་སིམ་སིམ་ལས་ཁུངས་ལ་འདུག་གནང་བཞིན་ཡོད་དེ་འདྲ་རེད། འདི་ག་དེ་ལས་ད་རིང་གོ་སྐབས་དེ་ཟིན་བྱས་ཚང་མ་ལོ་ལ་ཡ་ཐུགས་རྗེ་གནང་ཟེར་ཅིག་ཞུས་ན་བསམ་སོང་། ད་དེ་མིན་ད་ལྟ་ད་རིང་གི་ལས་གཞི་འདི་འདྲ་བོ་ཞིག་ཡིན་ན་གོ་སྒྲིག་ཞུ་མཁན་གཙོ་བོ་དེ་དཔེ་མཛོད་ཀྱི་འགྲེམས་སྟོན་ཁང་དང་ད་རྣམ་རྒྱལ་ལགས་ཀྱིས་གཙོས་པའི་ད་འགྲེམས་སྟོན་གྱི་ཕྱག་ལས་གནང་མཁན་ཁོང་རྣམ་ཚོ་རེད། ད་འདི་མཉམ་དུ་ལ་དཔེ་མཛོད་རང་ནས་ཕྱག་ལས་གནང་མཁན་ད་ལྟ་ང་ཚོའི་སྒྲ་འཇུག་དང་ད་ད་ལྟ་དེ་མིན་པའི་དྲ་རྒྱའི་སྒང་ལ་ཡ་འདིའི་ཐོག་ལ་ཡ་ལས་ཀ་ཕྱག་ལས་གནང་མཁན་མང་པོ་ཅིག་ཡོད་རེད། ཁོང་རྣམ་ཚོ་ཚང་མ་ལོ་རེད། དེ་ད་རིང་དེ་མཉམ་རུབ་བྱས་ཕྱག་ལས་གནང་པ་དེ་ལ་ཡ་ཐུགས་རྗེ་གནང་ཞེས་ཞུ་བསམ་སོང་། དེ་མཐའ་མ་དེ་ལ་ཡ་ད་ད་ལྟ་འདིའི་རྗེས་ལ་ད་ང་ཚོའི་ད་རིང་གི་རྟེན་འབྲེལ་དེ་མཚོན་བྱེད་ཆེད་དུ་གཞས་ཞབས་བྲོ་དེ་འདྲ་ཁ་ཤས་ད་ལྟ་ང་ཚོའི་རོལ་དབྱངས་ཚོགས་པ་ནས་གོ་སྒྲིག་གནང་ཡོད་རེད། ད་ཁོང་རྣམ་ཚོས་ངས་ཉི་མ་མང་པོ་ཞིག་མཐོང་སོང་། ད་ག་ས་ག་ལ་ཡ་ཅིག་འཁྲབ་བྱས་དང་དེ་ནས་གཞས་སྒྲིག་གོ་སྒྲིག་མ་སྒྲིག་འདྲ་བོ་གང་ལ་ཡ་ཅིག་སྐུ་ལས་མང་པོ་ཅིག་བསྐྱོན་ཡོད་རེད། བྱས་ཙང་ཁོང་རྣམ་ཚོ་དེ་ག་དེ་ལས་ད་ལྟ་ནས་འཛིན་སྐྱོང་ཕྱོགས་ནས་ཐུགས་རྗེ་གནང་ཞེས་ཅིག་ཞུས་བཞག་ན་བསམ་སོང་། ཐུགས་རྗེ་གནང་། ད་ལྟ་ཡིན། ད་མཛད་རིམ་དངོས་གཞི་དེ་མཇུག་སྒྲིལ་བ་འདྲ་བོ་ཞིག་རེད་བ། དེ་དང་ད་གིན་གྱི་གོང་དུ་ཞུས་པ་ནང་བཞིན་མཁན་སློབ་ཆོས་གསུམ་གྱི་སྐུ་ཐང་དེ་འདྲའི་གདན་འདྲེན་ཞུ་དུས་རྟགས་དང་རྟེན་འབྲེལ་དང་བྱིན་རླབས་དང་དེ་འདྲའི་མང་པོ་ཅིག་ལ་བསམ་བློ་བཏང་ནས་མཛད་སྒོ་ཚུགས་ཡས་དེ་བྱས་ཏེ་འདུག་བྱེད་ག་ཡིན། བོད་ལ་ཡིན་ན་ཨ་ནི་བསམ་ཡས་བཞེངས་ཚར་ནས་འདི་རྗེས་ལ་ཨ་ནི་མཁན་སློབ་ཆོས་གསུམ་ཞལ་འཛོམས་ནས་ཨ་ནི་དཔེ་དེ་གསོལ་ཚིགས་རྒྱས་པོ་བཏང་ཡས་དང་གཞས་འཁྲབ་ཡས་དང་དེ་འདྲ་ཞེ་པོ་གནང་འདུག་བ། ཞེ་པོ་ཅིག་ད་གསོལ་ཚིགས་རྒྱས་པོ་དེ་ད་གིན་འབྲས་སིལ་དེ་བསྒྲིགས་པ་བྱས། ད་གཞས་དེ་སྐོར་ལ་དེ་འདྲས་འདུག་བ། བཟའ་བཏུང་ལོངས་སྤྱོད་སྣ་ཚོགས་ཀྱིས། གང་ལ་ཅི་འདོད་ཐམས་ཅད་ཚིམས། དགའ་བའི་བྲོ་བརྡུང་སྐྱིད་པའི་གླུ། ཉིན་རེ་བཞིན་དུ་རྒྱུན་ཆད་མེད། ཉི་མ་མང་པོ་དེ་འདྲ་གནང་འདུག་བ། ཨེ་ནི། གདུགས་དང་རྒྱལ་མཚན་བ་དན་སོགས། གུང་གི་ཉི་མ་བྲིས་པ་ཙམ། འདབ་ཆགས་བྱ་ཡང་འཕུར་ས་མེད། མགོ་ནག་མི་ཡི་ས་གཞི་ཁེངས་ཟེར། དེ་འདྲས་མང་པོ་འཛོམས་ནས། སིལ་སྙན་རོལ་མོ་འབྲུག་བཞིན་ལྡིར། གྱི་ལིང་རྟ་ལ་རྒྱུག་ས་མེད། ཁྱེའུ་བུ་མོ་ཐམས་ཅད་ཀྱིས། ཆས་རྒྱན་ལག་ན་རྔ་མ་ཐོགས། རྔ་བརྡུང་གླུ་ལེན་གར་སྟབས་བསྒྱུར། གཡག་སེང་དར་སེང་སྟག་སེང་དང་། འབག་དང་སེང་ཕྲུག་ཟེར། ད་དེ་འདྲ་མང་པོ་ཞེ་པོ་འདུག་དེ་ལོ་རྒྱུས་དཔེ་སྙན་པོ་རེད་ཤག་དེ་ག་དེ་ག་མཚོན་དོན་འདྲ་བོ་བྱས་ཙང་ང་ཚོ་གི་ས་བཅད་མ་གཏོང་ས་བཅད་འདི་རྗེས་ལ་ནི་གཞས་སྣ་ཕུལ་ཡས་འདུག་ཟེར་ཡིན། ཨ་ནི་ཚང་མས་གཟིགས་རོགས་གནང་། ཐུགས་རྗེ། ཨ་ནི་ད་ལྟ་ངས་ན་བཟའ་ཆེན་མོ་ལ་སླར་ཡང་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་ཡང་རྟགས་དང་རྟེན་འབྲེལ་ཟེར་འདི་གལ་ཆེན་པོ་ཡིན་ཙང་། འདི་སྟོན་པའི་མཛད་རྣམ་དད་པའི་ཉིན་བྱེད་ཟེར་དེ་ཇོ་ནང་ཏཱ་ར་ནཱ་ཐས་མཛད་བཞག་པ་འདི་ཧང་སང་ཡས་ཅིག་འདུག་ཀློག་བདེ་བོ། ཨ་ནི་རྒྱས་བསྡུས་འཚམ་པོ། ས་བཅད་དང་དེ་འདྲ་མང་པོ་འདི་གཅིག་ཕུལ་ཡས་བྱས། དེ་ནས་ད་ལྟ་གཅིག་ང་ཚོ་དཔེ་མཛོད་རང་ལ་སྔོན་མ་ཐང་ག་སྦྱང་མཁན་ཅིག་གིས་རེ་ཤས་མི་གཅིག་གིས་ཁོ་རང་ཐང་ག་བྲིས་ནས་དེ་ང་ཚོ་པར་རྒྱབ་བཞག་པ་ཅིག་རེད། འདི་གཅིག་ཕུལ་ནས། མཇུག་མ་ང་ཚོ་ཆེན་མོ་ལགས་ཀྱིས་ད་ལྟ་འདི་འཆར་གཞི་འདི་ཡང་མཇུག་མ་པར་འདི་འདྲ་ཅིག་རྒྱབ་ཐུབ་ན་བསམ་གྱི་ཡོད། ཐུགས་རྗེ་ཆེ། ད་མང་པོ་ཞེ་པོ་ཅིག་བཞག་ཡོད། ད་དེ་དུ་བ་ང་རང་ཚོ་ཆོས་ལུགས་ཁག་ཡིན་ནའི་དུ་བ་ས་སྐྱ་བཀའ་བརྒྱུད་དུ་བ་དེ་ཚོ་གང་གའི་སྐུ་ཐང་མང་པོ་བཞག་ཡོད། ད་དེ་ཚོ་སྔོན་མ་དུ་བ་ནི་ང་ཚོ་པར་རྒྱག་མཐུན་རྐྱེན་དང་དེ་འདྲ་ཡོད་མ་རེད་པ། དེ་འདྲ་བྱས་བྱས་སྔོན་མ་སྔོན་མ་བྱས་པ་དེ་ཚོ་སྐུ་པར་སྒྲོན་ཡ་ད་དེ་འདྲ་ཞེ་པོ་ཉར་ཚགས་རེད་བསམ་བློ་ཡོད་མ་རེད། ང་ཡོད་པ་ཟློས་གར་དང་དུ་བ་ཞབས་ཕྱི་ཞུ་དུས་དེང་སང་མི་གཞིས་ཆགས་ཁག་དང་དུ་བ་སྐུ་པར་རྙིང་པ་ཞེ་པོ་དེ་འདྲ་དེ་ད་དུས་དུས་ད་ང་ཚོ་དེ་འདྲ་ང་རང་ཡོད་པ་དེ་འདྲ་བྱས་སྤུ་གུ་ཚོ་ལ་ཞབས་ཕྱི་ཞུ་བ་དང་དུ་པར་རིམ་འདྲ་ག་གལ་ཆེན་པོ་ཞུ་ཆེ་ཡོད་མ་རེད། ད་སྔོན་མ་ང་མ་སུ་རི་ལ་སློབ་གྲྭ་འགོ་བཙུགས་གནང་དུས་དེ་ཉིན་ག་རེ་དཔེ་མཛོད་ཀྱི་དེབ་ཀྱི་ནང་དེ་གཅིག་བསྐྱོན་ཡོད་རེད། ང་ཕ་གིའི་སློབ་གྲྭ་སྐུ་མདུན་ནས་སློབ་གྲྭ་ཡིན་གཅིག་མིན་གཅིག་རྒྱུགས་སུ་བཀའ་གནང་། ཕ་གི་མ་སུ་རི་སློབ་གྲྭ་འགོ་བཙུགས་དུས་སློབ་གྲྭ་ཕ་གི་ཉི་མའི་སྐོར་ལ་བོད་ཡིག་ཏོག་ཙམ་སྦྱང་ག་འགྲོ་བ་བྱས་དེ་འདྲ་བྱས་འོ་འདུག་དེ་དུས་ཀྱི་པར་བྱས། ད་དེ་དུས་ང་རང་ལོ་22རེད། བྱས་ཙང་འོ་དེ་གི་པར་བྱས་མི་སེང་ཆུང་ནས་ཡི་གེ་བྱས་བྱས་པར་བྱས་རག་སོང་། མ་གཞི་སྔོན་མ་དེ་བ་ལས་ཀ་བྱས་པའི་ད་དེ་བ། དུ་བ་ག་ས་ག་ནས་སྐུ་ཐང་ད་ད་ག་ནས་ཀྱི་དེ་ལྷན་རྒྱས་ཚོ་མཁྱེན་གྱི་རེད། གནས་ཆུང་དགའ་གདོང་བརྟན་མ་ཚངས་པ་དེ་ཚོ་གང་སྐུ་ཆས་གང་ག་ང་རས་བཙེམས་པ་རེད། ཟློས་གར་གྱི་འཁྲབ་ཆས་ལིང་ས་ང་རས་བཙེམས་པ་དེ་འདྲའི་དུས་གང་གི་ལས་ཀ་བྱེད་ལས་ཀྱི་པར་རུ་འདི་བསྟན་ཅི་ཡོད་མ་རེད། ད་དེ་མཁྱེན་མཁན་དེ་ཚོ་ནི་མཁྱེན་གྱི་རེད། མ་གཞི་ཤེས་ག་འདྲ་ཡིན་མིན་ཁྱོན་ནས་ད་དེ་རིང་ངས་ད་ག་ས་ད་རོབ་ཙམ་ཅིག་ངོ་སྤྲོད་ཞུས་བྱས་འདུག་ཟེར་རེད། མ་གཞི་དེ་འདྲས་ཀྱི་པར་དང་དེ་འདྲས་ཅིག་ཡོད་ན་དེང་སང་ད་མི་བསྟན་ཡག་ཅིག་ཡོད་རེད་པ། སྔོན་མ་དེ་འདྲས་ཞུས་ཡོད་ས་རེད། ད་དེ་མ་ཡིན་ནའི་སྔོན་མ་དེ་59ནང་ལ་ཕེབས་མཁན་མི་མང་པོ་ཅིག་གིས་སོ་སོ་སོ་རེ་རེ་གི་སྐུ་ལས་ཞེ་པོ་ཅིག་བསྐྱོན་བྱས་གང་ག་སོ་སོ་པ་པ་ལས་ཀ་འདྲ་མི་འདྲ་གནང་ནས་གང་ག་སྔོན་མ་དེ་ཚོ་ད་ང་ཚོ་59ནང་ང་ཚོ་ལོ་20ཙམ་འདིའི་སྒང་བགྲེས་པ་དེ་ག་ད་ཅི་ཡང་ཡོད་མ་རེད། ད་ཡང་ད་ང་ཚོའི་དུས་ཚོད་དེ་གང་ག་ལོ་ད་རྫོགས་ནས་ད་མི་ཁ་ཤས་གྲངས་ཀ་རྒྱག་ཚོར་མི་ཞིག་ལྷག་མི་འདུག་ ད་ལྷན་རྒྱས་ཚོ་མི་རབས་གསུམ་པ་ཆགས་འགྲོ་བ་རེད། ད་དེ་ནས་མར་འོག་ལ་གཞོན་སྐྱེས་ཚོ་ལ་མར་བཀའ་སློབ་གནང་ཡ་ད། ད་སྔོན་མ་མི་རྙིང་པ་དེ་ཚོ་གིས་དེ་འདྲ་དེ་འདྲ་བྱས་ཤག་གསུང་ཡ་རེད་ཅིག་ད་དེ་འདྲ་རེད་ཅིག་ད་ད་ག་ཟེ་ངོ་སྤྲོད་ཞུ་ཡ་ད་ཅིག་བྱས་བྱས་ཨ་ནི་དེ་རིང་དེ་འདྲའི་གོ་སྐབས་གནང་བྱས་ཡག་པོ་ཞེ་པོ་བྱུང་སོང་། ཐུགས་རྗེ་ཆེ་ཞུ་གི་འདུག།